ད་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ། ཡ། ད་དེ་རིང་གི་ད་ལྟ་བཤད་ས་དེ་ག་བ་ལྷག་དེ་བླ་མ་དཀོན་མཆོག་གསུམ་པོ་ཁྱེད་མཁྱེན་ནོ་ཟེར་མཁན་ད་དེ་རུ་སླེབས་སྡོད་ས་རེད། དེ་ཡིན་དུས་གང་ལ་ད་བླ་མ་ནི་བླ་མ་བྱས། ད་རང་གི་ད་ལྟ་གུ་རུ་རིན་པོ་ཆེ་དང་དབྱེར་མ་མཆིས་པ་རང་གི་རྩ་བའི་བླ་མ། ཨོ་ཡ། དེའི་བྱས་དེ་ནི་ད་བླ་མ་གསུམ་ནི་དཀོན་མཆོག་གསུམ་གྱི་བདག་ཉིད་རེད་བ། དཀོན་མཆོག་ཀུན་འདུས་ཀྱི་བདག་ཉིད་རེད། སྐུ་དགེ་འདུན་གསུང་ཐམས་ཅད་ཐུགས་སངས་རྒྱས་ཡིན་དུས་དེ་ནི་དཀོན་མཆོག་གསུམ་པོ། བླ་མ་དཀོན་མཆོག་གསུམ་པོ་ཁྱེད་མཁྱེན་ནོ་ཟེར། ད་ཁྱེད་མ་གཏོགས་ཤེས་ས་ཁྱེད་ཤེས་ཟེར་ལབ་རེད། ད་ཁྱེད་ཤེས་ཡིད་ཁྱེད་ཤེས་ཀྱི་དེ་ནི་དད་པའི་གི་བྱིན་རླབས་འཇུག་ཟེར་ལ་ད། ཨོ་ཡ། དེ་ཡིན་དུས་གང་ལ་ཁྱེད་མཁྱེན་ནོ་ཟེར། ད་ཁྱེད་མཁྱེན་ནོ་ཟེར། བདག་སོགས་འཇིགས་རུང་འཁོར་བའི་རྒྱ་མཚོ། རྒྱ་མཚོ་ལས་ད་ལྟ་ཉིད་དུ་དྲང་དུ་གསོལ་ཟེར། ད་དེ་ནང་བཞིན་གྱི་ད་ཁམས་གསུམ་འཁོར་བ་བདག་སོགས་ཟེར་དུས་གང་དེ་སོགས་ཟེར་མཁན་ནང་རང་གི་ཕ་མ་གཉིས་དང་། འོ་ཡ། དེ་བཞིན་དུ་དེ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ནི་འཇིགས་སུ་རུང་བ་འཁོར་བའི་གནས་ཟེར། ད་ང་ཚོ་འཁོར་བ་ལ་དཔེ་མི་དགའ་སྣང་བྱེད་ཀྱི་ཡོད་རེད། ད་འཁོར་བ་ཟེར་མཁན་འཇིགས་སུ་རུང་བའི་གི་གནས་རེད། འོ་ཡ། རིགས་དྲུག་གི་གནས་ག་བ་སོང་ན་ཡང་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་གྱི་ཡོ་ལང་། སྡུག་བསྔལ་གྱི་རྦ་ཀློང་རེད། དེ་ཡིན་དུས་གང་ལ་འཇིགས་སུ་རུང་བའི་འཁོར་བའི་རྒྱ་མཚོ་ཆེན་པོ་ལས། ད་ལྟ་ཉིད་དུ་དེ་ནི་བདག་ཅག་སེམས་ཅན་ཐམས་ཅད་དེ་ནི་ཟངས་མདོག་དཔལ་གྱི་རི་བོ་པདྨ་འོད་ཀྱི་ཞིང་ཁམས་སུ་དེ་ནི་དྲང་དུ་གསོལ་ཟེར་ན་འདྲ། དེ་རུ་ད་འཐེན་རོགས་བྱེད། ཡར་བསྐྱལ་རོགས་བྱེད་ཟེར་སྙམ་པའི་གི་ཡིད་ཁྱེད་ཤེས་ཀྱི་དད་པ་བརྟན་པོས། ན་མོ། བདག་དང་མཐའ་ཡས་ཕ་མ་མཁའ་མཉམ་འགྲོ། ཇི་སྲིད་བྱང་ཆུབ་སྙིང་པོ་མཆིས་ཀྱི་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། སྐད་ཅིག་མི་འབྲལ་བརྩེ་བས་རྗེས་སུ་ཟུངས། ད་འདི་འགྲེལ་པ་ཁོང་སོང་ས་རེད། ན་མོ་བདག་དང་མཐའ་ཡས་ཟེར་དུས་གང་ལ་ནི་རང་བྱས། དེ་ནི་མཐའ་ཡས་པའི་སེམས་ཅན་གཉིས་བྱས། དེ་ཕ་མ་ཟེར་དུས་གང་དྲིན་ཆེ་བའི་ཕ་མ་གཉིས་རེད། ད་ཕ་མ་དེ་དཔེ་རྩ་ཆེན་པོ་རེད། ད་ཡང་དང་ཡང་ཡང་དང་ཡང་ལབ་ན་ནི་ཨམ་ཅོག་ཚ་རོགས་འདྲ་གི་རེད་དེ། ད་ཁྱེད་རང་ཚོ་ཕ་མ་ཡོད་མཁན་ཚོ་ནི་བསོད་ནམས་ཆེན་པོ་རེད། དཔེ་མི་གི་ཡག་པོ་བྱས་ནས་ཞབས་ཏོག་ཞུ་རོགས་བྱེད། ཕ་མ་ལ་རྒྱུ་དང་ཁ་ལག་ཙམ་མ་ཡིན་པ་གི་བརྩེ་བ་ཡག་པོ་སྤྲད། ཡག་པོ་བྱེད་རོགས་བྱེད། ད་ང་ཚོ་ནི་བསོད་ནམས་མེད་མཁན་གྲས་ཕ་མ་གཉིས་ཀར་མེད། དེ་མེད་ན་ཡང་ད་ཅི་རེད། དེ་ནི་ཕ་མ་གི་དོན་དུ་ཆོས་སྒྲུབ་ཆོག་གི་རེད། ཕ་མ་གི་དོན་དུ་གནས་སྐོར་འགྲོ་ཆོག་གི་རེད། ཕ་མ་གི་དོན་དུ་བསྔོ་སྟོན་བྱེད་ཆོག་གི་རེད། ཨོ་ཡ། དེ་ཡིན་དུས་གང་ད་དེ་འདྲའི་ཙམ་གྱིས་མ་གཏོགས་གི་བསྟན་ཡོད་མ་རེད། ད་ད་ལྟ་ཁྱེད་རང་ཚོ་ཕ་མ་ཡོད་བསྡད་མཁན་ཚོ་ཕ་མ་ཡོད་ན་ཞེ་པོ་ཅིག་ཧ་མི་གོ། ཕ་མ་ཡོད་དུས་གང་ལ་ཞེ་པོ་ཅིག་ཧ་མི་གོ་འདྲ་བོ་དེ། ཕ་མ་དང་བླ་མ་གཉིས་ཀར་དེ་འདྲ་རེད་འདུག་བླ་མ་དེ་བཞུགས་བསྡད་དུས་གང་ལ་ཞེ་པོ་ཅིག་དད་པ་འདྲ་བོ་མི་འདུག་འདྲ་ཅིག་ཞེ་པོ་ཧ་མི་གོ་འདྲ་བོ། བླ་མ་དེ་རྒྱང་རིང་པོ་ཅིག་བྲལ་སོང་དུས་གང་ལ་དེ་ནི་བླ་མ་དེ་ཡང་དང་ཡང་དྲན་རྒྱུ་འདྲ་བོ། ཕ་མ་དེ་དྲན་རྒྱུ་འདྲ་བོ་ཅིག་ཡིན་གྱི་རེད། ད་ང་རང་ལོ་61གི་ད་ང་རང་གི་དེ་ཅིག་ཉམས་མྱོང་ཅིག་ཡོད་རེད་བ། འོ་དེ་ཡིན་དུས་དེ་ཁྱེད་རང་ཚོ་ཐམས་ཅད་དེ་འདྲའི་གི་བསམ་བློ་ད་ལྟ་ཕ་མ་འདྲ་བོ་དང་བླ་མ་འདྲ་བོ་བཞུགས་བསྡད་ཡོད་ན། འོ་དེ་ལ་དེ་ནས་དངོས་གནས་ཀྱི་ཅིག་ཞབས་ཏོག་འདྲ་བོ་དང་བསྙེན་བཀུར་འདྲ་བོ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་ས་རེད། དེ་ནམ་ཞིག་ཅིག་འདས་ཚར་དུས་གང་ལ་དེ་བྱས་ད་ཕ་མ་ནི་མེད། དེ་རྒྱུ་ཕྱུག་པོ་ཡོད་ན་ཅི་ཕན། མདོག་རྫིག་པོ་ཡོད་ན་ཅི་ཕན། ཕ་མ་ལ་ནི་ཅི་སྤྲད་ས་ནི་རག་གི་མ་རེད། ཞབས་ཏོག་ཞུ་ས་ནི་རག་གི་མ་རེད། དེ་ཡིན་དུས་གང་ད་ད་ལྟ་ཡོད་དེ་བའི་སྒང་སོ་ཞེ་པོ་ཅིག་ང་རྒྱུ་ཕྱུག་པོ་ཞེ་པོ་ཅིག་བྱུང་ན་ངའི་ཕ་མ་ལ་ཅིག་བྱས་བཞག་གོ། གནས་སྐོར་རྩ་ཆེན་པོ་གནས་སྐོར་ཆེ་བོ་ཅིག་ཁྲིད་འགྲོ་གོ། ཅིག་ཞེ་པོ་དགའ་ཅིག་ཁང་པ་སྐྱིད་པོ་ཡ་བཞག་འོ་ཟེར་དེ་འདྲ་བསམ་བློ་གཏང་རྒྱུ་མེད་རེད། ད་ལྟ་རང་གང་ཡོད་པ་དེ་བྱེད་དགོས་རེད་མ་གཏོགས། སང་ཉིན་ཁྱོད་ཀྱི་རྒྱུ་ཕྱུག་པོ་ཞེ་པོ་ཆགས་དུས་གང་ལ་ཨ་ཕ་ཨ་མ་དེ་ལ་ཊི་བི་ཆེ་བོ་བསྟན་ན་ཁོ་ཚོ་མིག་མཐོང་གི་མ་རེད། དེ་གང་བྱེད། དེ་ཊི་བི་ཡོད་ན་གང་བྱེད། ཁ་ལག་ཞིམ་པོ་ཞིག་སྤྲད་ན་ཡང་ལྕེ་ཡི་རོ་ཤོར་ཚར་བ་གི་ཁ་ལག་ཟས་ན་ཡང་ལྕེ་རྡོ་ཟ་གི་ན་ལྕེ་ལི་གི་རོ་དེ་ཤོར་སོང་ན། ངས་ཅི་ཅི་ག་དེ་ཀར་པར་ཞིམ་པོ་ཁ་ལག་ཞིམ་པོ་བསྟན་ན་ཡང་ལྕེ་ང་རང་ཚོ་ཡིན་ན། འོམ་ལོ་རང་ཡིན་ན་གླག་རིགས་མུར་མཁན་བྱུང་ན་ཅི་ཅི་ག་བྲོ་བ་འདི་ཡིན་འདི་ཡིན་མེད་མཁན་དེ་འདྲ་ཆགས་འགྲོ་རེད། ཨོ་ཡ། དེ་ནས་གོས་ལོག་ཡག་པོ་ཞིག་བཀབ་པ་ཡིན་ན་ཡང་གཟུགས་པོ་གི་དྲོད་ཤར་ཟེར་དུས་གང་ལ་མཐུག་པོ་བཀབ་ན་ནི་ལྗིད་ཏེ། སྲབ་པོ་བཀབ་ན་ནི་དྲང་པོ་དེ་འདྲའི་ཅིག་མ་གཏོགས་ཀྱི་དེ་ནས་ཅི་ཡས་ཀྱི་དྲང་དང་ཅིག་ལྗིད་གཉིས་ཀྱི་ཚོར་བ་མི་ཡོང་རེད། ད་ལྟ་རང་ལ་གང་ཡོད་པ་ཕ་མ་ཡོད་བསྡད་མཁན་ཚོ་རྒན་གོག་ཡིན་ན་རེད། ཕ་མ་ད་ལོ་ཆུང་བ་དེ་འདྲ་ཡོད་ན་རེད། དེ་ནས་རང་གི་གུས་ཞབས་དང་བརྩེ་དུང་བྱས་ན་ཡག་པོ་རེད་བསམ་གྱི་འདུག་དེ་རེད། དེ་ང་རང་མྱོང་བའི་སྒོ་ནས་སྐད་ཆ་བཤད་པ་ཡིན། ཇི་སྲིད་བྱང་ཆུབ་སྙིང་པོ་མཆིས་ཀྱི་བར། ད་ཕ་མ་ལ་ཡག་པོ་ག་ཚོད་བྱས་ན་ཡང་འཁོར་བ་ཁམས་གསུམ་འཁོར་བ་ནང་གནས་དེ་ནི་ཕ་མ་ལ་བྱས་སྐྱིད་གཏང་རྒྱུ་ཅག་ཡོད་མ་རེད། ད་རིགས་དྲུག་གནས་གང་སུ་སྐྱེས་ན་བྱུང་གསུམ་བྱུང་ན་ཕ་མ་ཐམས་ཅད་བློ་ཆོས་ལ་བསྒྱུར་བ་བྱེད་དགོས་རེད། ཀུན་བཟང་བླ་མའི་ཞལ་ལུང་དེ་གསུངས་རེད། ཕ་མ་ལ་དྲིན་ལན་ཡག་ཤོས་དེ་ཕ་མ་བློ་ཆོས་ལ་བསྒྱུར་བ་བྱེད་ཐུབ་ན་དེ་དྲིན་ལན་ཐམས་ཅད་ཡག་ཤོས་ཡིན། དེ་མ་གཏོགས་ཨ་ཕ་དེ་ཕྲག་པ་གཡས་ལ་ཨ་མ་དེ་ཕྲག་པ་གཡོན་ལ་བཞག་ནས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་འཛམ་བུ་གླིང་ཚེ་ཟད་མ་རེད། ད་འཛམ་བུ་གླིང་འདི་སྟོང་ཕྲག་གཅིག་ལ་སྟོང་དང་པོ་སྤྱི་ཕུད་ཀྱི་ཅིང་དེའི་ནང་བཞིན་ཅིག་དེ་རྒྱབ་ལ་ཁུར་ནས་ཕྲག་པ་གཡས་གཡོན་གཉིས་ལ་ཁུར་ནས་སྐོར་ར་ཅིག་བརྒྱབ་བྱས་ན་ཕ་དང་མ་གཉིས་ཀྱི་དྲིན་ལན་འཁོར་རྒྱུ་མེད་རེད་ཟེར་དེ་ཀུན་བཟང་བླ་མའི་ཞལ་ལུང་གསུངས་བཞག་འདུག་བ། དེ་ཟེར་མཁན་ནང་བཞིན་རེད་དེ། ད་དེ་འདྲ་གི་དེ་ནས་ཅིག་འཁུར་དགོས་མ་རེད། ད་ལྟ་རང་ལ་ཡོད་པའི་སྐབས་སུ་དེ་ནས་ཅིག་ཨོ་ཡ་བྱས་ནས་ཁུར་ཕར་གནས་སྐོར་འདྲ་བོ་ཆོས་དྲུག་འདྲ་བོ་དེ་འདྲ་ཆེད་དུ་ཕ་མ་དེ་ཆོས་ལ་བཅུག་ཐུབ་པ་ཡིན་ན་དེ་དྲིན་ལན་ཐམས་ཅད་ཀྱི་མཆོག་ཏུ་དེ་རྒྱབ་ལ་ཁུར་ནས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་འདི་བསྐོར་ན་ཡང་ཕ་མ་གི་དྲིན་ལན་ཆ་ཚང་ཚོགས་ཐུབ་ཀྱི་མ་རེད་གསུངས། ད་ཕ་མ་གི་དྲིན་ལན་བྱེད་རྒྱུར་ཕ་མ་ལ་ཆོས་སྒྲུབ་བཅུག་གནས་མཇལ་བཅུག་བླ་མ་མཇལ་བཅུག་ཨོ་ཡ་དེར་མ་ཎི་བགྲང་བཅུག་ན་དེ་ནི་ང་རང་ཚོ་ཡིན་ན་ཡང་དེ་ནི་ཀར་པར་དྲིན་ལན་འཁོར་རྒྱུ་རེད་གསུངས། ཡང་ང་ལ་སྤུ་རང་གི་གྲྭ་བ་ཅིག་ལབ་སོང་ཉིན་ད་ཁོའི་མིང་འདི་མ་བཏོན་ན་དགའ་ཡིན་འགྲོ། ཁོ་གིས་ང་ལ་ད་ངའི་ཨ་ཕ་དེ་ནི་རྩ་འདི་རང་གི་མ་ཎི་འདོན་གི་མི་འདུག་ཟེར། ག་ཚོད་མ་ཎི་འདོན་ལབ་ན་འདོན་གི་མི་འདུག་ ནམ་ཡིན་ན་དེ་བ་གང་ནང་ཤོར་འགྲོ་གི་འདུག་ཟེར། ད་བུ་རང་ཚོ་ལ་བ་གང་རྒྱག་ས་ཡོད་ཟེར་བ། བ་གང་ནང་ལ་མ་ཅང་རྒྱག་རྒྱུ་ལ་ཉིན་གང་ཉིན་གང་བ་ཅང་རྒྱབ། འོ་དེ་འདྲ་ཅིག་མི་ཚེ་འདི་དེ་འདྲ་ཅིག་གི་མ་རྩ་འདི་རང་མ་ཎི་འདོན་གི་མི་འདུག་ག་ཚོད་འདོན་ཟེར་ན་ཁ་ཉན་གི་མི་འདུག་དེ་ནི་མཚམས་ལ་སྡོད་ཟེར་ན་ཡང་ཅིག་ཐེ་པོ་བྱེད་ཀྱི་མི་འདུག་མ་ཎི་འདོན་ཟེར་ན་ཐེ་པོ་བྱེད་ཀྱི་མི་འདུག་དེ་ནི་ཁོ་གིས་མ་ཎི་བཛྲ་གུ་རུ་འདོན་དགོས་རེད་ཟེར་ནས་ལབ་ན་ནི་ཨ་ཕ་ངེད་གཉིས་འཁྲུག་འགྲོ་གི་འདུག་ཟེར། འཁྲུག་པ་ཤོར་འགྲོ་གི་འདུག་ཟེར། དེ་ནི་ད་ཁྱོད་རང་འདོན་ན་འགྲིག་གི་རེད། ད་ང་བཅས་ཀྱིས་འདོན་དགོས་མེད་མདོག་མདོག་དང་འདོན་མི་ཐུབ་མདོག་བཤད་ནས་དེ་འདྲ་བྱེད་ཀྱི་འདུག་དེ་ནི་ག་འདྲ་བྱེད་དགོས། ད་ཁོ་གཉིས་པའི་འཁྲུག་པ་ཁོ་རང་ཤོར་འགྲོ་གི་འདུག་ག་རེ་ཟེར་ང་ལ་ཁ་པར་སླེབས་བྱུང་། དེ་ད་ཁོ་རང་འདོན་འདོད་མེད་ན་ཨུ་ཚུགས་རྒྱབ་འདོན་འཇུག་གི་བྱ་བ་མ་རེད། ཁྱོད་རང་གི་ཕ་མ་ལ་ཡག་པོ་ད་རུང་ཡག་ག་བྱེད་ཟེར་ལན་དེ་ལས་ཡག་ག་བྱེད་ཤོག་དེ་ནི་འཁྲུག་པ་ཅན་ཅིག་འདོན་འདོད་མེད་པ་ཆོས་ཟེར་མཁན་དེ་ནེ་པཱལ་སྐད་ཅན་ཛ་བར་ཛ་སི་གི་ཆོས་ཡོང་རྒྱུ་ཅིག་ག་བ་མ་རེད། ད་རང་གི་མི་འདོད་བཞིན་དུ་ཁྲིད་བསྡད་ན་ཡང་ཆོས་ཅང་མི་ཡོང་རེད། ཡང་མི་འདོད་བཞིན་དུ་གྲྭ་ཆས་གོན་ན་ཡང་སྡོམ་པ་ཅང་ཡག་པོ་འོང་བ། མི་འདོད་བཞིན་དུ་ཅིག་མཚམས་བསྡད་ན་ཡང་སྨྱོ་གི་རེད། མདང་ཁ་སང་ཁ་ཤས་མཚམས་ཁ་སང་ལོ་གསུམ་མང་པོ་བསྡད། མཚམས་ཁང་ནང་ལ་སེམས་པ་བརྟན་པོ་མེད་ཚེ་སྨྱོ་འགྲོ་སྨྱོ་འགྲོ་བྱས་ཕྱི་ལོགས་མཆོང་ལ་མཆོང་ལ་བྱེད་ཀྱི་ཟེར་འདུག་ཨོ་ཡ་དེ་འདྲ་རེད། དེ་ངས་དང་པོ་ལབ་གི་ཡོད། ལོ་ཆུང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 ་དུ་མཚམས་ཤིག་བསྡད་རྒྱུ་མི་འདུག་ཆུང་དུས་སྒོམ་དང་ཆེ་དུས་ཁྲེལ་བ་རྣམས། རང་ལ་མེད་པའི་གཞན་གྱིས་ཁྲེལ་བའི་རྒྱུ། དཔལ་མགོན་རིན་པོ་ཆེ་གསུང་ཡ་ནང་བཞིན་བྱེད་མཁན། ཆོས་སྒྲུབ་རྒྱུ་དེ་ལོ་ཚོད་ཅིག་སླེབས་དགོས་རེད་འདུག་ཨ། དཔེ་ཐོས་པ་བྱེད་པའི་དུས་ཚོད་ལོ་ཆུང་དུས་གང་ལ་བྱེད་དགོས་རེད། དཔལ་སྤྲུལ་རིན་པོ་ཆེ་གསུང་ཡ་ནང་བཞིན་སྒོམ་རྒྱག་མཁན་དེ་ལོ་ཡར་སླེབས་ན་དེ་སྒོམ་བརྒྱབ་ན་ཡག་པོ་ཡོང་དགོས་ས་རེད་མ་གཏོགས། ཆུང་དུས་གང་ལ་ཅིག་སྒོམ་རྒྱག་མཁན་འདྲ་བོ། ཆེ་དུས་གང་ལ་དཔེ་ཆ་ལྟ་མཁན་ཡིན་མདོག་མདོག་བྱས་ན་དེ་ནི་རང་ལ་མེད་པའི་གཞན་གྱིས་ཁྲེལ་བའི་རྒྱུ། དཔལ་སྤྲུལ་རིན་པོ་ཆེ་གསུང་བ་ནང་བཞིན་དེ་འདྲ་རེད། དེ་ཡིན་དུས་གང་ལ། ང་རང་ཚོ་ཡིན་ན་ཡང་དེ་ནས་ད་ཅིག་ད་སྐད་ཆ་མང་པོ་བཤད་དེ་འཆོལ་འགྲོ་འདུག་དེ་ཡིན་དུས་གང་ལ་ཨོ་ཡ་དེ་ནས་མ་ཎི་བཛྲ་གུ་རུ་འདོན་མཁན་ན་རང་གི་མོས་པ་ལ་བརྟེན་ནས་བྱེད་བཅུག་དགོས་རེད་མ་གཏོགས་གི། ཡིན་གཅིག་མིན་གཅིག་ཅིག་ཁྱོད་ཅིག་མ་ཎི་འདོན་དགོས་རེད་ཟེར། ཕ་མ་ཚོ་ཅིག་འགྲོ་རི་ཁྲོད་ལ་འགྲོ་འདོད་མེད་ན་རི་ཁྲོད་བསྐྱལ་དེ་འདྲ་བྱས་ན་སྙིང་དེ་འཚེར་བོ་འགུར་བ་བྱས། དཀོན་མཆོག་ཁོ་རང་དེ་ག་ཟིག་གི་དད་པ་དང་དག་སྣང་ནི་མེད། སྒོམ་རྒྱུ་གི་དེ་འདྲ་ཡིན་མེད། དེ་ཡ་གི་ནི་ཅིག་བསྡད་བསྡད་དུས་གང་ལ། བར་སྐབས་ཅིག་ན་ནམ་ལ་མི་ཁྱོད་དེ་ནི་སེམས་པ་སྐྱིད་པོ་མེད་མཁན། ལོ་གསུམ་མཚམས་པ་ཆུང་ཆུང་བསྡད་མཁན་ཚོ་ནང་བཞིན་སེམས་ནང་ཕ་གི་ནང་ནས་མཚམས་ཁང་ནང་ནས་ཁོ་རང་མ་སྐྱིད་པ་བྱས་ནས་སྲོག་རླུང་ན་དེ་ནི་དཔེ་བསགས་རེད། ཁ་ཤས་ད་ན་ནིང་བཞིན་ད་འདིར་ལབ་ན་འགྲིག་གི་རེད། ང་རང་ཚོ་ཕ་ཡུལ་ལུང་པ་རང་རེད། ཨོ་ཡ་སྒྲུབ་གྲྭ་ནང་བསྡད་པའི་མི་གི་དེ་བླ་མ་ཆེན་པོ་གི་སློབ་མ་ཅིག་ཉམས་ལེན་ཡིན་ཟེར། བར་སྐབས་ཀྱང་སོ་ཁྲུས་སོ་མིན་ཐམས་ཅད་རྒྱག་རེས་ཤོར་ནས། ཆབ་ཁང་ནང་ལ་ཅིག་མང་དེ་སྟོབས་ཆེ་ང་ཟན་གོང་ཟ་གི་མིན་ཁྱོད་ཁོ་ར་ཟ་གི་མིན་ཟེར་འཁྲུག་པ་ཤོར་ནས། མཚམས་ཁང་ཁོ་རང་ཐོན་དགོས་དེ་འདྲ་ཆགས་སོང་། ཨོ་ཡ་དེ་ཡིན་དུས་གང་ཕན་ཐོགས་གི་མ་རེད། ལོ་གསུམ་མཚམས་པ་དེ་ཚོ་རང་གི་མོས་པ་དང་རང་གི་ནུས་ཤུགས་ལ་བསྟུན་པའི་ཆོས་ཅིག་བྱས་པ་ཡིན་ན་ཡག་པོ་ཡོད་རེད། དེ་ཡིན་དུས་གང་ལ་དེ་ནི་ཁྱེད་རང་ཨ་ཕ་ཨ་དེ་ཡིན་གཅིག་མིན་གཅིག་ཅིག་མ་ཟབ་འདོན་དགོས་རེད་ཟེར་ནས་དེ་འདྲ་ཟེར་རྒྱུ་ཡོད་མ་རེད་ལེ། ད་ཡང་ངའི་ཨ་ཕ་མ་ཎི་བཛྲ་གུ་རུ་འདོན་གི་མི་འདུག་ཟེར་ཡང་དེ་ལ་བརྙས་བཅོས་བྱེད་རྒྱུ་མེད། ཕ་མ་རྩ་ཆེན་པོ་རེད་བ། ཐ་ན་ཁྱིའི་སྐྱེ་བ་བླངས་པ་ཡིན་ན་ག་ཚོད་ཕ་མ་བཀའ་དྲིན་ཆེ་བོ་གང་དེ་རེད། མདང་སང་ནེ་ཤ་ནལ་ཇོ་གྲ་ཕི་ལ་ལྟོས་དང་ཨ་ཕ་ཨ་མ་ཚོ་ག་ཚོད་སྡུག་པོ་ཉན་གི་འདུག་སྙིང་རྗེ། ཕ་ཚོ་ཐམས་ཅད་དེ་མདང་ཁར་གཉིས་ཅིག་ངས་ནེ་ཤ་ནལ་ཇོ་གྲ་ཕི་ཅིག་བལྟས་ཡིན་ཏེ། དེའི་ནང་ལ་ཨོ་ཡ་དེ་ནི་ཁོ་རང་གི་སྐྱེ་དམན་དང་སེང་གེའི་ཕྲུ་གུ་ཐམས་ཅད་སྐྱོབ་པར་བྱེད་པའི་ཕྱིར་སེང་གེ་གཉིས་གཅིག་འཛིང་འཛིང་འཛིང་གཅིག་ནགས་ཚལ་བསད་བཞག་འདུག་ཨོ་ཡ་དེ་འདྲ་ཨ་ཕ་ཚོ་དེ་འདྲ་རེད། དེ་འདི་དངོས་གནས་ཀྱི་དེ་ཕྱི་ཡི་གི་དགྲ་སྐྱོབ་རྒྱུ་དང་ཨ་ཕ་རེད། གོས་ལོག་སྤྲད་མཁན་དེ་ཨ་ཕ་རེད། ཨོ་ཡ་དེ་ནང་བཞིན་ཁ་ལ་གོས་དང་རྒྱབ་ལ་ཁ་ལ་ཟས་དང་རྒྱབ་ལ་གོས་སྤྲད་མཁན་དེ་ཨ་ཕ་རེད། ཕྱི་ཡི་དགྲ་སྐྱོབ་མཁན། གཅིག་གནོད་པ་བྱེད་མཁན་དེ་སྡུག་པོ་བྱེད་མཁན་ཐམས་ཅད་ལ་ཨ་ཕ་དེ་གིས་སྐྱོབ། ནང་གི་ཨ་མ་གི་ཁ་ཡི་འོ་མ་སྤྲད། ཨོ་ཡ་དེ་ནས་ཁོ་རུམ། དེ་ནས་ཡར་ཆེ་སྐྱོང་ཚོའི་སྣབས་དང་སྐྱག་པ་ཡན་ཆོད་ཅིག་ཕྱི་ནས་ཡར་སོང་མཁན་དེ་ཨ་མ་རེད། དེ་ནས་ཨ་ཕ་ཨ་མ་གཉིས་ལ་ཁྱད་པར་ཞིག་ཡོད་མ་རེད། དེ་ད་རུང་ཡང་ད་སང་ཉིན་གནངས་ཉིན་ཞིག་ལ་ཨ་མ་དེ་རྩ་ཆེན་པོ་ཡིན་ཟེར་བ་རེད། དེ་ཨ་མ་དེ་ཚང་མ་ལོས་བྱེད། དེ་ཚོ་ཡིན་མཁན་ཚོ་ཐམས་ཅད་ལ་དེ་ནས་ཆོས་མ་བྱས་ན་ཡང་རང་གི་ཨ་མ་ཨ་མ་དཔེ་རྩ་ཆེ། ཁྱི་དང་ཕག་པ་གི་སྐྱེ་བ་བླངས་པའི་གནས་སྐབས་སུ་ཨ་མ་དེ་དེ་ག་རྩ་ཆེ་བོ་ཨ་ཕ་དེ་དེ་ག་རྩ་ཆེ་བོ་ཡིན་ན་དེ་ང་རང་ཚོ་མི་རེད་བ། དེ་དེ་ཡིན་དུས་གང་དེ་ཆོས་མ་བྱས་ན་ཡང་ཨ་ཕ་ཨ་མ་ལ་ཡག་པོ་བྱེད་དགོས་རེད། དཔེ་མི་གི་བྱམས་པོ་ཙམ་པོ་ཡག་པོ་བྱས་བཞག་ན་དེ་དྲིན་ལན་འཁོར་འགྲོ་རེད། དེ་དེ་ཡིན་དུས་གང་དེ་ག་ལེ་ག་ལེ་ཡག་པོ་བྱས་ན་ཁོ་ཚོ་སེམས་དེ་ཡ་གཅིག་གི་བར་ཆོས་ལ་ག་ལེ་ག་ལེ་གི་ཡང་སླེབས་འོང་རྒྱུ་ཅིག་རེད་དེ་རེད། དེ་དེ་འདྲ་བྱས་ནས། དེ་འདྲ་བྱེད་དགོས་རེད་གསུངས། ད་ཨ་ཕ་ཨ་མ་ཚོ་ཆོས་བྱེད་མ་བྱུང་ན་ཅིག་ཞེ་པོ་ཞེ་པོ་ཅིག་མེད་དུས། ཇི་སྲིད་བྱང་ཆུབ་སྙིང་པོ་མཆིས་ཀྱི་བར་ཟེར། ད་ཨ་ཕ་ཨ་མ་གཉིས་གཙོ་བོར་གྱུར་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྐྱེས་བུ་ག་ཚོད་ཅིག་ཡོད་ན་ཡང་དེ་ནས་ཅིག་ཁམས་གསུམ་འཁོར་བ་འདི་ནས་མ་སྐྱེ་བ་ཡིན་དུས་ད་སངས་རྒྱས་ཀྱི་གོ་འཕང་ལ་བསྐྱལ་དགོས་རེད་ཟེར། ཇི་སྲིད་ཟེར་དུས་གང་སངས་རྒྱས་ཀྱི་ཇི་སྲིད་ཟེར་ན་མཐའ་བཟུང་གི་དུས་རེད། ད་ག་ཚོད་བར་དུ་ཟེར། བྱང་ཆུབ་ཟེར་ན་སངས་རྒྱས་རེད། སངས་རྒྱས་ཀྱི་གོ་འཕང་ལ་བྱང་ཆུབ་ཟེར་རེད། སྙིང་པོར་ཟེར་དུས་གང་ད་བྱང་ཆུབ་ཀྱི་ནང་ནས་ཁར་ད་བྱང་ཆུབ་མང་པོ་ཅིག་ཡོད་དུས་གང་ལ། ཉན་ཐོས་རང་རྒྱལ་སངས་རྒྱས་ཀྱི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་སྙིང་པོ་ཟེར་ན་ད་དེ་ལ་གོ་བར། དེ་ལྟ་བུའི་སྙིང་པོ་མཆིས་ཀྱི་བར་ཟེར། མཆིས་ཟེར་ན་མ་ཐོབ་ཀྱི་བར་དུ། མཆིས་ཟེར་ན་ཐོབ་པའི་དོན་ཏེ། འོ་ཡ་དེའི་དེ་ནས་མ་ཐོབ་ཀྱི་བར་དུ་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཟེར། ད་བླ་མ་ཟེར་དེ་ནས་དཀོན་མཆོག་ཀུན་འདུས་དེ་བླ་མ་རེད། འོ་ཡ་དེ་ཡིན་དུས་མདོ་མཚན་ཉིད་ཐེག་པ་ལྟར་དུ་ཡིན་ན་དེ་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསང་སྔགས་ལྟར་དུ་ཡིན་ན་བླ་མ་ཡི་དམ་མཁའ་འགྲོ། ཡང་གསང་བླ་ན་མེད་པ་ལྟ་བུ་ཡིན་ན་རྩ་རླུང་ཐིག་ལེ་གི་རང་བཞིན་གྱིས་དག་པ། དེ་ནས་ཡར་འགྲོ་ན་ངོ་བོ་རང་བཞིན་ཐུགས་རྗེ་ཀུན་གསུམ་གྱི་བདག་གི་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ། སྐད་ཅིག་མི་འབྲལ་བརྩེ་བས་རྗེས་སུ་བཟུང་། ད་ངས་དཀོན་མཆོག་གསུམ་གྱི་དེ་ནས་དང་སྐད་ཅིག་ཙམ་ཡང་མི་འབྲལ་བ། ད་སྐད་ཅིག་ཟེར་དུས་གང་ལ་དཔེ་མེད་ཀྱི་དུས་ཚོད་ཐུང་ཐུང་རེད་བ། ཟ་ཉལ་འགྲོ་འདུག་གང་གི་གནས་སྐབས་སུ་ཡང་བླ་མ་དཀོན་མཆོག་དེ་མ་བྲལ་བ་བྱས་ནས་ངས་གསོལ་བ་བཏབ་ཀྱི་ཡིན་ཟེར་རེད། དཔེར་ན་དེ་ནས་ང་རང་ཚོ་ཀུན་ ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཡ་སྐྱབས་འགྲོ་གི་བསླབ་བྱ་དང་སྐྱབས་འགྲོ་གི་དེ་སྒོམ་པའི་གནས་སྐབས་སུ། ཨོ་ཡ་དེ་ནས་ཀར་བ་ཟ་དུས་མགྲིན་པར་སྒོམ་ཟེར། དེ་ནས་སྐྱབས་འགྲོ་གི་ཚོགས་ཞིང་དང་རང་གི་རྩ་བའི་བླ་མ་མགྲིན་པ་ལ་སྒོམ། ཟ་ཚེ་ཐམས་ཅད་དེ་ནས་མཆོད་པ་ཡིན་ཟེར། ཨོ་བསྡད་དུས་གང་ལ་གང་ར་བ་སྤྱི་བོར་སྒོམ་ཟེར། དེ་ནས་ཀར་ཐམས་ཅད་དེ་ནས་ཀར་བ་ང་རང་ཚོ་ཡིན་ན་གསོལ་འདེབས་ཀྱི་དེ་ནས་ཀར་བ་རྟེན་ཡིན་ཟེར། ཨོ་ཡ་དེ་ནས་ཉལ་དུས་སྙིང་གར་སྒོམ་ཟེར། དེ་ནས་ཉལ་ཚེ་ཐམས་ཅད་གཉིད་འོད་གསལ་དུ་འདྲེས་པ་ཡིན་ཟེར། འགྲོ་དུས་གང་ལ་ཕྲག་པ་གཡས་པར་སྒོམ་ཟེར། འགྲོ་ཚེ་ཐམས་ཅད་གོམ་པ་ཐམས་ཅད་སྐོར་ར་ཡིན་གསུངས་འདུག་ཨོ་ཡ་ད་དེ་ཡིན་དུས་གང་ཟ་ཉལ་འགྲོ་འདུག་གཉིད་དང་བཅས་པའི་སྒང་སུ་ཐམས་ཅད་ཡང་སྐྱབས་འགྲོ་གི་ཚོགས་ཞིང་དང་མ་འབྲལ་བ་དེ་འདྲ་དགོས་ཀྱི་རེད་ཟེར། ཀུན་བཟང་བླ་མའི་ཞལ་ལུང་དེ་འདྲ་གསུངས་ཤག་ད་འདི་ཚོ་ཀུན་བཟང་བླ་མའི་ཞལ་ལུང་ཡར་སྐབས་མར་སྐབས་འདྲ་མ་བྱས་ན་ང་ལ་ཅན་འདི་ང་ལ་འགྲེལ་རྒྱུ་གི་ནུས་པ་ཅིག་ཡོད་མ་རེད། ཨོ་ད་དེ་འདྲ་གསུངས་ཤག་འདུག་དེ་ཡིན་དུས་གང་ལ་ཁྱེད་རང་ཚོ་ཡིན་ན་ཡང་སྐྱབས་འགྲོ་གི་ཚོགས་ཞིང་ལས་ལྷག་ག་ཅིག་སྒོམ་རྒྱུ་ཅིག་ཡོད་མ་རེད། དེ་ཡང་ནས་ཡང་དུ་སྒོམ་དགོས་རེད། ད་ཅིག་སྒོམ་ན་ཅིག་སྒོམ་ད་སྒོམ་ག་ཅིག་ཡོད་ནི་ཡོད་མ་རེད་བསམ་ན་དེ་མ་རེད། ད་ཁོ་དངོས་གནས་ཀྱི་རང་ལ་དེ་ནས་ཅིག་བྱིན་རླབས་དང་དད་པ་དང་དག་སྣང་ཡིན་ན་སངས་རྒྱས་ལ་བྱིན་རླབས་ཡོད་རེད། ཕན་འོང་བ་རེད། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་མ་ལུས་དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ་ཟེར་ཏེ་སྔོན་དེ་ནས་མུ་སྟེགས་ཁྲི་ཆེན་གྱིས་ཨོ་ཡ་དེ་ནས་ཀར་སི་རི་ལང་ཀ་ཟེར་བ་རེད། ད་ལྟ་ལང་ཀ་ནས་ཟེར་སྨོན་ལམ་བཏབ་དུས་སངས་རྒྱས་འཁོར་དང་བཅས་པ་ནམ་མཁའ་ནས་འཕུར་ནས་ཕེབས་པའི་ལོ་རྒྱུས་དང་། དེ་ནང་བཞིན་ཅིག་གི་དེ་ནས་གུ་རུ་རིན་པོ་ཆེ་ཞལ་ཕྱེ་བསླུ་མེད། ཨོ་ཡ་དེ་ང་ཚོ་ཚིག་བདུན་གསོལ་འདེབས་ཚར་བདུན་བཏོན་ན་གུ་རུ་རིན་པོ་ཆེ་དངོས་གནས་ཕེབས་འོང་རེད་ལས་གསུངས་འདུག་དེ་གི་དུང་གུ་མཁྱེན་བརྩེ་རིན་པོ་ཆེ་གིས། ཨོ་ཡ། ད་དེ་འདྲ་རེད། དེ་ཡིན་དུས་གང་ལ་དེ་ང་རང་ཚོ་གི་གསོལ་འདེབས་སྨོན་ལམ་གྱི་དེ་ནས་ཆོག་པ་ཡིན་ན་སངས་རྒྱས་ཀྱི་ཐུགས་རྗེ་ལ་རྒྱང་རིང་དང་། སངས་རྒྱས་ཀྱི་ཐུགས་རྗེ་ལ་མཐོ་དམན་དང་། སངས་རྒྱས་ཀྱི་དེ་མདོག་མཛེས་མ་མཛེས་དང་། རྒྱུ་ཕྱུག་མ་ཕྱུག་དང་། ཁེ་རག་མ་རག་དང་། སྐྱེ་བ་ཕོ་དང་མོ་གི་ཁྱད་པར་ག་ག་ཡོད་མ་རེད། ཨོ་ཡ་དེ་ནས་གུ་རུ་རིན་པོ་ཆེ་ནམ་མཁའ་གི་ཐུགས་ནི་ནམ་མཁའ་ལྟ་བུ་ཅིག་ཐམས་ཅད་ལ་ཁྱབ་བསྡད་རེད། ཨ་མི་རི་ཀ་ནས་རྒྱབ་བཏབ་ནས་ཅིག་ཐག་རིང་ང་ཅིག་དང་། ཨོ་ང་རང་ཚོ་འདི་ནས་བཏབ་སྟེ་ཉེ་ཡ་ཅིག་ག་ག་ཡོད་མ་རེད། ན་ནིང་ང་ཚོ་རྒྱ་མིའི་སྦྱིན་བདག་ཅིག་བུ་མོ་ཅིག་དེ་གི་དེ་ནས་ཁོ་ཁང་པ་རྫིག་པོ་ཞིག་འདུག་དེ་ཁང་པ་རྫིག་པོ་ནང་ང་ལ་སོང་ནས། དེ་ནས་ཅིག་མོ་སྤོས་འདྲ་སྤར་དེ་ཅིག་གུ་རུ་རིན་པོ་ཆེ་གི་སྤོས་འདྲ་གསང་སྔགས་འདྲ་སྤར་དེ་འདྲ་བྱས་བསྡད་དེ་དེ། སྐར་ཁུང་ཆུང་མ་དཔེ་བཞག་འདུག་སྐར་ཁུང་དེ་ཁོ་ཁང་པ་མཐོན་པོ་རེད་བ། སྐར་ཁུང་ཆུང་མ་དཔེ་ཕྱི་ལོགས་འུར་འུར་རླུང་རྒྱག་རླུང་རྒྱག་དེ་འདྲ་དེ་འདྲ་ཞིག་འདུག་དེ་ངས་དེ་སྐར་ཁུང་གང་བས་སྐར་ཁུང་དེ་མ་རྒྱོབ་ཤིག་སྐར་ཁུང་གང་དཔེ་ནི་གང་ཞིག་སྐར་ཁུང་རྒྱོབ་ཤིག་དེ་གུ་རུ་རིན་པོ་ཆེ་ཡོང་གི་རེད་བ་ཟེར་ཡ་ན། གུ་རུ་རིན་པོ་ཆེ་སྐར་ཁུང་ནང་ལ་ཡར་འོང་རྒྱུ་རེད་སྒོ་ན། དེ་འདྲ་གི་བསམ་བློ་མི་ཚོ་བསམ་རྒྱུ་དེ་གུ་རུ་རིན་པོ་ཆེ་དེ་མི་ནང་བཞིན་ཅིག་སྒོ་ཅིག་དཔེ་སྐར་ཁུང་མ་དཔེ་ནང་འཛུལ་དེ་མེད་མཁན་ཅོག་ལ་དེ་རེད་བསམ་བཏང་ནས་གུ་རུ་རིན་པོ་ཆེ་ཡར་ཡོང་གི་རེད་བ་དེ་ནས་ཟེར་འདུག་དེ་ངས་དེ་འདྲ་མ་རེད། གུ་རུ་རིན་པོ་ཆེ་ལ་འདི་འདྲ་རི་དང་བྲག་གི་ཐོག་རེ་ཁ་ཁ་ཡོད་མ་རེད། གུ་རུ་རིན་པོ་ཆེ་ཐུགས་དེ་ནམ་མཁའ་ནང་བཞིན་རེད། ང་རང་ཚོ་གསོལ་བ་གང་བཏང་ལ་དེ་རུ་ཐོན་ཡོད་རེད། དེ་དེ་ཐོན་ལ་མ་དེ་འདྲ་དགོས་མ་རེད་ལ། དེ་ང་ཚོ་འཇིག་རྟེན་པ་ཚོ་ཐམས་ཅད་དེ་ནང་བཞིན་རེད། ཅིག་ཅིག་འཛུལ་ས་ཅིག་ཡོད་མཁན་འདྲ་བོ། བསྡད་ས་ཅིག་ཡོད་བསྡད་མཁན་འདྲ་བོ། ཅིག་སྣང་བ་འདྲ་བོ་དང་། ཅིག་སྒོམ་ན་ཡང་ཅིག་རྡོག་རྡོག་ཅིག་དགོས་རྒྱུ་འདྲ་བོ་བསམ་བློ་འཁོར་དགོས་རེད་བ། ན་ནི་ཡང་ང་རྒྱ་མི་དེ་ཁྱད་མཚར་ཁྱད་མཚར་ཟེར་ཏེ། རྒྱ་མི་དེ་འདི་མགོ་སེར་པོ་ཚོ་འདྲ་མི་འདྲ་ལབ་གི་རེད་དེ། ཁ་ཤས་ནི་ཡག་ག་ཡག་པོ་རེད་ཅིག་འདུག་དེ། ཁ་ཤས་ནི་ཆོ་མེད་མཁན་སྐད་ཆ་རེད་བྱས་འདུག་ན་ནི་ང་ཡང་རི་བོ་བསང་མཆོད་ཀྱི་ང་ལ་འབྲེལ་བ་ཐོན་ཟེར། དེ་ངས་རི་བོ་བསང་མཆོད་ཀྱི་ཅིག་འབྲེལ་བ་འདྲ་ཅིག་མ་རེད། ཅིག་མ་ཅི་ཟེར། ད་རི་བོ་བསང་མཆོད་མ་ལ་བཤད་པ་འབྲེལ་བ་བརྒྱབ་རེད། ད་ང་འདི་གང་ཟེར་ཟེར་ན། ད་ཅིག་མཆོད་པའི་ལྷ་མོ་ལ་སོགས་པ་མང་པོ་བསྐྱེད་ནས། དེ་ནི་དུད་པ་དང་དེ་འདྲ་བསྐྱེད་ནས། འདོད་པའི་ཡོན་ཏན་ལྔ་གི་དེ་ནི་ལྷ་མོ་བསྐྱེད། འདོད་ཡོན་གྱི་ལྷ་མོ་ལྔ་བསྐྱེད་དེ་ནམ་མཁའ་ལ་མཆོད་པ་ཕུལ་གི་ལབ། དེ་ང་འདི་བུ་མོ་མང་པོ་བསྐྱེད་ནས་མཆོད་པ་ཕུལ་རྒྱུ་ང་རྩ་ནས་འཐད་པོ་མེད་ཟེར། ཁོ་འཐད་མེད། ཁྱོད་འཐད་མ་འཐད་སྐད་ཆ་ཆ་མ་རེད། སངས་རྒྱས་ལ་མཆོད་པ་ཕུལ་རྒྱུ་རེད་བ། དེ་ནི་མཆོད་པའི་དེ་འདོད་པའི་ཡོན་ཏན་ལྔ། མཆོད་པའི་ལྷ་མོ་བུ་མོ་16་ཟེར་མཁན་ལ་སོགས་པ་དེ་འདྲ་བསྐྱེད་ནས། དེ་གཟུགས་མཛེས་པོ་སྒྲ་སྙན་པོ་དྲི་སྙན་པོ་གི་མཆོད་པ་ཕུལ་གི་རེད། ཁྱོད་འཐད་མ་འཐད་སྐད་ཆ་ཆ་མ་རེད། ཁོ་འཐད་པོ་མེད་ཟེར། དེ་འདྲ་བྱེད་རྒྱུ་དེ་རང་འཐད་མ་འཐད་སྐད་ཆ་མ་རེད་བ། དེ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་གི་སྐད་ཆ་རེད་བ། དེ་ནས་གང་མི་དེ་ཁྱད་མཚར་པོ་ཁྱད་མཚར་པོ་སྐད་ཆ་བཤད་ནས་གི་བསང་བཏང་ན་ནི། དེ་ནས་མཆོད་པའི་ལྷ་མོ་ཐམས་ཅད་དང་དེ་འདྲ་གི་དེ་ནས་ཁོ་རང་མཆོད་པ་སོགས་དེ་ནས་མོ་དགའ་བོ་མེད་ཟེར། མོ་རང་བུ་མོ་རེད་འདུག་དེ་བུ་མོ་ལ་དགའ་གི་མེད་ཟེར། གང་ཡིན་གང་ཤེས། ལེས་བིན་འདྲ་བ་ཡིན་ན་གང་ཡིན་ན་ཟ་ག་ཅིག་ལེས་བིན་མིན་གྱི་མར་གང་ཡིན་ན། ད་ཅིག་མི་དགའ་བུ་ལ་མི་དགའ་དེ་འདྲ་འོང་འདུག་དེ་འདྲ་ཡིན་ན་གང་བུ་མོ་ལ་མི་དགའ་དེ་འདྲ་འོང་ཟེར། དེ་ལ་དེ་འདྲ་མ་རེད་བ། དེ་ཡིན་དུས་གང་ལ་མཆོད་པའི་ལྷ་མོ་ཟེར་གི་རང་དགའ་མི་དགའ་སྐད་ཆ་མ་རེད། གུ་རུ་རིན་པོ་ཆེ་ལ་སྒོ་ཡོད་མེད་ཀྱི་ཁྱད་པར་ཡོད་མ་རེད། དེ་ཡིན་དུས་གང་ལ་དེ་འདྲ་རེད། དེ་ཡིན་དུས་གང་ལ་ང་རང་ཚོ་གི་དེ་འདྲའི་གི་མཆོད་པ་ཕུལ་རྒྱུ་གི་བསམ་བློ་དེ་དེ་འདྲ་སྤྱིར་བཏང་གི་ད་རང་ལ་ཅིག་དངོས་གནས་ཀྱི་འདོད་པ་དང་དགའ་བ་དེ་ལ་ད་དེ་རྐྱང་གི་དགེ་བ་ཆེ་ད་ཡོད་ས་རེད་དེ། དེ་འདྲ་འདྲ་མི་འདྲ་མང་པོ་ལབ་གི་རེད། དེ་ཡིན་དུས་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། སྐད་ཅིག་མི་འབྲལ་བརྩེ་བས་རྗེས་སུ་བཟུང་གསུངས་རེད། ད་ང་རང་དང་ཕ་མ་གཉིས་གཙོར་གྱུར་པའི་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་གུ་རུ་རིན་པོ་ཆེ་གིས་དེ་ནས་སྤྱན་གྱིས་གཟིགས། ཨོ་ཞལ་གྱིས་ཕྱོགས། ཐུགས་ཀྱིས་རྗེས་སུ་བཟུང་བར་ཤོག་གསུངས་གསུངས་ཤིག་ཞེས་བརྒྱ་སྟོང་ཁྲི་འབུམ་ཟེར། ད་བརྒྱ་དང་སྟོང་དང་ཁྲི། ད་འདི་ལ་བཤད་དགོས་ཀྱི་ཅིག་གང་འདུག་ཟེར་ན། ང་ཚོ་ནམ་མཁའ་ཁྱུང་རྫོང་ལྟར་དུ་བྱས་པ་ཡིན་ན་ཕྱག་འབུམ་འདི་འདས་ལ་ཚར་གི་རེད། སྐུ་ཕྱག་དེ་འདི་ན་མོ་བདག་དང་མཐའ་ཡས་ཕ་མ་མཁའ་མཉམ་འགྲོ། ཇི་སྲིད་བྱང་ཆུབ་དེ་རུ་སྐྱབས་མཆོག་འབུམ་གཅིག་ཚར་གི་རེད། དེ་ཁྲོས་མ་སྔོན་འགྲོ་ཡིན་ན་ཡན་ལག་བདུན་པ་ལ་དེ་ནས་བརྐྱང་ཕྱག་འབུམ་གཅིག་ཚར་རེད། དེ་ཡིན་དུས་གང་ཁྲོས་མའི་སྔོན་འགྲོ་དེ་ཡིན་གཅིག་མིན་གཅིག་གི་ད་ སྡེ་དགེ་རིན་པོ་ཆེ་གི་ཕྱག་བཞེས་ཡིན་གྱི་རེད་བ། སྡེ་དགེ་རིན་པོ་ཆེ་ཕྱག་བཞེས་ཡིན་གྱི་རེད། དེ་ཡིན་དུས་གང་ལ་ཨ་མྱེས་གསེར་རྟ་རིན་པོ་ཆེ་ལ་དེ་ཚོ་དང་ང་རང་ས་གཏེར་ངོ་སྤྲོད་གནང་སྐབས་སུ་ཕྱག་འབུམ་འཚལ། དེ་དུས་འདི་ཡི་དེ་ནས་སྐྱབས་འགྲོ་མགོ་ལ་ཕྱག་འཚལ། ཨོ་ཡ། ས་གཏེར་ངོ་འདི་གང་ཟེར་སོང་། ཁྲོ་མོའི་ངོ་སྤྲོད་སྐབས་སུ་ཡན་ལག་བདུན་པའི་སྐབས་སུ་དེ་ནས་བསྐུར་བར་ཕྱག་འབུམ་རྐྱང་ཕྱག་འབུམ་གཅིག་འཚལ། ད་དེ་འདྲ་བྱེད་ཀྱི་རེད། ཨོ་ཡ། དེ་གང་ད་འདི་རུ་ཕྱག་དེ་འདི་རུ་འཚལ་ན་འགྲིག་གི་རེད། ཡན་ལག་བདུན་པ་ལ་འཚལ་ན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འདིའི་ནང་ལ་ས་གཏེར་ངོ་སྤྲོད་འདིའི་གི་དེ་གནས་སྐབས་སུ་ཡང་ཕྱག་འབུམ་དེའི་ཕ་གི་ནས་ཡན་ལག་བདུན་པ་སྐབས་སུ་དེ་བསགས་གི་འདུག་ད་འདིའི་དེ་ནས་སྐྱབས་འགྲོ་འབུམ་གཅིག་དེ་དེ་ནས་ང་རང་འདུག་ཅེས་ས་ལ་བསྡད་ནས་མར་གྲངས་བསགས་རྒྱུ་ཅིག་རེད་འདུག་དེ་ཡིན་དུས་གང་ཡིན་ན་ཁྱད་པར་མེད། ཀུན་བཟང་བླ་མའི་ཞལ་ལུང་ནང་གསུངས་འདུག་མཁན་པོ་ཡོངས་དགའ་རིན་པོ་ཆེ་གི་ཡོན་ཏན་མཛོད་ནང་ལ་དེ་གསུངས་འདུག་དེ་གང་ཁྱད་པར་མེད། སྐྱབས་འགྲོ་སྒོ་ནས་ཕྱག་འཚལ་ན་གང་མ་ཚད་ཡག་པོ་རེད་ཟེར། དེ་ཡན་ལག་བདུན་པ་དེ་ནི་གཙོ་བོ་གསང་སྔགས་ཀྱི་ལམ་གྱི་ངང་ལ་དེ་ཡན་ལག་བདུན་པ་དེ་འཚལ་རྒྱུ་དེ་སྔགས་ཀྱི་དེ་ནི་ང་རང་ཚོའི་ལུགས་སྲོལ་འདྲ་བོ་ཅིག་རེད། དེ་ཡིན་དུས་གང་ད་འདི་རུ་ཕྱག་འཚལ་མཁན་ཡིན་ན་ནི་ངས་འདིར་ཅིག་མ་བཤད་བཤད་ན་འགྲིག་སང་ཉིན་མ་གི་ཕྱག་གི་རྣམ་གཞག་དེ་ཡན་ལག་བདུན་པ་ནས་བཤད་གི། ད་ཡན་ལག་བདུན་པ་ཞོག་ཤོར་བ་ཡ། དེ་ད་ད་འདི་ལབ་ན་གང་བྱེད། ཨོ་ཡ། དེ་ནས་སྤྱི་བོ་མགྲིན་པ་ད་ང་སྐྱབས་འགྲོ་ཚོགས་ཞིང་སྒོ་ནས་རེད་ཚར་སོང་། དེ་ནས་ཡ་ད་ལབ་ན་ལབ་ཞིག་བྱེད་གི་དུས་དུས་ཀྱི་མ་དགོས་ས་མ་རེད། ཆེ་མང་ཆེ་ཚར་ཚར་བ། ཡ་ད་སྐྱབས་འགྲོ་ཚོགས་ཞིང་དུས་ཀྱི་དེ་རང་གི་གཡས་ལ་ཕ་རང་གི་གཡོན་ལ་མ། རྒྱབ་ལ་དེ་ནས་ཁོ་ར་འགྲོ་བ་དྲུག་སེམས་ཅན་མདུན་ལ་རང་གི་ཚེ་འདི་ཡི་དགྲ། ཆོས་ཟེར་མཁན་དེ་ཡ་མཚན་ཞེ་པོ་ཡོད་རེད་ད། དགྲ་ཟེར་མཁན་དེ་མདུན་ལ་རྩ་ཆེ་ཤོས་དེ་དགྲ་དེ་བྱེད་དགོས་རེད། དགྲ་དེ་མདུན་ལ་བྱེད་དགོས་རེད་མ་གཏོགས་དགྲ་དེ་འདི་དེ་ནས་ཁོ་ར་བར་ང་ཚོ་དགྲ་དེ་སྒོམ་དུས་གང་ལ་བློ་མ་བདེ་བདེ་འདྲ་ཡོང་གི་རེད་བ། དགྲ་ཟེར་མཁན་མཐོང་ལ་ཚིག་པ་ཟ་འདུག་ཡིན་ན་ཡང་ཆོས་ཀྱི་གནས་སྐབས་སུ་དགྲ་དེ་གཙོ་བོ་གཅིག་བྱས་ནས་ཟེར། དེ་ནས་མདུན་ལ་སྒོམ་ནས་རང་གི་དགྲ་དེ་དགྲ་དང་རང་དང་བཅས་པ་ཐམས་ཅད། ཨོ་ཡ། དེ་ནས་ས་ཆེན་པོ་ལ་དེ་ནས་ཁོ་ར་བར་ང་རྡུལ་འཁྲིགས་པ་ནང་བཞིན། དེ་ནས་ཁོ་ར་ང་རང་ཚོ་གི་ནས་ཨོ་ཡ། དེ་ནས་ནས་ཀྱི་ཐང་མ་ཉུངས་དཀར་གྱི་ཐང་མ་བཀྲམ་བཞག་གི་ནང་བཞིན་ནག་ཉོག་སེ་ཡོད་ས་དེ་ཐམས་ཅད་ཀྱི་ཁ་ནས་སྐྱབས་འགྲོ་འདོན་ནས་ན་མོ་བདག་དང་མཐའ་ཡས་ཕ་མ་མཁའ་མཉམ་འགྲོ་ཟེར་ན་འདྲ། ད་ཅིག་བླ་མ་ལ་ཕྱག་འཚལ་ལོ། བླ་མ་ལ་སྐྱབས་སུ་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས། དེ་ནས་སྔོན་འགྲོ་སྐྱབས་འགྲོ་གསུམ་སྐོར་མ་འདོན་ནས་འདྲ། སྐྱབས་འགྲོ་བཞི་སྐོར་མ། དེ་ནས་བླ་མ་ལ་སྐྱབས་སུ་མཆིའོ་བྱས་ནས་སངས་རྒྱས་སྐྱབས་འགྲོ་བཞི་སྐོར་མ་འདོན་ནས་འདྲ། གང་དེ་ནས་དེ་འདྲའི་བྱས་ནས་དེ་ནས་སྐྱབས་འགྲོ་འདོན་དགོས་རེད་བ། ད་དེ་ནས་ཡར་ལངས་ཡར་ད་ཕྱག་གི་དམིགས་པ་དེ་ལབ་དུས་དུས་ཀྱི་ལབ་བཞག་གོ། ད་སང་ཉིན་མ་གི་ནི་ཡན་ལག་བདུན་པའི་སྐབས་སུ། ཨོ་ཡ། དེ་ནས་ཀུ་རུ་ཨོཾ་ཨཱཿཧཱུྃ་སྐྱབས་གནས་ཀུན་འདུས་ཨོ་རྒྱན་བླ་མ་ལ་སྒོ་གསུམ་རྩེ་གཅིག་གུས་པས་ཕྱག་འཚལ་ལོ་ཟེར་གི་མ་གི་ནི། ཡན་ལག་བདུན་པའི་སྐབས་སུ་དེ་ནས་སྐྱབས་འགྲོ་སྐབས་སུ། མ་འདི་ཡན་ལག་བདུན་པའི་སྐབས་སུ། དེ་ནས་མ་གི་ནི། དེ་ནས་ཀྱང་ཕྱག་གི་བཤད་པ་དེ་སྐྱབས་རྗེ་རིན་པོ་ཆེ་མི་འོག་གསུང་གི་རེད། ད་དེ་རིང་འདིར་ལབ་བཞིན་དེ་ནས་རང་ཡར་རྐང་པ་གཉིས་དེ་ཡར་ཧྲིག་སེ་མར་བསྒྲིམས་ནས་ཡར་ཚུར་ཀྲང་ཡིན་ཡར་ལངས། ད་གཟུགས་ཁོ་རང་གུག་གུག་དེ་འདྲས་ནས་ཆབ་རྒྱུ་བཅོ་མ་དེ་མ་སྒལ་ཚིགས་དེ་ཀྲང་ཡིན་ཡར་ལག་པ་གཉིས་དེ་ཐལ་མོ་སྦྱར། ཨོ་ཡ། དེ་འདྲ་བྱེད་དགོས་རེད་གསུངས་འདུག་མཁན་པོ་ཟླ་ཟེར་རིན་པོ་ཆེ་གིས། དེ་ལག་པ་གཉིས་ཐལ་བ་སྦྱར་དུས་ཀྱང་ལག་པ་སྟོང་པ་མ་ཡིན་པ། ཨོ་ཡིད་བཞིན་གྱི་ནོར་བུ་ཅིག་ཡོད་བསམ་པ་བྱས། དེ་ནས་དང་པོ་གཉིས་ཤོད་ཐལ་མོ་སྙིང་ག་ལ་སྦྱར་བའི་རྒྱུ་མཚན་ད་གདུང་སྲས་རིན་པོ་ཆེ་གིས་དེ་འདྲ་གསུངས་པའི་དྲན་གྱི་དྲན། དང་པོ་སྙིང་ལ་སྦྱར་སེམས་རྒྱུད་ལ་བདེ་གཤེགས་སྙིང་པོ་ཟེར་རང་བྱུང་གི་ཡེ་ཤེས་དེ་སྙིང་ག་ལ་ཡོད་རེད། གཅིག་དེ་རེད། གཉིས་སུ་གསུང་རྒྱུ་དེ་སྙིང་ག་ལ་ཐལ་མོ་སྦྱར་ཡོད་དེ་ག་ད་དེ་རིང་ངས་ཕྱག་འཚལ་རྒྱུ་གི་དོན་དག་དེ་ཅི་ཡིན་ཟེར་ན། རིགས་དྲུག་གི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱ་བའི་ཆེད་དུ་ངས་ཕྱག་འཚལ་གྱི་ཡོད་ཟེར་ཏེ་ཚོགས་ཞིང་ལ་ཕྱག་འཚལ། དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་མཁན་དེ་དགོས་ཀྱི་ཡོད་རེད། ཨོ་ཡ། དེ་ནི་སྦྱོར་བ་སེམས་བསྐྱེད་དམ་པ་ཟེར། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ཕྱག་འཚལ་གྱི་ཡོད། ད་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་སྐྱེ་བ་འདི་ཙམ་མ་ཡོད། སྐྱེ་བ་ཚེ་ཐུར་མ་ཧོ་མ་ད་ལྟ་གི་བར་དུ་བསགས་པའི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་དག་པར་བྱ་བའི་ཆེད་དུ་ངེད་ཀྱི་ལུས་ངག་ཡིད་གསུམ་ཐམས་ཅད་དཀོན་མཆོག་གསུམ་ལ་ཕུལ། ཕྱག་འཚལ་རྒྱུ་ཟེར་གྱི་ནི་ལུས་ངག་ཡིད་གསུམ་དཀོན་མཆོག་ཕུལ་རྒྱུ་དོན་དག་རེད། དེ་ད་ཧ་གོ་གི་ལོས་ཡོད། ལུས་ངག་ཡིད་གསུམ་ཐམས་ཅད་དེ་ཡ་གི་གི་དེ་དཀོན་མཆོག་གསུམ་ལ་ཕུལ་བའི་གི་ཚུལ་དུ་མཎྜལ་གྱི་ཚུལ་དུ་ཟེར་ཕུལ་བར་བྱས་ཕྱག་འཚལ་དགོས་རེད། ཕྱག་འཚལ་རྒྱུ་དེ་དེ་རེད། ད་ཡིན་ན་ང་རང་ཚོ་སྒོ་གསུམ་འདུས་ཀྱི་ཡོད་ཟེར་བའི་དོན་དག་རེད། དེ་ཡིན་དུས་དེ་སྙིང་ག་ལ་ཕྱག་འཚལ། དེ་སྙིང་ག་ཐལ་མོ་དེ་ཀྱང་དེ་དེ་ནས་ལག་པ་གཉིས་དེ་འདུག་ཅེས་ཐལ་ར་གྱི་སྤྱི་གཙུག་ལ་འདུར་འདུར་སྤྱི་གཙུག་འདུར་རུ་ཐལ་མོ་སྦྱར་དགོས། རེ་རེ་འདུག་ཅེས་རེ་རེ་འདི་རེ་བྱེད་ཀྱིན་བྱས་ན་རེ་རེ་འདུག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 ་འདི་རྩ་འགྲིག་གི་མེད། ད་ཕྱག་དེ་ཡག་པོ་ཅིག་འཚལ་མཁན་རྩ་ནས་མེད་རེད། ཨོ་ཡ། དེ་ཡིན་དུས་གང་ལ་དེ་ཕྱག་ཡག་པོ་འཚལ་གི་མེད་པའི་རྒྱུ་མཚན་གྱིས་དེ་ནས་དཔལ་སྤྲུལ་རིན་པོ་ཆེ་བཀའ་བཀྱོན་མང་པོ་གནང་ནས་ཅེས་ཟེར། སྐུ་དྲག་གི་དེ་ནས་གི་ཕྱག་ནང་བཞིན་སྐུ་དྲག་གི་ཕྱག་འདུག་འདུག་འདུག་གི་དང་ང་རང་ཚོ་དེ་ནས་བོད་པ་མི་ཚོའི་ཕྱག་འཚལ་སྟངས་འདི་རེད། འདི་འདྲ་བཞིན་འཚལ་ག་ཅིག་ད་ཅིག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 ་བྲེལ་འཚུབ་འཚུབ་ཞུ་འདྲ་ཡོད་མདོག་མདོག་འདྲ་ཅིག་བྱས་ནས་ཅིག་ཕྱག་འཚལ་ག་ཅིག་དེའི་ཕྱག་དེ་ཕྱག་མ་རེད། ཕྱག་འཚལ་ན་ཕྱག་འཚལ་སྟངས་ཅིག་བྱས་ནས་འཚལ་དགོས་རེད། ངོ་དེ་འདི་གང་ད་ཡང་ངས་ཅིག་ཅིག་ཅིག་དྲན་པ་ཞིག་དྲན་འོང་འདུག་སྔོན་མ་དཔལ་སྤྲུལ་རིན་པོ་ཆེ་འདི་དེ་ནས་ཕྱག་འཚལ་དགོས་རེད། དེ་ནས་དཔལ་སྤྲུལ་རིན་པོ་ཆེ་སྐུ་ཕྱག་ཕུལ་དུས་གང་ལ། སྙུང་གཞི་ལུང་རྟོགས་ཟེར་དུས་གང་ལ་དཔལ་སྤྲུལ་རིན་པོ་ཆེ་གི་སློབ་མ་ཡོད་ན་མེད་ན་ད་སྙུང་གཞི་ལུང་རྟོགས་རེད་པ། དེ་ནས་སྙུང་གཞི་ལུང་རྟོགས་མེད་ན་དེ་ནས་གར་པ། ཨོ་ཡ། དེ་ནས་དཔལ་སྤྲུལ་རབ་བྱེད་ཡིན་ལབ། རབ་བྱེད་ཟེར་ན་ང་རང་བརྒྱུད་པ་མེད་དེ་གིན། རྫོགས་ཆེན་གྱི་བརྒྱུད་པ་ཐམས་ཅད་སྙུང་གཞི་ལུང་རྟོགས་ལ་ཟེར་གྱི། སྙུང་གཞི་ལུང་རྟོགས་ནི་དེ་ནས་ང་རང་ཚོ་གི་ཁོང་མིང་གང་རུང་། ཨོ་ཡ། དེ་ནས་གར་པར་མཁན་པོ་ངག་ཆུང་ལ་བརྒྱུད་ནས་ད་དེ་ནས་མར་སློབ་མ་གཅིག་དང་གཅིག་བརྒྱུད་ཧ་ལས་པ། བྱ་བྲལ་རིན་པོ་ཆེ་ལ་སོགས་པ་དང་། དེ་ནས་དཔོན་མདའ་མཁན་རིན་པོ་ཆེ་ལ་སོགས་པ་དང་། ཨོ་ཡ། དེ་ནས་ཁྲོམ་གྱི་ཨ་རིག་ལ་སོགས་པ་དང་། ཨོ་ཡ། དེ་འདྲའི་མཁན་པོ་དེ་ནས་དེ་ཚོ་ཐམས་ཅད་བསམ་གྱིས་མི་ཁྱབ་པའི་སློབ་མ་དམ་པ་ཚབ་ཆེ་དེ་ནི་ཁོང་གི་བརྒྱུད་པ་ནས་བྱུང་ཀྱོག་རེད། དེ་ཡིན་དུས་གང་ལ་སྙུང་གཞི་ལུང་རྟོགས་དེ་དཔེ་མི་གི་བླ་མ་ད་རྫོགས་པ་ཆེན་པོ་གི་རྣལ་འབྱོར་ཁོང་ནང་བཞིན་མི་རྒྱུད་ཅིག་རེད། ཨོ་དེ་བསྟན་དེ་ཁོང་ཡང་འདི་རེད་ཟེར་བ་སྙིང་རྗེ། འོ་རང་འདྲ་མིན་ན། འོ་རང་འདྲ་ན་ཨ་ཕ་མེད་ཀྱོག་ཟེར་བ་ད་ཉ་ལུ་ཟེར་བ་རེད། ད་ང་ཚོ་ཨོམ་ལོ་རང་ཚོ་ཡིན་ན་ཉ་ལུ་དེ་འདྲ་རེད་ཟེར། དེ་ཡིན་དུས་སྒང་ལ་ཆུང་དུས་དགོང་དྲོ་ཆུང་དུས་སྒང་ལ་དེ་ཡབ་མེད། དེ་ནས་མ་སོ་མ་དེ་དཔེ་སྐྱོ་བོ་བྱས། ང་རང་ཚོ་ཡིན་ན་ཅིག་དེ་འདྲ་གི་འཚོ་བ་སྐྱོ་བོ་བྱས་དེ་འདྲ་ཡིན་དུས་སྒང་ལ། ཡིན་ན་ཡང་ཁོང་དགུང་ལོ་ཆུང་དུས་སྒང་ལ་དཔེ་དཔལ་སྤྲུལ་རིན་པོ་ཆེ་གི་ཐུགས་ཟིན་གྱི་སློབ་མ་འདྲ་བོ་ཆགས་ནས་གང་མང་ཙམ་ཡག་པོ་ཡོད་རེད་ཟེར། ད་ལྟ་ལོ་རྒྱུས་རིང་པོ་ད་དེ་ཙམ་ཤོད་ཤོད། ད་དེ་རིང་ཕྱག་ཁོ་ན་དེ་བཤད་ན། དེ་ནས་ཕྱག་འཚལ་དུས་སྒང་ལ་དེ་ནས་དཔལ་སྤྲུལ་རིན་པོ་ཆེ་གིས་ད་ཁོ་རང་མཚམས་ཁང་ནང་ཡར་སོང་སྟེ་ཕྱག་འཚལ་ལ་དུས་སྒང་ལ་སྙུང་གཞི་ལུས་འདུག་གི་མི་གི་སྒོའི་ཟུར་ཀ་ནས་ཡར་ལྟ་བསྡད་འདུག་ཟེར། དེ་དཔལ་སྤྲུལ་རིན་པོ་ཆེ་དེ་མ་ཤེས་བླ་མ་དཔེ་རྩ་ཆེན་པོ་གང་མང་ཙམ་ཅིག་བྱང་ཆུབ་སེམས་དཔའ་དངོས་གནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཅིག་འདྲ་བོ་ཡོད་རེད་དེ། ཅིག་ང་རང་ཚོ་ཅི་ཟེར་བ་རེད། ཅིག་བཀའ་མོལ་གནང་སྟངས་དང་དེ་ཚོ་དེ་བྱ་བྲལ་རིན་པོ་ཆེ་འདྲ་ཟེར་འདྲ་ཅིག་གསུང་གི་རེད་པ། དེ་འདྲ་ཅིག་བྱེད་ཀྱི་ཡོད་ས་རེད། མི་གསར་བ་ཚོ་ཏོག་ཙམ་འཇིགས་ཀྱི་མེད་འགྲོ། དེ་ནས་དཔལ་སྤྲུལ་རིན་པོ་ཆེ་གིས་ཕྱག་འཚལ་དེ་འདྲ་བྱས་དེ་གི་སྒོའི་ཟུར་ཀ་ནས་སྙུང་གཞི་ལུས་འདུག་གི་ལྟ་བསྡད་ཡོད་ས་རེད། སུ་རེད་ཨ་རེད། གསུང་རེད་ཟེར། སུ་རེད་ཟེར་དེ་དྲིས་འདུག་ཟེར། དཔལ་སྤྲུལ་རིན་པོ་ཆེ། ང་མི་རྒན་ལ་ཁྱོད་ཀྱིས་ཕག་ཉན་རྒྱག་རྒྱུ་ཅི་རེད། ཕག་ཉན་ཟེར་གི་དཔེ་སྡུག་ཅག་རེད་པ། ད་དང་ཐོག་མི་ཚོ་ཕག་ཉན་རྒྱག་རེད། མི་གཅིག་སྐད་ཆ་བཤད་ཀྱི་འདུག་གང་བྱེད་ཀྱི་འདུག་དེ་འདྲ། བླ་མ་ཚོ་གི་ནི་དེ་འདྲའི་སྐུར་པར་གང་ཟེར། བླ་མ་ཚོ་གི་གྲྭ་བ་ཚོ་གི་བླ་མའི་ཕག་ཉན་བྱེད། དཔོན་པོ་ཚོ་འདི་གི་ཀ་རི་ཀར་ཏ་རྒྱག་གི་ཕག་ཉན་བྱེད། ཁྱོ་ག་རྒྱག་ལ་ཁྱེད་སྨན་གྱི་ཕག་ཉན་རྒྱབ། ཡང་ཡང་ཕག་ཉན་ག་ཡེ་དེ་ཕག་ཉན་རྒྱག་རྒྱུ་དཔེ་སྡུག་ཅག་རེད། ད་མདུན་དུ་ཉེ་འཁོར་མ་དེ་ཕག་ཉན་ཟེར་མཁན་དེ་དཔེ་སྡུག་ཅག་རེད། དེ་དཔལ་སྤྲུལ་རིན་པོ་ཆེ་དགོངས་པ་ཚོམས་ཚོམས། སུ་རེད་ཨ་རོ། དེ་ངས་དེ་སྒོ་འགྲམ་ནས་མ་གིན་ཕག་ཉན་རྒྱག་གིན་འདི་སུ་རེད་ཟེར། ཨ་བོ་ང་ཡིན་ཟེར། དེ་ནས་སྙུང་གཞི་ལུང་རྟོགས་ཡར་ཐོན་འོང་རེད། ཁྱོད་ཆི་བྱེད་ངའི་ཕག་ཉན་རྒྱག་དགོས་ཟེར། བཀའ་བཀྱོན་གནང་སྟེ། ད་མདང་མི་ཐམས་ཅད་ཕྱག་འཚལ་ད་སྡུག་ཕྱག་དེ་ཨ་ཅག་འཚལ་ཤེས་གི་མི་འདུག་དེ་ཨ་ཁུ་གི་ཕྱག་ག་རེ་འཚལ་དགོས་འདི་ཅིག་ལྟ་དགོས། ཨོ་འཇིག་གི་འཇིག་གི་འཇིག་གི་ཡར་ཤོག་དང་གསུངས་ཟེར། དེ་ནས་ཕྱག་ག་དེ་རེད། ཨོ་ཏག་ཏག་རེད། མདང་སང་མི་ཚོ་སྐད་ཆ་མང་པོ་བཤད་ག་ཅེར་ཕྱག་དེ་འཚལ་ཤེས་ནི་མ་རེད། ཕྱག་དེ་འདི་འདྲ་འཚལ་དགོས་རེད་ཟེར། དེ་དཔལ་སྤྲུལ་རིན་པོ་ཆེ་ཁོ་རང་ཡར་ལ་བཞེངས། དེ་སྒོའི་སྙུང་གཞི་ལུང་རྟོགས་མདུན་ལ་བཞེངས། དེ་གནས་གསུམ་ལ་ལག་པ་གཏུག་སྟངས་དང་འདི་ཏག་ཏག་བསླབས་ནས། དེ་དེང་སང་ཟེར་གི་རེད་ཟེར། ཕྱག་འཚལ་སྟངས་དེ་སྙུང་གཞི་ལུང་རྟོགས་ཀྱི་ཕྱག་འཚལ་སྟངས་ནང་བཞིན་ཡོད་མ་རེད། དཔལ་སྤྲུལ་རིན་པོ་ཆེ་གི་ཕྱག་འཚལ་སྟངས་རེད་ཟེར། དེ་རེད་དེ་རེད་ཀྱི་སྐད་ཆ་ཡོད་རེད་ཟེར། ཨོ་དེ་ཟེར་མཁན་ནང་བཞིན་ཕྱག་རྡོག་མ་གསུམ་གྱི་འཚལ་མཁན་ཡིན་ན་འཚལ་སྟངས་ཀྱི་འཚལ་ཤེས་དགོས་རེད་མ་གཏོགས་ཀྱི་ཀྱག་ག་ཀྱོག་གི་ཀ་ར་ཀུ་རེ་ཅིག་སྤྱི་བོ་ལ་ཐུག་མ་ཐུག་འདྲ་བོ་ཅིག་ལྷམ་གོག་གོན་ནས་ཕྱག་འཚལ་མཁན་འདྲ་བོ་ཅིག་ཨོ་ད་དེ་འདྲ་འདྲ་མི་འདྲ་དེ་གི་གོ་ཆོད་ཀྱི་མེད་རེད། རྒྱུ་མཚན་དེ་ལ་བརྟེན་པའི་སྒོ་ནས་ང་རང་ཚོ་ཡང་ཕྱག་ཅིག་འཚལ་བ་ཅིག་ན་ཡག་པོ་ཤེས་དགོས་རེད། དེ་ནི་དེ་དུས་སྒང་ལ་སྙུང་གཞི་ལུང་རྟོགས་ཀྱི་ལུང་རྟོགས་ལ་དེ་དཔལ་སྤྲུལ་རིན་པོ་ཆེས་བསླབས་ནས། ཨོ་ཡ་ཕྱག་འཚལ་དེ་འདྲ་ཞིག་འཚལ་དགོས་རེད་གསུངས། ད་དེང་སང་ཕྱག་དེ་ཨའུ་ཨའུ་འདུག་ད་དེ་ཀུན་བཟང་ལ་ཤིན་ཤ་རོ་མ་གཏོགས་གཞན་ཕྱག་ཚོ་འཚལ་སྟངས་ཚོ་རེ་རེ་དགུ་དགུར་ཡང་རྡོ་རྗེ་གདན་ལ་ང་འཛིན་དོན། ད་ང་མི་སྡུག་ཅག་རེད་པ། ང་རང་མི་སྐྱོན་ཅན་ཡིན་དུས་ཀྱང་རྡོ་རྗེ་གདན་འགྲོ་དུས་ཁ་ཤས་ཕྱག་འབུམ་ཚར་འདུག་གད་མོ་བྲོ་རྒྱུ་དེ་རེད་ཆགས་འདུག་ས་ཐེ་རེ་དགོས་རེད། ཕྱག་འཚལ་འཚལ་ཟེར་མཁན་དེ། དེ་ནས་ཁོ་རང་ཕྱག་གདན་དེ་ཡར་གནམ་ལ་ལངས། དེ་ཐོག་ལ་ཨིན་ཊ་ལྔ་དྲུག་ཅིག་བརྩིགས། དེ་ཅི་ཅི་གུ་གུར་བྱེད་དགོས་མི་འདུག་འདུག་ཅིག་འདུག་ཅིག་ཡར་ལངས་ཆོག་ཆོག་ལ་འདི་འདྲ་རེ་བྱས་ནས་ཌོ་ཟར་གཡུག་མཁན་འདྲ་བོ་ཅིག་ཌོ་ཟར་མ་རེད་ཅེས་GSP ཟེར་གི་དེ་ཁ་ལ་འདུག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 ་བྱེད་མཁན་འདྲ་ཅིག་ཕྱག་དེ་རེ་འཚལ་བསྡད་འདུག་ཨོ་ཡ་དེ་ནས་ཁ་ཤས་ཀྱིས་ནི་ཁོ་རང་འདི་གི་ཅིག་འོག་དེ་ལ་ཁོ་རང་སྐམ་ལོ་དེ་ལ་ཟླ་ཁ་དོག་གི་བཟོ་དེ་འདྲ་བ་གི་སྐྱིད་པོ་བཞུགས་དུ་མ་གི་ཐུག་དུས་སྒང་ལ་བ་མི་གི་ཨིས་པོམ་དེ་ར་བཞག་དེ་འདྲ་གི་དེ་ཕྱག་འཚལ་མཁན། ཨོ་ཡ་དེ་འདྲ་འདྲ་བོ་དེ་ཆེ་རྡོ་རྗེ་གདན་ལ་ཕྱག་འཚལ་མཁན་དེ་འདྲ་མང་པོ་ཞིག་ཡོད། ད་རེ་རེ་དེ་འགྲམ་འགྲམ་ལ་ཆུ་དེ་འདྲ་ཕོར་འདྲ་སྐོར་པར་དེ་ནས་ཆུ་བཏང་ཆེ་ལྐོག་བཏང་འདྲ་མི་འདྲ་བ་ད་ལྐོག་ད་ཅང་མ་བཏང་ཞིང་དེ། ཨོ་ཡ་ཆུ་དང་ཆར་ཆེ་རེ་དེ་འདྲ་འཐུང་ནས་དེ་འདྲ་བྱེད་ཀྱི་འདུག་བ། ཨོ་ཡ་དེ་ཕྱག་འཚལ་སྟངས་གནས་སྟངས་མ་རེད། དེ་ཡིན་དུས་གང་ཕྱག་འཚལ་དུས་གང་ཅུང་མ་དཀའ་བ་སྤྱད་མཁན་ཡིན་ཟེར་གོ་རེད། དཀའ་བ་སྤྱད་མཁན་ཟེར་མཁན་དེ་ཅུང་མ་སྡུག་མྱངས་དགོས་རེད་མ་གཏོགས་སྡུག་པོ་མ་མྱངས་ན་དཀའ་བ་ཅིག་ག་ནས་ཡོང་། ཕྱག་འབུམ་ཅིག་འཚལ་ན་ཡང་ཅིག་ལག་པ་ལ་རྨ་ཐོན། ཐོད་པ་ལ་རྨ་ཐོན། པུས་མོ་ལ་རྨ་ཅིག་ཐོན་ན་སྡིག་སྒྲིབ་དག་གི་རེད་མ་གཏོགས་ཅི་འདྲའི་ཅི་ཅི་ག་མེད་མཁན་ཅིག་ཡ་ང་ཡོང་ངེས་འདི་འདྲ་འདི་འདྲ་གི་ཕྱག་འདྲ་བོ་ཅིག་ཕན་ཐོགས་མ་རེད་བ། ཨོ་དེ་ཟེར་རེད། དེ་ནི་དེའི་ནང་བཞིན་གྱི་གཡས་ལ་རང་གི་ད་དཔལ་སྤྲུལ་རིན་པོ་ཆེ་གི་གསུང་སྟངས་དེ་ག་ཅི་ད་གིན་ལབ་མཁན་འདྲ་བོ་ཡིན། གཡས་ལ་ཡང་རང་གི་ཕ། གཡོན་ལ་རང་གི་མ། མདུན་ལ་རང་གི་དགྲ། རྒྱབ་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆབས་ཅིག་ཏུ། དང་པོ་དེ་ནི་སྤྱི་བོ་ལ་ཐལ་མོ་སྦྱར། དེ་ནས་ཡིད་བཞིན་གྱི་ནོར་བུ་སྔོན་པོ་ཅིག་ཡོད་བསམ་པ་ཅིག་བོར་ས་མཐིང་ག་ཅིག་དེའི་འོད་ཟེར་ཡར་འཕྲོས། གུ་རུ་རིན་པོ་ཆེ་གི་གཙོ་འཁོར་ཐམས་ཅད་ལ་ད་ང་རང་ཚོ་སྐྱབས་འགྲོ་གི་ཚོགས་ཞིང་ཡོངས་སུ་རྫོགས་པ་ལ་ཕོག་གུ་རུ་རིན་པོ་ཆེ་གི་དེ་ནས་ཐུགས་མཉེས། དེ་ནས་ཁར་བྱིན་རླབས་མར་བྱོན་ནས་རང་གི་ཡང་སྤྱི་བོར་ཚུར་ཐིམ། རང་གི་སྤྱི་བོ་ལ་ཐིམ་པའི་གནས་སྐབས་སུ་རང་གི་སྒོ་ནས་ལུས་ཀྱི་སྒོ་ནས་སྲོག་གཅོད་པ་དང་མི་ཚངས་པ་སྤྱོད་པ་དང་དེ་ནས་ཁར་པར་སྲོག་གཅོད་མ་བྱིན་མི་ཚངས་སྤྱོད་པ་དང་མ་བྱིན་པ་ལེན་པ་གསུམ། ལུས་ཀྱི་མི་དགེ་བ་གསུམ་དེ་དག་སོང་བསམ་པ་བྱས། ཡང་རང་གི་མགྲིན་པ་ནས་ཡང་འོད་ཟེར་དམར་པོ་ཅིག་དེ་ནས་ལག་པ་ཐལ་མོ་སྦྱར་ནས་མགྲིན་པ་འདུག་ཅིང་འདུར་སླེབས་དུས་སྒང་ལ་མཐིང་ག་ཅིག་དེ་ནས་དམར་པོ་ཅིག་ནོར་བུ་ཅིག་ཡར་བྱོན་ནས། དཔེ་སྐད་ཆེན་པོ་འདུག་གང་རེད་ཨ་མཆོག་ཨོ་ཡ་དེ་སྐད་དེ་ཆེ་སོང་བ་ཅིག་ཨ་མཆོག་ང་རང་སྐད་ཆེ་དེ་ཁ་འདི་ཐོང་སྐད་ཆེ་དེ་ཨ་མཆོག་ཚོ་ཝང་ཝང་ཝང་ཟེར་གི་འདྲ། དེ་ནས་ད་དེ་འདྲ་བྱེད་དུས་སྒང་ལ་འདི་རེད་ཟེར། དེ་ནས་ནོར་བུ་དམར་པོ་གཅིག་གི་འོད་ཟེར་དམར་པོ་ཡར་ལ་འཕྲོས་ནས་ཚོགས་ཞིང་ཐམས་ཅད་ལ་ཡར་མཆོད། མགྲིན་པ་ལ་མཆོད་པ་ཕུལ། ཡང་དེའི་འོད་ཟེར་དེ་སངས་རྒྱས་གུ་རུ་རིན་པོ་ཆེ་དང་རང་གི་རྩ་བའི་བླ་མ་ཐམས་ཅད་ཐུགས་མཉེས་སོང་བསམ་པ་བྱས། ཡང་འོད་ཟེར་དེ་མར་འཕྲོས་རང་གི་མགྲིན་པ་ལ་ཕོག་རང་གི་མགྲིན་པ་ལ་ཕོག་པའི་གནས་སྐབས་སུ་ངག་གི་སྒོ་ནས་ཚིག་རྩུབ་ངག་འཁྱལ་ཕྲ་མ་བཞི་ལ་སོགས་པའི་གི་དེ་ནས་སྡིག་སྒྲིབ་ཐམས་ཅད་དག་ འོ་ཡ། ད་གསང་སྔགས་བླ་མེད་ལྟར་དུ་བཤད་ན་རྩ་རླུང་ཐིག་ལེ་གི་སྒྲིབ་པ་ཐམས་ཅད་དག་ཟེར་བ་རེད། འོ་ད་དོན་མདོར་ན་དེ་ལྟ་བུ། དེ་ནས་ཡང་སྙིང་ག་ལ་ཕུར་བུའི་གི་སྐབས་སུ་དེ་ནས་སྙིང་ག་ནང་ལ་རགས་པའི་གི་ནང་ལ་དེ་ནས་རིན་པོ་ཆེ་མཐིང་ག་ཅིག་ཡོད་བསམ། དེ་མཐིང་ག་དེ་གི་འོད་ཟེར་འཕྲོས་ནས་ཡང་ཚོགས་ཞིང་འཁོར་དང་བཅས་པ་སྐྱབས་འགྲོ་གི་ཚོགས་ཞིང་འཁོར་དང་བཅས་པ་རྣམས་ལ་མཆོད་པ་ཕུལ། དེ་ནས་གུ་རུ་རིན་པོ་ཆེ་གཙོ་བོར་གྱུར་པའི་གི་ཐམས་ཅད་ཐུགས་མཉེས། ཡང་འོད་ཟེར་མཐིང་ག་ཅིག་མར་རང་གི་སྙིང་ག་ལ་མར་ཕོག་རང་གི་སྙིང་ག་ལ་ཕོག་ནས་བརྣབ་སེམས་བརྣབ་སེམས་ལོག་ལྟ་ལ་སོགས་པ་ཡིད་ཀྱི་མི་དགེ་བ་སོགས་ཐམས་ཅད་དག་དེ་ཡང་ཚེ་ད་ལྟ་ཙམ་མ་ཡིན། ཚེ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་བསགས་པའི་ཡིད་ཀྱི་སྒོ་ནས་བརྣབ་སེམས་བརྣབ་སེམས་ཀྱི་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པ་བྱས་ནས། དེ་ནས་གུ་རུ་རིན་པོ་ཆེ་གིས་དེ་ནས་ག་རེ་བར་བྱིན་རླབས་ཐམས་ཅད་སྐུ་གསུང་ཐུགས་ཀྱི་བྱིན་རླབས་བྱུང་ནས་རང་གི་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པ་བྱས། དེ་ལྟ་བུའི་གི་ཕྱག་དེ་ནས་མ་ང་ས་ལ་བརྡབ་པ་ཟེར། དེ་ལག་པ་གཉིས་འདུག་ཅེས་མ་གསང་སྔགས་ལ་བརྡབ་དགོས་རེད། དེ་ཡིན་དུས་གང་མ་ང་ས་ལ་བརྡབ་པའི་གནས་སྐབས་སུ་ཕྱག་འཚལ་དེ་ཐེ་རེ་དགོས་རེད་ཟེར། ཕྱག་དེ་སྦ་ར་སྦུ་རེ་ཡ་ར་ཡོ་རེ་དེ་འདྲ་བྱས་ན་ཕྱག་དེ་གི་ཉེས་པ་ཆེན་པོ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་རེད་ཟེར། དེ་ནས་ཅི་ཡིན་དུས་གང་ལ་ཕྱག་འཚལ་དུས་གང་ལ་ཡང་ཕྱག་མགོ་སྒུར་ཅན་ཕྱག་འཚལ་ཕྱག་དང་ཕྱག་སྲིང་དེ་ནས་ཡག་པོ་ཅིག་མྱངས་ན་དེ་ཉེས་པ་ཆེན་པོ་ཞིག་ཡོད་གསུངས་རེད། ད་ཕྱག་དེ་ཡག་པོ་མ་འཚལ་ན་བསོད་ནམས་བསགས་ཟེར་ཏེ། བསོད་ནམས་བསགས་རྒྱུ་ལས་ལྷག་པའི་གི་དེ་ནས་ཕྱག་གི་ཡང་ལུས་ངན་དེ་འདྲ་ལས་རྒྱུ་གི་དེ་འདྲ་གི་དེ་ནས་གང་ཟེར་ཟེར་ན་ཉེན་ཁ་ཡོད་ལབ་རེད། དཔེར་ན་ཕྱག་འཚལ་དུས་གང་ལ་ཅིག་ཡག་པོ་སྐེད་པ་ཡར་བཏང་བཏང་མ་ཅིག་མགོ་སྒུར་ཅན་ཕྱག་འཚལ་ན་སྐྱེ་བ་ཆེན་པོ་གཟུགས་སྒུར་སྐྱེ་རྒྱུ་གི་ཉེས་པ། འོ་དེ་ཕྱག་འཚལ་དུས་གང་ལ་ད་གསུངས་འདུག་དེ་དང་ཕྱག་གི་བཤད་པ་ནང་ལ་ཕྱག་འདི་འདྲ་ཟེར་པར་འདི་ཀུན་བཟང་བླ་མའི་ཞལ་ལུང་ཡོད་ས་ཡོད་གོ། ད་དེ་མེད་ན་ཡིན་དེ་ཡོན་ཏན་རིན་པོ་ཆེ་གི་གང་ཟེར་ཡོན་ཁག་གི་འབྲེལ་བ་ཕྱག་འདི་འདྲ་བྱས་ནས་ཕྱག་མོ་མཐོན་པོ་འདི་འདྲ་བྱས་ནས་སྐད་ཆ་བཤད་བསྡད་ཀྱི་ན་སྐྱེ་བ་ཕྱི་མ་སྐེ་ལ་འབའ་བྱེད་མཁན་དེ་འདྲ་སྐྱེ་རྒྱུ་ལ་སོགས་པ་གི་དེ་ནས་ཀར་ཕར་དེ་འདྲ་གི་ཉེན་ཁ་ལ་སོགས་པ་དང་། ད་དེ་ནས་ཕྱག་འཚལ་དུས་གང་ལ་གཟུགས་སྐུ་སྒུར་སྟངས་དང་འདྲ་མི་འདྲ་དེ་ཡག་པོ་མ་བྱས་པ་ཡིན་ན་ཕྱག་གི་དེ་གི་བསོད་ནམས་བསགས་པ་ལས་ལྷག་པ་གི་དེ་ནས་སྐྱེ་བ་ཆེན་པོ་སྐྱེ་བ་ངན་པ་དེ་འདྲ་ལུས་ངན་དེ་འདྲ་ལེན་རྒྱུ་གི་དེ་ནས་ཉེན་ཁ་ཡོད་རེད་གསུངས་རེད། འོ་དེ་ཡིན་དུས་གང་ལ་ད་ཕྱག་ཅིག་འཚལ་ན་ཡག་པོ་ཅིག་འཚལ་དགོས་རེད། ཨ་ཙི་བླ་མ་ཅིག་བསྟེན་འདུག་ཨ། འདི་སང་ཉིན་གནངས་ཉིན་ཁྱེད་ཚོ་ཡིན་ན་འདི་ཀུན་བཟང་བླ་མའི་ཞལ་ལུང་ཞུ་རྒྱུ་གི་མི་ཅིག་རེད་འདུག་ཨ། ཕྱག་འཚལ་སྟངས་དེ་ལྟོས་དང་ཤེས་འདུག་འདུག་ཟེར། བླ་མ་ཅིག་མཇལ་བའི་དོན་པོ་དེ་ཕྱག་གསུམ་དེ་འཚལ་ཤེས་ན་ཡང་དེ་གང་མ་ཚད་ཡག་པོ་རེད། ད་འདུག་ཅིག་འཚལ། དེ་ནས་མ་ང་འདུག་མ་པ་གསང་སྔགས་ལ་ས་ཐེ་རེ་ལ་མ་ང་ས་ར་པ་ཐོབ་པ་གཏུག་གི་གནས་སྐབས་སུ་འགྲོ་བ་ལ་རིགས་དྲུག་དང་རིགས་ལྔ་ཟེར་བ་རེད། ལྷ་མིན་ལྷར་བསྡུས་འགྲོ་ལྔ་ཞིང་ལྔར་བསྡུས་ཟེར་ལབ་དུས་གང་ལྷ་མ་ཡིན་ཏེ་ཕྱེད་ཀ་ལྷ་ལ་བསྡུས། ཕྱེད་ཀ་དེ་ནས་ཀླུ་ཡུལ་ལ་བསྡུས་དུས་གང་འགྲོ་བ་རིགས་ལྔ་ཆགས་རེད། འགྲོ་བ་རིགས་ལྔ་གི་སེམས་ཅན་ཐམས་ཅད་དོན་བྱེད་ཀྱི་ཡོད་ཟེར། མ་ང་ས་ལ་གཏུག་འདི་སྐྲ་ལ་དེ་ས་ལ་ཐུག་ཐག་ཆོད་བྱེད་དགོས་རེད། མ་ལ་ཐུག་དེ་ནས་འདི་གི་ཡར་ཡར་ལངས་འོང་དུས་གང་ལ་དེར་རིགས་དྲུག་གི་སེམས་ཅན་ཐམས་ཅད་ཡར་ཡར་དྲངས་ནས་ཟངས་མདོག་དཔལ་གྱི་རི་བོ་གུ་རུ་རིན་པོ་ཆེ་གི་ཞིང་དུ་ཡར་པདྨ་འོད་ཀྱི་ཕོ་བྲང་ཡར་དྲངས་འགྲོ་གི་ཡོད་བསམ་པ་ཅན་རྨི་ལམ་འདི་གང་ཟེར་ཟེར་དམིགས་པ་དེ་འདྲ་བྱས་ནས། དེ་རང་གཅིག་པུ་མ་ཡིན་པའི་གཡས་ལ་ཡང་གཡོན་ལ་རང་གི་ཕར་རྒྱབ་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆབས་ཅིག་ཏུ་ཕྱག་འཚལ་ནས་སྐྱབས་འགྲོ་འདོན་གི་འདོན་གི་མར་ལ་ཕྱག་འཚལ་ཡར་ལ་ཕྱག་ཡར་ལངས་དུས་གང་དམིགས་པ་དེ་ནང་བཞིན་བྱེད་ཀྱི་ཡོད་སེམས། ད་ཕྱག་འབུམ་དེ་དེ་འདྲའི་འཚལ་དགོས་རེད། ད་ཕྱག་འབུམ་དེ་བསགས་དུས་གང་དེ་འདྲའི་དམིགས་པ་དེ་འགྲོ་མ་ཐུབ་པ་ཡིན་ན་ཕྱག་གསུམ་དེ་ག་ལེ་ཅིག་འཚལ་ནས་ག་ལེ་བྱས་ནས་པ་མིག་གིས་དེ་ནས་ཁོ་ང་རང་ཚོ་ཡིན་ན་དམིགས་པ་དང་འབྲེལ་བའི་སྒོ་ནས་ཕྱག་གསུམ་འཚལ། དེ་ནས་ཕྱག་དེ་འཚལ་འོང་དུས་གང་ད་དེ་ནང་བཞིན་ཡིན་བསམ་ནས་བསམ་པ་དེ་ལ་དེ་འདྲ་ཅིག་བསམ། དེ་ནས་མར་ཕྱག་དེ་མར་བརྒྱ་སྟོང་ད་གར་ག་ཚོད་གྲངས་ཀ་བསགས་སོང་ཐམས་ཅད་མར་ལ་བསགས། དེ་ནས་ཡང་ཕྱག་གི་མ་གི་མཇུག་བསྡུས་འགྲོ་བའི་གནས་སྐབས་སུ་ཡང་ཕྱག་གསུམ་དེ་ག་ལེ་འཚལ། ནས་ལག་པ་དང་པོ་ཡང་ད་ལྟ་དེ་ནང་བཞིན་ཕྱག་གི་དམིགས་པ་ཡང་དག་པ་བྱས། དེ་ནས་དེའི་རྗེས་དེ་ལ་དེ་ནས་དགེ་བ་འདི་ཡིས་མྱུར་དུ་དཀོན་མཆོག་གསུམ་པོ་འགྲུབ་གྱུར་འགྲོ་བ་ཇི་སྙེད་དེ་ཡི་ས་ལ་འགོད་པར་ཤོག་ཟེར་ཏེ་སྐྱབས་འགྲོ་ཚོགས་ཞིང་ཐམས་ཅད་ཚུར་བསྡུས་ནས་བླ་མ་ལ་ཐིམ། དེ་བླ་མ་དེ་ཡང་རང་ལ་ཐིམ། དེ་ནས་རང་དང་བླ་མའི་གི་ཐུགས་དབྱེར་མེད་དུ་གྱུར་སོང་བསམ་པ་བྱས། དེ་ལྟ་བུའི་སྒོ་ནས་དེ་ནས་དགེ་བའི་བསྔོ་བ་བྱེད་རྒྱུ་དེ་འདྲ་བོ་རེད་གསུངས་འདུག་ད་དེ་མཁན་རིན་པོ་ཆེ་ཚོ་དེ་འདྲ་གསུང་གི་འདུག་དེ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་དེ་འདྲ་གསུངས་ཤག་འདུག་ད་ངས་ཡང་མང་པོ་ཅིག་འགྲེལ་ཡིན། དེ་ཁྱེད་རྣམ་པ་ཐམས་ཅད་ཕྱག་དེ་ཡག་པོ་ཅིག་འཚལ་ཤེས་པ་ཡིན་ན་ཡང་ད་ལན་དེ་ནས་ད་འདི་བླ་མ་མཁན་པོ་སྤྲུལ་སྐུ་ཚོ་འདི་འདྲ་རྩ་ཆེན་པོ་ཚོ་ལ་ད་ངས་ཞུ་བ་མ་ཡིན་ཏེ། འཇིག་རྟེན་པ་ཁྱེད་རང་ཚོ་ཐམས་ཅད་ཕྱག་གསུམ་ཅིག་འཚལ་ཤེས་ན་ཡང་ད་ལན་འདིར་ཟླ་བ་གཅིག་གི་རིང་ལ་ཆོས་ཞུ་རྒྱུ་དེ་གི་དགོས་པ་བྱུང་རེད། ཕྱག་གསུམ་འཚལ་ཕྱག་དེ་ཡང་འཚལ་མ་ཤེས་ན་དེ་བླ་མ་མཇལ་བའི་གི་བླ་མ་བསྟེན་པའི་དགོས་པ་ཅིག་དགོས་རེད། བླ་མ་བསྟེན་པའི་དགོས་པ་དེ་དགེ་བ་སྒྲུབ་སྟངས་སྡིག་པ་སྤང་སྟངས། ཐ་ན་ཡིན་ན་ཕྱག་གསུམ་ཡིན་ན་འཚལ་སྟངས་ཅིག་ཤེས་སོང་ན་བླ་མ་བསྟེན་པའི་གི་དགོས་པ་དེ་རེད། འོ་དེ་འདྲ་ཅིག་མ་བྱུང་ན་ནི་བཤད་མ་ཤེས་ན་བླ་མ་ཁོ་རང་ཅག་བླ་མའི་གི་མཚན་ཉིད་མ་ཚང་བ་རེད། མ་འགྲུབ་ན་སློབ་མ་གིས་དེ་ནས་མ་བྱུང་བ་རེད། དེ་ཡིན་དུས་གང་ལ་ཕྱག་འཚལ་སྟངས་ཡན་ཆོད་ཅིག་ཤེས་དགོས་རེད། ཡང་ངས་ལོ་རྒྱུས་ཅིག་བཤད་དགོས། ད་ལོ་རྒྱུས་བཤད་ན་ཡང་དུས་ཚོད་དེ་ཚང་མི་ཡོང་གང་ཞིག་ད་ལོ་རྒྱུས་དེ་ཚང་རྒྱུ་ཞུ་མི་འདུག་བ། ཆུ་ཚོད་11་ཟིན་འགྲོ་གི་འདུག་དེ་ནས་ད་སྔོན་མ་འདི་འདྲ་བྱས་རེད་ཟེར། གང་ཟེར་ཟེར་ན། རྗེ་བཙུན་མི་ལ་གིས། ད་ཡང་འདི་ལོ་རྒྱུས་དེ་ལ་ཡང་ང་རང་གི་ལོ་རྒྱུས་ཏོག་ཙམ་བཤད་འོ། དེ་ང་རང་ལོ་རྒྱུས་ཏོག་ཙམ་མ་བཤད་ན་ཡང་མི་འགྲིག་འདུག་སྟེ། ད་ངས་འདིར་ཆ་ཆེན་གོ་ཕ་གི་ནི་རྒྱུད་འདི་ང་ཚོ་ཟླ་བ་འདི་བཤད་དེ། སྔོན་མ་ངས་ཁམས་ལ་འགྲོ་དུས་ཟླ་བ་དང་གྲུབ་མཆོག་གཉིས་ཤར་ཁྲིད་རེད། ཨོ་ཡ། དེ་ཡིན་དུས་གང་ལ་ཁོ་གཉིས་ཡོད་རེད། དེ་དུས་གང་ལ་མཁན་པོ་ཆོས་རྒྱལ་རིན་པོ་ཆེ་གིས་རབ་གསལ་དགའ་ལན་གསུངས། ད་ངས་ཕྱག་སྐོར་བཤད་དགོས་རེད། ད་བཤད་རྒྱུ་དེ་གནད་འགག་བཤད་ས་དེ་ཕྱག་སྐོར་ལ་བཤད་དགོས་ཡོད་རེད། དེ་ཡིན་དུས་གང་ལ་དེ་དཔལ་སྤྲུལ་རིན་པོ་ཆེ་གིས་གང་ཟེར། དེ་དུས་གང་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཚར་དུས་གང་དེ་ང་ལ་བཀའ་བཀྱོན་གནང་གི་འདུག་ད་ང་ཚོ་ད་ང་དེ་དུས་རྒྱ་གར་ནས་གང་ཐད་ནས་དངོས་གནས་ཀྱི་སྐོར་ལ་མཁན་པོ་ཆོས་སྐྱབས་རང་མཇལ་རྒྱུ་དོན་དག་སོང་མ་གཞན་ང་དོན་དག་ཁབ་དགོས་པ་ཅིག་མེད། དེ་ཡང་ཁོང་རང་ང་ལ་ཁྱོད་ང་ཤི་ཤི་བར་དུ་ལས་མ་ཅིག་ཤོག་ཨ་གསུངས་འདུག་དེ་གི་རྐྱེན་འདི་སོང་ནས་དེ་ཉི་མ་དྲུག་བདུན་ཅིག་ང་བསྡད་པ་རེད། ཁོང་སྐུ་མདུན་བསྡད། དེ་ནས་ཅི་རེད། དེ་ནས་ ད་ཅིག་ང་དེ་ཡ་ཕྱོགས་རིས་ཚ་བོ་རེད་ཟེར་ན་ཡོངས་གྲགས་རེད་ཡིན་ས་རེད། ད་མི་ཐམས་ཅད་གོ་བསྡད་ཡོད་ས་རེད། དེ་འདི་གང་ཟེར་ཟེར་ན་འདི་གསུང་དུས་སྒང་ལ་རབ་གསལ་དགའ་ལན་གསུང་བསྡད་དུས་སྒང་ལ། དེ་ནས་ང་ལ་ཚིག་ནས་འདི་རྒྱ་གར་བླ་མ་པདྨ་རིག་རྩལ་དེ་ཟེར། ང་ངའི་ཐོག་ཟིན་རྒྱ་གར་བླ་མ་པདྨ་རིག་རྩལ་དང་གཅིག་དེ་ནས་ཡང་ད་ང་དུས་དུས་ང་འོ་དུས་གང་ཡོད་མ་རེད། སྔོན་མ་འོ་དུས་གཤམ་ནས་སླེབས་ཀྱོག་ཞིག་རེད། ཡང་གཅིག་བླ་མ་སྤྲུལ་སྐུ་ཡིན་ན་མཁན་པོ་ཡིན་ན་གང་ཅི་ཡང་དེ་མིང་ཅིག་དང་དེ་ངས་མི་དེ་ངོ་མ་ཤེས་སོང་། དེ་དེ་གཉིས། ཕྱོགས་རིས་ཨ་ཁེ་བ་ཟེར། ཕྱོགས་རིས་ཨ་ཁེ་བ་ཟེར་ན་ཁམས་ཀྱི་སྡུག་ཅག་ཟེར། ཨ་ཁེ་བ་ཟེར་ན་དཔེ་མི་གི་མ་རབས་ལ་ཨ་ཁེ་བ་ཟེར། འདི་པདྨ་རིག་རྩལ་དང་གཅིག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 ་གཉིས་དེ་ཕྱོགས་རིས་ཨ་ཁེ་བ། བླ་མ་གཅིག་གཉིས་གཅིག་མ་གཏོགས་ཁས་མི་ལེན་ཟེར་རེད། ཨ་ཁེ་བ། ཨ་ཁེ་བ་སོགས་ང་བཀའ་བཀྱོན་གནང་འདུག་ཨོ་ཡ་དེ་བླ་མ་གཅིག་གཉིས་མ་ད་ང་ཧ་གོ། བླ་མ་གཅིག་གཅིག་དེ་མཁན་པོ་ཆོས་སྐྱབས་ཁོ་ན་གཅིག་དེ་མཁན་པོ་ཟླ་ཟེར་རེད། དེ་གཉིས་ཧ་གོ་འདུག་བླ་མ་གཅིག་གཉིས་ཀྱིས་མ་གཏོགས་ཁས་མི་ལེན་ཟེར་གི་རེད། འདི་རྒྱ་གར་བླ་མ་པདྨ་རིག་རྩལ་དང་གཅིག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 ་གཉིས་དེ་ཨ་ཁེ་བ་ཚོ། ཨོ་ཕྱོགས་རིས་ཟེར་གི་འདི་ཅི་ཉན་མ་རེད་ཟེར་དེ་ང་ལ་བཀའ་བཀྱོན་གནང་། དེ་ང་ལ་སོ་ཇི་ལྟར་བཀའ་བཀྱོན་མི་ཐམས་ཅད་འདི་འགྱུར་མེད་རང་བྱུང་དང་དེ་ནས་ང་ཚོ་ངོ་ཤེས་མཁན་ཚོ་ང་ལ་དེ་ད་ཁྱོད་བཀའ་བཀྱོན་གནང་འདུག་ཟེར་ང་ལ་ཅིག་ཅི་ཟེར་བ་རེད། ཅིག་རྩེད་མོ་འདྲ་བོ་ད་རང་རང་ནས་ཅིག་ཟེར་ཁ་བཙགས་ནས་ཁ་བཙགས་ནས་འདིར་ཅིག་འདུག་དེ་ནས་ཡན་དེ་ད་ཅིག་ཉན་རྒྱུ་མ་ཅང་མེད་ར། དེ་ནས་མ་འགྲོ་སོང་། འདི་ཕྱོགས་རིས་ཨ་ཁེ་བ་དེ་ནི་མི་ལ་རས་པ་དང་ཀློང་ཆེན་རབ་འབྱམས་ལ་ནི་ཡོད་ནི་ཡོད་ཟེར་གོ་ཟེར། ད་ཡིན་ན་ཅིག་སྐྱག་སོང་། དཀོན་མཆོག་སྣང་བ་མཁྱེན། ད་ཡི་ཕྱོགས་རིས་སྡུག་ཅག་ཟེར་མི་ཐམས་ཅད་ང་ལ་བཀའ་བཀྱོན། སྐར་མ་10་ཙམ་མ་འགོར་མ་སོང་། ད་ཅིག་སྐར་ཚོ་ཀློང་ཆེན་རབ་འབྱམས་དང་མི་འདི་གང་ཟེར་རེད། མི་ལ་རས་པ་ཞལ་སྐྱག་བྱེད། མི་ལ་རས་པ་ཟེར་མཁན་དེ་བླ་མ་སངས་རྒྱས་དངོས་འདྲ་ཅིག་རེད་དེ། དེ་འདི་འདྲ་ཅིག་ཤོད་ཟེར་ནས་བཞུགས་སྡོད་རེད་ཟེར། འདི་ནང་བཞིན། དེ་ནས་ཆོས་སང་བཞུགས་སྡོད་དེ་མི་འོག་ནས་ཕྱག་ཅིག་འཚལ་ཟེར། མི་ཅིག་གིས་ཕྱག་འཚལ་དུས་གང་། ཕྱག་དེ་འཚལ་དུས་གང་ལ་གང་ཟེར་ཟེར་ན། མི་ལ་རས་པ་མ་ཟད་རེད། མི་ལ་རས་པ་བྱེད་དང་། མི་ལ་རས་པ་གིས་དེ་ནས་ཆོས་གསུང་དུས་གང་མི་གཅིག་གིས་ཕྱག་འཚལ་འོང་། དེ་ཕྱག་འཚལ་འདུག་ཚར་དུས་དེ་མི་ལ་རས་པ་དབུ་ཞྭ་དེ་ཕུད་རེད། ཡ་ད་འདི་ཕྱག་འཚལ་སྟངས་ལ་ལྟོས་ཏེ་སྒྲ་སྒྱུར་མར་པ་གླིང་པའི་ལོ་ཙཱ་གི་སློབ་མ་ཅིག་རེད་འདུག་གསུངས་རེད། དེ་ཁོས་དེ་མི་ལ་རས་པ་ལ་ཡིན་ན་དེ་འདྲ་ཕྱོགས་རིས་ཨ་ཁ་མ་དེ་ནི་ཡོད་ཟེར་ཟེར། ད་ཡང་མི་ལ་རས་པ་དང་ངེད་མཉམ་ལབ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཟེར་གང་མ་ཟེར་ཟེར་ཏེ། ཡང་དེ་ཡང་ཉི་མ་གཅིག་མི་ཞིག་སླེབས་འོང་དུས་གང་ལ། ཨ་ཙི་གྲུབ་ཆེན་ཀུ་མ་ར་གི་སློབ་མ་རེད། ཁོ་ལ་དགའ་དགའ་དཔེ་མི་བྱེད་ཟེར། དཔེ་མི་ཡག་ཡག་བྱེད། ཁོ་ལ་གཅེས་གཅེས་བྱེད་ཟེར། དེ་ཕྱོགས་རིས་ཨ་ཁ་མ་དེ་ནི་ཀློང་ཆེན་རབ་འབྱམས་དང་མི་ལ་རས་པ་ལ་ཡོད་ཡོད་ཟེར་གོ། དེ་པདྨ་རིག་རྩལ་དང་ཡོད་ཀྱི་དེ་གཉིས་ལ་ཡོད་ཀྱི་དེ། ད་ང་ནི་དགའ་ནི་བར་ཀློང་ཆེན་རབ་འབྱམས་གྲབས་ལ་ཡར་སླེབས་དེ་གི་སྣང་བ་རེ་ཤར་སོང་། ཡང་མི་ཐམས་ཅད་ང་ལ་ཆི་ཆི་ཟེར་ད་དཔེ་ལྟོས་སོང་ཟེར་ནས། འོ་དེ་ཟེར་མཁན་ནང་བཞིན་དེ་འདྲ་རེད། ཕྱག་ཟེར་མཁན་དེ་འཚལ་ཤེས་ན། ཕྱག་ཟེར་མཁན་དེ་ཡག་པོ་ཅིག་བཤད་ཚར་ན་རྗེ་བཙུན་མི་ལ་གི་དབུ་ཞྭ་ཕྱེ་རེད་པས། གོ་སོང་། ཨོ་ཡ། ཕྱག་ཟེར་མཁན་དེ་འཚལ་ཤེས་དུས་གང་ལ། དེ་ནི་ཀར་པ་གྲུབ་ཆེན་ཀུ་མ་ར་ཙ་གི་སློབ་མ་རེད་ཟེར། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཐུགས་དགའ་དགའ་དེ་རེད། ཕྱག་རྡོག་པ་གསུམ་དེ་ཡང་འཚལ་སྟངས་ཅིག་ཤེས་ན། ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་། ཨོ་ཡ། དེ་ནི་ཀར་རྗེ་བཙུན་མི་ལ་རས་པ་ལ་མཆོད་པ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་བྱུང་འདུག་བ། ཨོ་ཡ། ཁྱེད་རང་ཚོ་ཕྱག་ཡག་པོ་འཚལ་སྟངས་ཤེས་ཅིག་འོ་ཐུག་རེད། དེ་ཡང་ངས་འདི་སྐྱག་རྫུན་མ་རེད་འདི། ཟླ་བ་གི་བ་གིན་སྐྲ་ཟིང་ངེ་ཟིང་ངེ་བལྟས་དུས་ཡག་གི་འོ་ད་ཁོལ་ཁོལ་བྲིས་རོགས་བྱེད། པདྨ་ར་ས་རྫུན་རྒྱབ་ཡིན་འདྲ། དེ་ད་རི་ཀོ་ཌི་ཡོང་ས་ཡོད། དེ་ཡིན་དུས་གང་ལ། པདྨའི་མཁན་པོ་ཆོས་སྐྱབས་རིན་པོ་ཆེ་ཆོས་སྐུའི་བླ་མ་མངོན་སུམ་ལྟ་བུ་ཅིག་མཇལ་རེད་དེ། ཅེས་གྲུབ་མཆོག་དང་འདི་ཟླ་བ་གཉིས་ཀྱི་ཅང་གོ་ཆོད་མ་སོང་། གྲྭ་པ་ཅག་ཆགས་མ་སོང་། ད་སྔགས་པ་ར་ཆེ་བསྡད་དེ་འདུག་སྔགས་པ་ཟེར་འདུག་རྒྱུ་དེ་ཅི་ཡོད། འདི་ལ་སྔ་མ་ཡག་པོ་དེ་རེད། ད་ཅི་གྲྭ་པ་ཁམས་ནི་སྔགས་པ་བྱུང་བ་སྐྱོ་བ་རེད་བ། ད་ཅི་ཡིན་ན་མིན་ན། དེ་ཉིད་ལབ་ཀྱོག་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཀྱོག་རེད། འོ་ད་དེ་འདྲ་ཞེས་བརྒྱ་སྟོང་ཁྲི་འབུམ་ལ་སོགས་པར་བློ་དང་འདྲེས་ཏེ་ངེས་པར་དུ་འབད་ཅིང་ཐུན་གྱི་རྗེས་སུ། ད་དེང་སང་ཅིག་མ་སྔགས་པ་ལ་བསྟོད་ར་མང་རྒྱག་འདུག་སྡོད་མཁན་ཐམས་ཅད་མང་ཆེ་སྔགས་པ་རེད་འདུག་གྲྭ་པ་ཉུང་ཉུང་། དེའི་ནང་ལ་མཁན་པོ་ད་ཐ་ར་ཐོ་རེ་མ་མི་འདུག་ཨོ་ཡ། དེ་ཡིན་དུས་གང་ལ་ཞེས་ཟེར་བའི་བརྒྱད་ཁྲི་ཁྲི་འབུམ་ལ་སོགས་པ་འདྲ་མི་འདྲ་མང་པོ་ལ་སྔགས་པ་ཀྱང་ང་ཨར་ད་བྱས་འོང་། ད་ཡང་མུར་དཱ་བཱད། མུར་དཱ་བཱད་ལབ་ཟིན་ཆ་སོང་བཟོ་རེད་བ། དེ་ཡིན་དུས་གང་ལ་ཐུན་གྱི་རྗེས་སུ་སྐྱབས་ཡུལ་རྣམས་ཀྱི་ཐུགས་ཀ་ནས་ཟེར་བྱིན་རླབས་བདུད་རྩིའི་རང་བཞིན་ཅན་གྱི་འོད་ཟེར་དཀར་པོ་ཟླ་འོད་ཟླ་ཞུན་འབུམ་ཕྲག་དུས་གཅིག་ཏུ་ཤར་བ་ལྟ་བུ་འབྱུང་། བདག་དང་སེམས་ཅན་ཐམས་ཅད་ལ་ཕོག་པའི་སྒོ་གསུམ་གྱི་སྡིག་སྒྲིབ་མ་ལུས་པར་དག་ལུས་འོད་ཀྱི་གོང་བུར་གྱུར་ནས་སྐྱབས་ཡུལ་རྣམས་ལ་ཐིམ། སྐྱབས་ཡུལ་ཡང་ཟེར། འཁོར་རྣམས་རིམ་གྱིས་གཙོ་བོ་ལ་བསྡུས་ཤིང་། ད་ཚོགས་ཞིང་བསྡུ་སྟངས་གསུངས་རེད། དེ་ཡང་དེ་ནས་བཟུང་བླ་མ་ལ་ཐིམ་ཟེར། ད་འདིར་ད་ངས་ད་འདིར་པའི་ཅིག་ཕྱག་འཚལ་དུས་གང་ལ་དམིགས་པ། ད་འདི་དམིགས་པ་ཚོ་ཐམས་ཅད་ཕ་གི་ནི་འདི་ནང་ལ་གསུངས་བཞག་ཡོད་འགྲོ། ཡན་ལག་བདུན་པ་ནང་ལ་གསུངས་བཞག་ཡོད་ས་ཡོད། འོ་ད་ད་ལྟ་ངས་འདིར་བཤད་པ་རེད། དེ་བཤད་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། ང་རང་ཚོ་ནམ་མཁའ་ཁྱུང་རྫོང་གི་དེ་ནས་དེ་ས་གཏེར་སྔོན་འགྲོ་གི་གནས་སྐབས་སུ་སྐྱབས་འགྲོ་སྐབས་དང་ཆ་འདྲ་གི་རེད། དེ་སྐྱབས་འགྲོ་སྐབས་ཆ་འདྲ་གི་ན་དེར་བཤད་བཞག་ན་ཡག་པོ་འདུག་ཨ། འོ་དེ་བཞིན་རེད། དེ་ནས་རྩ་བའི་བླ་མའང་འོད་ཀྱི་གོང་བུར་གྱུར་པ་ནམ་མཁའི་དབྱིངས་སུ་འཇའ་ལྟར་ཡལ་བར་བསམ་ལ་ཟེར། སེམས་མ་བཅོས་པའི་ངང་དུ་མཉམ་པར་བཞག་སྟེ་ཟེར། ད་ཡང་ཅིག་སེམས་ངོ་དེ་ལ་ལྟ་ནས་བསྡད་དགོས་རེད། ད་སེམས་ངོ་ཟེར་མཁན་དེ་དཔེ་རྩ་ཆེ་བོ་རེད། ངང་ཐམས་ཅད་སེམས་ཀྱི་ངོ་བོ་དེ་ལ་ལྟ་ནས་བསྡད་དགོས་རེད་ཟེར། ད་སེམས་ཀྱི་ངོ་བོ་འཇིག་རྟེན་པའི་སེམས་ཀྱི་ངོ་བོ་ཟེར་ལྟ་ཤེས་མ་རེད་དེ། ཨོ་ཡ། རང་གི་སེམས་དང་རྩ་བའི་བླ་མ་གཉིས་མེད་དུ་གྱུར་སོང་སྙམ། ཆུ་ལ་དེ་ནས་ཀྱི་ཆུ་འདྲེས་པ་ནང་བཞིན་དེ་དབྱེར་མེད་དེ་ལ་བཞག་བཞག་པ་རེད། དེ་དཔེ་མི་རྩ་ཆེན་པོ་རེད། ད་དེ་སེམས་ཁྲིད་རེད། དེ་དངོས་གནས་བྱས་ན་སེམས་ཁྲིད་དེ་རང་རེད། དེ་ཡིན་དུས་དེ་ཡག་པོ་ཅིག་ལྟ་ནས་སྔ་དྲོ་ཤི་རན་དུས་སྒང་ལ་ཡང་བླ་མའི་ཐུགས་དང་འདྲེས་ནས་ཤི་ཐུབ་ན། ཐུགས་དམ་བཞུགས་ན་དེ་དུས་རེ་བ་རྒྱག་ས་ཁོ་ཐུགས་དམ་དུར་བཞུགས་དགོས་རེད། བར་དོ་གི་གནས་སྐབས་སུ་ཡང་བླ་མ་ཐུགས་དང་དབྱེར་མེད་དུ་འདྲེས་སོང་ན། ཞི་ཁྲོ་གི་སྣང་བ་ཐམས་ཅད་རང་གི་རིག་པའི་གི་རྩལ་འདྲ་བོ་ཅིག་མ་གཏོགས་གི་ཐ་དད་དུ་མི་མཐོང་བ་ཆགས་འགྲོ། དེ་ཡང་བར་དོ་གི་འཕྲང་སྒྲོལ་དེ་ཡང་དེ་རང་རེད། ཨོ་ཡ། དེ་ཡིན་དུས་སྒང་ལ་བར་དོ་ཡང་དེ་འགྲོ་རེད། འཕོ་བ་ཡང་དེ་རེད་བསྡད་པ་རེད། ཨོ་ཡ། དེ་ཡིན་དུས་སྒང་ལ་ད་དེ་འདྲའི་ཅིག་ངང་འདི་ལ་ང་རང་ཚོ་གནས་ཐུབ་རྒྱུ་དེ་འདི་རུ་དེ་གསུངས་ཡོང་དེ། མ་བཅོས་པའི་ངང་དུ་ཟེར་ཏེ། མཉམ་པར་བཞག་སྟེ། སྐྱབས་ཡུལ་རྣམས་ལས་བྱིན་རླབས་བདུད་རྩིའི་རྒྱུན། དཀར་སེར་འོད་ཟེར་རྣམ་པར་འཕྲོས། ད་འདི་འགྲེལ་བ་རེད། འདི་རྩ་བ་རེད། མཉམ་པའི་ལྗོངས། བདག་གཞན་ལ་བརྟེན་སྒོ་གསུམ་སྒྲིབ་སྦྱངས་ནས། སྐད་ཅིག་འོད་ཞུ་སྐྱབས་ཡུལ་སྣང་བས་སྐྱབས་ཡུལ་འཁོར། རིམ་བཞིན་གཙོ་བོར་འདུས། གཙོ་བོ་མི་དམིགས་ཆོས་དབྱིངས་ཀློང་དུ་གསུངས་རེད། ཡ་དང་། ཞེས་ཐུན་བསྡུས་ལ་ཟེར། བསྔོ་སྨོན་གྱིས་རྒྱས་བཏབ་སྟེ་སྤྱོད་ལམ་ལ་འཇུག་ཟེར། ད་སྤྱོད་ལམ་འགྲོ་ཟ་ཉལ་འགྲོ་འདུག་གི་སྤྱོད་ལམ་ལ་འཇུག་ཟེར་ནས། ནུབ་མོ་ཉལ་བའི་ཚེ་ཟེར། སྐྱབས་ཡུལ་རྣམས་མ་འདུས་པར་དེ་ཉིད་ལ་མགོ་ཕྱོགས་པས་ཟེར། ཉལ་བར་མོས་ཏེ་མོས་གུས་སྒོམ་བཞིན་པས་མགོ་ཕྱོགས་པས་གཉིད་དུ་འགྲོ་བར་བྱ་བ་ནི་དམིགས་པའི་གི་ཡན་ལག་གོ་གསུངས་པ། ད་ཉལ་དུས་སྒང་ལ་དེ་རང་གིས་ཀྱང་འདི་སྒང་ལ་བཞུགས་བསྡད་ཡོད་བསམ་པ་བྱས་ནས། གང་ཟེར་ཟེར་ན། སྤྱི་བོའི་གཙུག་ན་བཞུགས་ཡོད་ཟེར། སྔས་མགོ་རུ་བཞུགས་བསྡད་ཡོད་ཟེར། སྐྱབས་ཡུལ་ཐམས་ཅད་ལ་དེ་ནས་སྨོན་ལམ་དེ་ལ་བཏབ་དགོས་རེད་ཟེར། ཉལ་བར་མོས་ཏེ། དེ་དངོས་གནས་ཀྱི་ཅིག་སྐྱབས་ཡུལ་སྨོན་ལམ་ཡག་པོ་བྱུང་ན་རྨི་ལམ་ལ་ཡང་དེ་ནས་སྐྱབས་འགྲོ་གི་ཚོགས་ཞིང་དམིགས་པ་ལ་སོགས་པ་དང་བླ་མ་མཇལ་བ་ལ་སོགས་པ་དེ་འདྲ་ཡོང་རྒྱུ་ཡོད་རེད། ད་རྨི་ལམ་ནང་ལ་ཡང་། ད་རྨི་ལམ་ཟེར་མཁན་དེ་འཁྲུལ་བ་རེད། དེ་ཅིག་ཡག་བཏང་རྒྱུ་ཞེ་པོ་ད་ཅི་ཡོད་དེ། ཡིན་ན་ཡང་རྨི་ལམ་ནང་ལ་དེ་ནས་ཡང་ཏོག་ཏོག་ཙམ་ཅིག་དགེ་བའི་གི་ཚན་ཁ་དེ་འདྲ་ཡོང་རྒྱུ་ཡོད་རེད། ང་རང་ཚོ་བླ་མ་ཚོ་ང་རྨི་ལམ་ཅིག་རྨིས་ཅིག་གང་ཡིན་ན་གང་ཡིན་ན་ཟེར་མང་པོ་ལ་དེ་རྨི་ལམ་ལ་ཞེ་པོ་ཞེ་པོ་ཞེན་པ་བྱེད་རྒྱུ་མེད་རེད་དེ། ཡང་ཟེར་རྒྱུ་མི་འདུག་ང་རང་ཚོ་ཐོག་ཁ་ལ་ནང་ལ་བཤད་དུས་སྒང་ལ་ཚེ་རྨི་ལམ་གྱིས་བཟུང་ཡིན་ན་ཅིག་ལབ་དང་། ཡང་ཚེ་རྨི་ལམ་ཟེར་རྨི་ལམ་དེ་ལ་བརྟག་དཔྱད་བྱེད་ཟེར་བ། ཚེ་རྨི་ལམ་གྱིས་བཟུང་ཟེར་དུས་སྒང་ལ་དེ་དེ་འདྲ་རེད། ད་རྨི་ལམ་དེ་ཡང་དེ་དུས་ཡག་པོ་རྨི་མཁན་ཅང་དེ་དུས་སྡུག་ཅག་རྨི་མཁན་འདྲ་བའི་འདྲ་མི་འདྲ་འདུག་དེ་ཡིན་དུས་སྒང་མཐའ་གཅིག་ཏུ་ཅག་ངེས་པ་ཅང་མི་འདུག་དེ་ཡིན་དུས་སྒང་དེ་ལྟར་སྐྱབས་སུ་འགྲོ་བ་ལ་ཁ་ཙམ་ཚིག་ཙམ་རྗེས་ཟློས་ཁོ་ནས་མི་ཆོག་སྟེ། དཀོན་མཆོག་གསུམ་ལ་ཞེ་གཏིང་ནས་དེ་བློ་ཁེལ་བ་ཞིག་དགོས་ཟེར། ད་གིན་གོང་དུ་ཟེར་མཁན་དཔེར་ལོ་རྒྱུས་བཤད་མཁན་ནང་བཞིན་རམ་དང་སེ་བ་གཉིས་ཀྱི་སློབ་མ་གཉིས་འདྲ་བོ་རེད། ང་ཡ་བློ་རྩེ་གཉིས་ཀྱི་དེ་ནས་ཀ་བསམ་པ་མི་འགྲུབ། ཁབ་རྩེ་གཉིས་ཀྱི་བཟོ་མི་འགྲུབ། བློ་རྩེ་གཉིས་ཀྱི་དེ་ནས་བསམ་པ་མི་འགྲུབ་ཟེར་མཁན་ནང་བཞིན་ཅིག་གི་བློ་རྩེ་གཅིག་གི་སྒོ་ནས་དགོས་རེད་ཡ། ཡ་དེ་ཡིན་དུས་སྒང་ལ་ཞེས་དགོས། བློ་ཁེལ་ན་ཟེར། དཀོན་མཆོག་གི་ཐུགས་རྗེས་སྐྱོབ་མི་ནུས་པ་གཏན་ནས་མི་སྲིད་ཟེར། ད་དཀོན་མཆོག་གསུམ་བློ་རྩེ་གཅིག་ཏུ་ཁེལ་ནས་ཟེར། ང་རང་ཚོ་སྨོན་ལམ་ཅིག་བཏབ་བཞག་ཡིན་ན་ནི་དེ་ནི་དཀོན་མཆོག་གསུམ་གྱིས་མི་འདུལ་བ་རྩ་བ་ནས་འོ་མ་རེད། ད་དེ་ཡིན་དུས་སྒང་ལ་དཀོན་མཆོག་གསུམ་ཟེར་མཁན་དེ་དེ་ནི་ད་ལ་ལོ་རྒྱུས་མང་པོ་བཤད་ཀྱི་འདུག་སྟེ། ད་འདི་ལོ་རྒྱུས་མང་པོ་བཤད་ན་དུས་ཚོད་མི་འདུག་ཚེ་འདིར་ངེས་པར་སྨིན་དགོས་པའི་གི་ལས་ངན་ལྡོག་ཏུ་མེད་པ་ལ། དཀོན་མཆོག་གསུམ་གྱི་ཐུགས་རྗེ་འཕྲལ་ལ་སྡུག་པ་ལྟར་སྣང་ཡང་ཟེར། དད་པ་མ་ལོག་ན་ཟེར། ཕུགས་སུ་ངེས་པར་སྐྱོབ་གསུངས། ད་ཁ་ཤས་ཅིག་ང་རང་ཚོ་ཡིན་ན་ཅིག་དཀོན་མཆོག་གསུམ་ལ་སྨོན་ལམ་བཏབ་ན་ཡང་ཅིག་ཀོ་ལོག་གི་དེ་ནི་ཅིག་དཀོན་མཆོག་གསུམ་གྱིས་སྐྱོབ་མ་ཐུབ་པ་འདྲ་བོ་དེ་འདྲ་མཐོང་གི་ཡོད་ན་ཡང་། རང་གི་ཚེ་སྔོན་གྱི་དེ་ནི་སྡིག་སྒྲིབ་བག་ཆགས་དེ་ལ་བརྟེན་ནས། ཨོ་ཡ་དེ་གནས་སྐབས་དེ་ནི་དེ་ཡི་གི་དེ་ནི་འདྲེན་པའི་དུས་མེད་པ་དེ་འདྲ་རེད་དེ། ཡིན་ན་ཡང་མཐར་ཐུག་དཀོན་མཆོག་གིས་མི་སྐྱོབ་པ་རྩ་ནས་འོ་མ་རེད། ང་རང་ཚོ་ཨོམ་ལོ་རང་ལ་ཤོ་རྒྱག་མཁན་ཚོ་གིས་དཀོན་མཆོག་གསུམ་ལ་སྐྱབས་བསྟེན་ན་ཅི་ཟེར། མགོ་ནག་མི་ཡི་རྒྱལ་མི་ཤེས་པར་ཕག་ཡིན་ན་ཅིག་རྒྱབ་ས་ཁ་ཅིག་དེ་ཟེར་གྱི་འདུག་གང་། དཀོན་མཆོག་གསུམ་ལ་ཅིག་པར་ཤོ་པར་ཤོ་སྐད་ནང་འདི་ཤོ་སྐད་ཟེར། ཤོ་སྐད་ནང་ལ་དེ་འདྲ་ཟེར་རྒྱུ་ཡོད་བ། ཨོ་དེ་ཡིན་དུས་སྒང་ལ་དེ་ཟེར་མཁན་ནང་བཞིན་ཅིག་དཀོན་མཆོག་གསུམ་ལ་ཅིག་སྐྱབས་བསྟེན་ཕན་ཆོད་ད་དངོས་གནས་ཀྱི་ཅིག་རྒྱལ་ཕམ་རྒྱུ་ཅི་ག་མེད་རེད། དེ་ཡིན་དུས་སྒང་ལ་གནས་སྐབས་དང་འཕྲལ་དང་གནས་སྐབས་ཀྱི་གནས་སྐབས་དང་ཅུང་མ་ཡུན་གྱི་ཁྱད་པར་ཙམ་མ་གཏོགས་ཀྱི་མེད་རེད། དེ་ཡིན་དུས་སྒང་ལ་དད་པ་མ་ལོག་ན་ཕུགས་སུ་ངེས་པར་སྐྱོབ་ཟེར། ད་ཁ་ཤས་དེ་འདྲ་ཡོང་གི་རེད། ཡང་དེ་ཅུང་མ་ཅིག་ལབ་དགོས་འདུག་མ་གཏོགས། ཡང་ཁ་ཤས་ཡང་མི་ཟེར་ཟེར། འདི་ཆོས་ཞེ་པོ་ཅིག་རེད། ན་དུས་སྒང་ལ་ཞེ་པོ་དཔེ་སྡུག་པོ་བྱུང་སོང་གང་མ་ཟེར། འདི་སྡིག་ཅན་ཞེ་པོ་རེད། ཁོ་སྐྱིད་པོ་ཤི་དུས་སྒང་ལ་དཔེ་སྐྱིད་པོ་ཅིག་ཤི་སོང་། ཆོས་དེ་ཡོད་ས་མ་རེད་ཟེར་མཁན་དེ་འདྲ་འདུག་བ། མི་ཁ་ཤས་དེ་འདྲ་མ་རེད་ད། དཔེ་མི་གི་ཤི་ཁར་དཔེ་མི་གི་སྡུག་པོ་ཡོང་མཁན་ཚོ། ཆོས་པ་ཡག་པོ་དགེ་སློང་ཡག་པོ་གྲྭ་པ་ཡག་པོ་ཚོ་དཔེ་མྱང་ཤ་དེ་རྒྱབ་ཉལ་ས་ནང་ལ་ལུས། ཁོར་ཙོག་ཙོག་མི་ཚུད་པ་དེ་འདྲ། ཁོར་དཔེ་མི་གི་སྐྱག་དྲི་ཆུ་ཅི་འདྲི་གི་དེ་འདྲ་བྱས་ནས་ཤི་མཁན་དེ་འདྲ་ཡོང་གི་རེད་དེ། ཆོས་ཡག་པོ་བསྒྲུབས་ན་དེ་འདྲ་ཡོང་གི་ཡོད་ན་དེ་སྡུག་ག་མ་རེད། ཡག་ག་རེད་གསུངས་འདུག་བ། ཁ་ཤས་སྡིག་པ་ཆེན་པོ་དཔེ་མི་གི་རྐུ་བཙོང་མི་བསད་རྟ་རྒྱལ་མི་གཅིག་དགུ་གཅིག་འཁོར་བར་བྱེད་བསྡད་མཁན་མི་ཚོ་ཤི་དུས་སྒང་ལ་འཛུམ་རི་ལི་ཤི་འགྲོ་མཁན་རེད། དེ་ཡག་ག་ཡིན། ཁོ་ལ་དཔེ་མི་ཤི་དུས་སྐྱིད་པོ་བྱུང་སོང་ལབ་རེད། ཨོ་སྡིག་མཁན་ཁ་མ་གང་བ་རེད་ཟེར་གི་འདུག་བ། ཨོ་སྡིག་མཁན་ཁ་མ་གང་དུས་ཤི་དུས་སྐྱིད་པོ་ཡོང་མཁན་དེ་འདྲའང་ཡོད་རེད། དགྲ་བཅོམ་པའི་གོ་འཕང་ཐོབ་རན་ལག་ཡོད་བསྡད་མཁན་གྱི་དེ་འདྲ་གི་དེ་སྐྱེ་བོ་ཚོ་ཐམས་ཅད་སྡིག་པ་ཐམས་ཅད་ཟད་འགྲོ་བའི་གི་འཁོར་བར་སྡིག་པའི་གི་མཐའ་ཐམས་ཅད་ཟད་འགྲོ་བའི་གནས་སྐབས་སུ་ལས་ཀྱི་ལྷག་མ་ཟད་པའི་གནས་སྐབས་སུ་སྡུག་བསྔལ་མང་པོ་ཡོང་མཁན་དེ་འདྲ་ཡོད་རེད། ངས་ལོ་རྒྱུས་ཅིག་བཤད་པ་ཁྱེད་ཀྱ་ལ། སྔོན་མ་དེ་ནས་འཕགས་པ་གུར་ཆུང་པ་ཟེར་མཁན་དེ། འཕགས་པ་གུར་ཆུང་པ་ཟེར་མཁན་དེ་དེ་ནས་འཁོར་བར་དགྲ་བཅོམ་པའི་གོ་འཕང་སང་ཉིན་གནངས་ཉིན་ཐོབ་རན་ཚར་དུས་དེའི་སྔོན་ལ་གཅིག་འོ་བརྒྱལ་ཅིག་བྱུང་དུས་སྒང་ལ་དཔེ་སྙུང་། དེ་ནས་འཁོར་མིད་པ་ལ་ཟས་མི་འགྲོ། ཨོ་ཡ་ཁ་ལག་བསྟེན་ན་ཡང་དེ་ནས་ཁ་ལག་དེ་ནས་འདི་མི་ཡོང་། སློང་མོ་ལ་སོང་ན་ཁོང་ལ་སློང་མོ་མི་འབྱོར། དེ་འདྲ་སྡུག་བསྔལ་ཞེ་པོ་ཅིག་བྱུང་རེད་ཟེར། དེ་འདྲ་སྡུག་བསྔལ་ཞེ་པོ་ཅིག་བྱུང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 ་། ད་དཔེ་མི་གི་སྡུག་བསྔལ་ཞེ་པོ་བྱུང་དུས་སྒང་ལ་དེ་ནི་ཀུན་དགའ་བོ་དང་རེད། ཀུན་དགའ་བོ་རེད། ད་གང་རེད། ཤཱ་རིའི་བུ་རེད། དེ་གཅིག་པའི་སློང་མོ་རྒྱག་སོང་། སློང་མོ་རྒྱབ་ནས་ཁོང་ལ་ཁ་ལག་ཕུལ་ན་ཡང་ཁོང་ལ་ཁ་ལག་དེ་ནི་འཁོར་བར་ཕུལ་རྒྱུ་དུས་སྒང་ལ་ཁ་ན་མ་བཞེས་མི་ཐུབ། ཨོ་ཡ་དེ་ནས་ཁོ་རང་གྲོང་པ་ལ་སོང་ན་ནི་སློང་མོ་མི་ཐུབ། དེ་ནས་ཅིག་ཆོས་ན་ནི་བད་ཀན་གྱི་ན་ཚ་འདྲ་བོ་དེ་འདྲ་གཞན་ལས་མི་འགྲོ། དེ་ནི་དཔེ་ཤ་སྐམ་རུས་ལ་ཐིམ་ནས་འོ་བརྒྱལ་ཆེན་པོ་གང་མ་དེ་གྲོངས་རྒྱུ་མེད། སྙུང་དེ་ཁོ་པ་དེ་འདྲ་གི་སྙུང་དེ་དེ་ཡང་ཞག་པོ་གཅིག་མ་ཡིན་པར་འདར་སྒང་ནས་འདར་སྒང་བར་དུ་སྙུང་ནས། ནས་ཁོ་འཕགས་པ་གུར་ཆུང་པ་དེ་དཔེ་མི་འོ་བརྒྱལ་མྱངས་རེད། དེ་ནས་དེ་འདྲ་འོ་བརྒྱལ་ད་ཁོ་རང་ཁོང་ནི་བླ་མ་གང་མ་མཛད་ཅག་ཁོ་རང་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་ལ་བླ་མ་ཅིག་ལ་དེ་ནང་བཞིན་གྱི་ཅན་སྐྱིད་སྡུག་ངན་པ་ཅིག་ད་ཅི་མི་སུ་ལ་འཇིག་རྟེན་ཐ་མལ་ལ་མི་ཡོང་རྒྱུ་ཅིག་སྐྱེ་རྒྱུ་བྱུང་འདུག་བ། དེ་ཡིན་དུས་སྒང་དེ་ནས་གཤམ་ནས་ཁོང་རང་ད་དགྲ་བཅོམ་པའི་གོ་འཕང་ཐོབ་ད་ཞིང་གཤེགས་དེ་ཁོ་རང་གི་འདུག་ཅིག་མངོན་ཤེས་ཀྱི་ཅིག་ཟིན་དུས་སྒང་ད་ང་གཞན་དག་འོང་ས་མ་རེད། ཁྱོད་ང་ལ་ས་ཡི་སྐྱོ་མ་ཞིག་སྤྲད་རོགས་གྱིས། ས་ལ་སྐྱོ་མ་ཟེར་ན་ང་རང་ཚོ་རྩམ་པ་ནང་བྱི་ཁྲུལ་ནང་བཞིན་ཐལ་ལ་ནང་ལ་ཆུ་བླུགས། དེ་ནས་ས་ཡི་སྐྱོ་མ་ཅིག་ང་ལ་སྤྲོད་དང་། དེ་ནས་ང་ཤི་འགྲོ་ས་རེད། དེ་མ་གཏོགས་ཤི་གི་ཡོད་མེད་རེད་ཟེར། དེ་གང་རེད་ལབ་རེད། གཞན་དག་སུ་ཧ་མ་གོ། ཨོ་ད་ངས་དེ་འདྲ་ཅིག་མཐོང་འོང་དུས་ལ་སྐྱེ་བ་སྔོན་མ་སྔོན་མ་གྲངས་མང་པའི་སྐྱེ་བ་སྔོན་མ་ཅིག་ལ་ངེད་ཀྱིས་དེ་ནས་ཨ་མ་ལ་དེ་ནས་ཁོར་ས་ཡི་སྐྱོ་མ་འདོགས་ཟེར་འདྲ་ཅིག་ལབ་འདུག་ད་དེའི་རྣམ་པར་སྨིན་པ་དེ་ང་མ་ཟད་འདུག་ད་དེའི་དབང་གིས་ང་མི་ཤི་དེ་རྒྱུ་མཚན་དེ་རུ་དེ་ལས་དེ་མ་དག་ནས་དེ་དག་གོ་འདུག་ལབ་རེད། ཨ་མ་ཟེར་མཁན་དེ་དཔེ་ཡུལ་དེ་ནས་གཉེན་པོ་རེད་འདུག་བ། ཁ་ལོག་ཕ་ལོག་བྱེད་རྒྱུ་རེད་མི་འདུག་བ། དེ་དུས་ཅི་བྱུང་ལ་སོང་ལུང་པ་གཅིག་ལ་དཔེ་མུ་གེ་ཆེན་པོ་བྱུང་། ཟ་རྒྱུ་རྩ་ནས་མེད། མི་མང་པོ་ཅིག་ཤི། ཁོ་རང་མ་བུ་གཉིས་མ་མེད་དུས་སྒང་ལ་མ་བུ་གཉིས་ཀོ་ད་མུ་གེ་གི་སང་ཉིན་ཤི་གནངས་ཉིན་ཤི་རྒྱུ་འདྲ་བོ་ཆགས་དེ་སྐབས་སུ། དེ་ནས་ཨ་མ་དེ་གིས་དེ་ནས་དཔེ་ཨ་མ་དེ་སྔོན་ལ་དེ་ནས་སྡུག་པོ་བྱུང་ཡོད་ཟེར། དེ་ནས་ཕྲུ་གུ་ལ་ད་ང་ལ་ཅིག་ཟ་རྒྱུ་ཅིག་མི་འདུག་བས། ང་ནི་གྲོད་པ་ལྟོགས་ནས་ཤི་འགྲོ་གི་དྲག་ཅིག་གི་ཟ་འབུ་ཟ་རྒྱུ་ཅིག་མི་འདུག་ལབ་དུས་སྒང་ཕྲུ་གུ་དེ་གིས་ལབ་ནས་ཨོ་ཨ་མ་ཟ་རྒྱུ་མི་འདུག་ལུང་པ་ཐམས་ཅད་ནས་མུ་གེ་འོ་རང་གཉིས་ད་རུང་ཡང་ཡག་པོ་རེད། ཉི་མ་དེ་ག་ཙམ་མ་ཤི་བསྡད་རེད་མ་གཏོགས་མི་གཞན་དག་སོང་ནས་ད་སྐོར་པར་མུ་གེ་གིས་ཐམས་ཅད་ཤི་ཚར་སོང་། འོ་ཡང་ད་ཨ་མ་འོ་རང་གཉིས་ལ་ཟ་རྒྱུ་ཅིག་ཡང་མེད་ལབ་རེད་ཟེར། དེ་ཡང་གཅིག་ལབ་རེད། ཡང་ཆུ་ཚོད་ཁ་ཤས་ཅིག་ཉེ་བ་ཅིག་ཡང་ཨ་མ་ད་ཅིག་ང་ལ་ཅིག་ཟ་རྒྱུ་མེད། ང་ནི་གྲོད་ཁོག་ལྟོགས་ནས་ཤི་འགྲོ་གི་དྲག་ཁྱོད་ཀྱིས་ང་ལ་ཅིག་སྤྲད་རྒྱུ་ཅིག་མི་འདུག་ལབ་རེད་ཟེར། དེ་ནས་དེ་གྲྭ་པ་དེ་མི་དེ་གིས་ཡང་ཨ་མ་ཟ་རྒྱུ་ཅིག་ཡང་མི་འདུག་ད་ང་མི་ཐམས་ཅད་ལྟོགས་རེ་ཤི་ང་གཉིས་ཟ་རྒྱུ་ཅིག་ཡང་མེད། ང་ལ་ཅིག་ཡང་མེད་ལབ་རེད་ཟེར། དེ་ནས་ཡང་ཨ་མ་སྐད་རྒྱབ་ལ་ཡང་ཤོག་ཁ་ཅིག་ཡང་ཅིག་ང་ལ་ཅིག་ཟ་རྒྱུ་ཞིག་མི་འདུག་ང་ནི་ཁོར་གྲོད་པ་ལྟོགས་ནས་ཤི་འགྲོ་གི་དྲག་ཕྲུ་གུ་ཁྱོད་ཅིག་ཁུར་ཤོག་ཟེར་ལབ། ད་ཅིག་ཤི་འགྲོ་གི་རེད་ཟེར། རླུང་བརྒྱབ་ནས་ཤི་འགྲོ་གི་རེད། དེ་ཤི་འགྲོ་དུས་སྒང་ལ། དེ་ཕྲུ་གུ་དེ་སྙིང་རྗེ། ད་ཅིག་ཕྲུ་གུ་དེ་འུ་འདྲ་ཅིག་འདུག་ད་ཅིག་དེ་ག་ཟེར་མང་པོ་ཅིག་ཟ་རྒྱུ་ནི་ཅིག་ག་མེད་རེད། ད་ཤི་རྒྱུ་མ་གཏོགས་ན་མེད་རེད། ཡང་ཨ་མ་གི་ཟ་ཆས་ཁྱེར་ཟ་གི་དེ། ད་ཨ་མ་ཁྱོད་རང་ཅིག་ས་ཡི་སྐྱོ་མ་ཅིག་གཡུགས་ནས་ངས་ཁྱོད་ལ་སྤྲད་དགོས་རེད་མ་གཏོགས་དེ་མ་ང་ལ་ཟ་རྒྱུ་ཅིག་ག་ཅིག་ག་མེད། དེ་ས་ཡི་སྐྱོ་མ་ཅིག་གཡུགས་ནས་ཨ་མ་ལ་སྤྲད་ག་ལབ་རེད། ཨ་མ་ཡིད་ཆེས་ནས་ཨ་མ་དེ་ཀྲོག་སེ་ཤི་སོང་རེད། དེའི་རྣམ་པར་སྨིན་པ་དེ་གིས་ཁོ་ཨ་མ་མུ་གེས་ཤི་བཅུག་ཟེར་བ་རེད། ད་ཅིག་ཟ་རྒྱུ་མེད་ནས་ཁོས་ཤི་བཅུག་ཀྱང་མ་རེད། དེའི་རྣམ་པར་སྨིན་པ་ཁོང་སྐྱེ་བ་80་ཟེར་90་ཟེར་གི་དེ་འདྲ་ཟས་མེད་པ་མུ་གེའི་སྐྱེ་བ་ཁ་རྐྱང་བླངས་ནས་དེ་འདྲ་གི་དེ་སྡུག་བསྔལ། ད་འདི་ལས་ཀྱི་ཐ་མ་ཟེར་བ་དགྲ་བཅོམ་པའི་གོ་འཕང་ཐོབ་དེ་རིང་ཐ་མ་ཡིན། ད་དེ་ང་དེ་ཨ་མ་གི་དེ་ལ་གཡོག་དེ་རྒྱག་རྒྱུ་མེད་ལབ་རེད་ཟེར། འོ་ད་དེའི་དེ་ས་ཡི་སྐྱོ་མ་དེ་ནས་ས་ཡི་སྐྱོ་མ་དེ་སྐྱོན་ཟེར་དེ་ཁོང་ལ་ཞལ་ཅིག་བླངས། ད་མིག་ཐུབ་པ་མེད་གི་ཁ་ནང་འདུག་ཡར་བླུགས་དུས་སྒང་ལ། དེ་མ་ཐག་ཏུ་ནམ་མཁའ་ནས་སྒྲ་ཆེན་པོ་དང་ས་ཐམས་ཅད་གཡོ། ས་རྣམས་དྲུག་པོ་གཡོ་འགྱུར་ཞིང་ཟེར་དེ་ང་ཚོ་གཟིགས་པོ་ཞུ་ཤེས་ཀྱི་དེ་གཡོ་ནས་ནམ་མཁའ་ནས་ཁོར་ཆར་ཕབ། མེ་ཏོག་གི་ཆར་ཕབ། དགྲ་བཅོམ་པའི་གོ་དེ་ནས་དགྲ་བཅོམ་པའི་གི་རྟགས་ཆ་ཚང་བྱོན་ནས་བསམ་གྱིས་མི་ཁྱབ་པའི་གི་དེ་ནས་ཁོར་པར་ངོ་མཚར་གྱི་ལྟས་ཆེན་པོ་བྱུང་བ། དེ་ཡིན་དུས་སྒང་ལ་དཔེ་མི་གི་རྩ་ཆེན་པོ་བླ་མ་རྩ་ཆེན་པོ་དང་ཆོས་ཡག་པོ་སྒྲུབ་མཁན་ཤི་ཁར་སྡུག་པོ་ཡོང་གི་འཕགས་པ་གུར་ཆུང་པ་ནང་བཞིན་ཡོང་གི་རེད་གསུངས་འདུག་མཁན་པོ་ཟླ་ཟེར་རིན་པོ་ཆེ་གིས། ད་སྡིག་པ་ཆེན་པོ་བསགས་བསགས་སྐྱིད་པོ་ཞེ་པོ་ཤི་རེད་དུས་སྒང་ལ་དཔེ་མི་གི་སྐྱིད་པོ་དེ་འདྲ་ཡོང་གི་ཡོད་རེད་གསུངས་འདུག་འོ་ད་དེ་ཡིན་དུས་སྒང་ལ་དེ་ཚོ་ཐམས་ཅད་སྡིག་ཁ་ཁ་མ་དྲངས་ནས་སྡིག་པ་ཁ་མ་གང་ཚོ་ཤི་དུས་སྐྱིད་པོ་ཡོང་གི་རེད། འོ་ཡ་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་མཁན་འདྲ་བོ་དང་ཅིག་དངོས་གནས་ཀྱི་ལྷག་མེད་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་མཁན་ཚོ་ཐམས་ཅད་ཤི་ཁ་རང་ལ་འཕགས་པ་གུར་ཆུང་ནང་བཞིན་སྡུག་པོ་དེ་འདྲ་ཡོང་། དེ་ཡིན་དུས་སྒང་ལ་གང་ཟག་གི་ཚོས་གང་ཟག་ལ་ལན་ཡོད་ཤེས་ཀྱི་མ་རེད། དེ་ཡིན་དུས་སྒང་ལ་སྐྱིད་པོ་དེ་ཡ་སྡུག་པོའི་གི་རྟགས་ཡིན་གྱི་འདྲ། སྡུག་པོ་དེ་ཡ་སྐྱིད་པོ་གི་རྟགས་ཡིན་གྱི་འདྲ་བོ་དེ་འདྲ་འདྲ་མི་འདྲ་ཡོད་རེད་ཟེར། ཡ་ད་དེ་འདྲ་བྱས། ཡ་ད་ག་བ་སླེབས་སོང་བ་དཀོན་མཆོག་མཁྱེན་ཞིང་། ཡ་ད་དེ་འདྲ་རེད། དེ་ཡིན་དུས་སྒང་ལ་ཞེ་གཏིང་ནས་བློ་ཁེལ་བ་ད་ག་བ་དེ་ག་བ་བཞག་སོང་བ། བདག་ཀྱང་གཞན་ལ་ཐིམ་སྟེ་ཟེར་ད་རེད་ཞེས་ཐུན་དངོས་མོ། ད་ཁྱེད་ཚོ་བསམ་ག་བ་རེད། འདི་ཅི་ཆོག་པའི་དཀོན་མཆོག་གསུམ་གྱི་རིང་དེ་ནས་བློ་ཁེལ་ན་དཀོན་མཆོག་གསུམ་གྱི་ཐུགས་རྗེས་སྐྱོབ་མི་ནུས་པ་གཏན་ནས་མི་སྲིད་པས་ཚེ་འདིར་ཡང་ངེས་པར་སྨིན་དགོས་པའི་གི་ལས་ངན་ལྡོག་ཏུ་དེ་ལྟ་ལས་ངན་ལྡོག་ཏུ་མེད་པ་དཀོན་མཆོག་གསུམ་གྱི་འོ་ད་ཐུར་ཤེས་དགོས་རེད། དེ་ཡིན་དུས་གང་ལ། འཕགས་པ་གུར་ཆུང་བ་སོགས་སུ་དེ་འདྲ་བོ་ཅིག་ཡིན་ན་ཡང་། འོ་དཀོན་མཆོག་གསུམ་གྱིས་མི་སྐྱོབ་པ་ལྟ་བུ་ཅིག་མཐོང་བསྡད་ཡིན་ན་ཡང་དོན་དུ་དེ་ནས་ག་རེ་བར། འོ་ཡ་དཀོན་མཆོག་གསུམ་གྱིས་མི་སྐྱོབ་པ་རྩ་བ་ཉིད་ནས་ཡོད་མ་རེད་གསུངས་རེད། ད་དེ་ཚོ་འཕགས་པ་གུར་ཆུང་བ་ལྟ་བུ་ཅིག་དཀོན་མཆོག་གསུམ་གྱིས་མ་སྐྱོབ་པ་འདྲ་བོ་ཅིག་དངོས་གནས་ཀྱི་སྡིག་རྒན་ག་རེ་བར་གང་ཟེར་ཟེར་ན་ཁོང་ནང་བཞིན་གྱི་བླ་མ་རྩ་ཆེ་བོ་ཅིག་སྡུག་པོ་མྱོང་རྒྱུ་དེ་དོན་དུ་དཔེ་མི་གི་དེ་ནས་ག་རེ་གཉིས་སྣང་བག་ཆགས་ཤིན་ཏུ་ཕྲ་བ་དང་བཅས་པའི་གི་སྡིག་སྒྲིབ་ཐམས་ཅད་དག་ནས་དགྲ་བཅོམ་པའི་གོ་འཕང་མངོན་དུ་གྱུར་པའི་གི་རྟགས་ཡིན་དུས་གང་ལ་འདི་སྡུག་རྟགས་མ་རེད་ཡག་རྟགས་རེད་ལབ་རེད། འོ་ཡ། དཀོན་མཆོག་གསུམ་གྱི་སྐྱབས་མེད་མཁན་འདྲ་བོ་མ་རེད། ཡོད་མཁན་འདྲ་བོ་རེད་ལ། ཁ་ཤས་དཔེ་མི་ཤེས་རིན་དུས་གང་ལ་སྐྱིད་པོ་ཞེ་པོ་ཅིག་ནས་ཤེས་ནས་ཅིག་དཀར་པར། ཡ་ཅིག་ན་ཟུག་ས་ཟུག་མེད་པར་ཀྲོང་ངེ་ཕུ་སོང་ས་ག་ཅིག་དེ་གང་ད་དེའི་འོག་ཏུ་ནག་ཐིང་ངེ་མ་གིན་སྡུག་པོ་ཅིག་ལ་འགྲོ་རྒྱུ་ཅིག་ཁ་ད་སྡང་བསྡད་མཁན་དེ་འདྲ་ཡོད་རེད་གསུངས་རེད། ཡ་དེ་ཡིན་དུས་གང་ལ། དཀོན་མཆོག་གི་ཐུགས་རྗེས་འཕྲལ་ལ་སྡུག་པ་ལྟར་སྣང་ཡང་ཟེར། དད་པ་ལ་དད་པ་མ་ལོག་ན་ཟེར། ཕུགས་སུ་ངེས་པར་སྐྱོབ་སྟེ། དེ་ལྟར་རང་རེ་མི་འདོད་པའི་གི་རྐྱེན་ཕྲ་མོ་རེ་འབྱུང་ཙ་ན་དཀོན་མཆོག་གསུམ་ལ་ཐུགས་རྗེ་མི་ཆུང་། ང་ཚོ་ཆུ་ལ་དུག་ནི་མ་བཏབ། རི་ལ་མེ་ནི་མ་བཅུག་ང་ལ་ཨོ་འདྲ་འོང་རྒྱུ་ཅི་ཡིན་ལོ། དཀོན་མཆོག་ཞ་ར་གོ་སོ་དེ་འདྲ་ཟེར་རྒྱུ་མེད་ལབ་དཔེ་མི་གི་ཉེས་པ་ཆེ་བོ་འོང་རེད། དེ་ཡིན་དུས་གང་ལ་ཐུགས་རྗེ་མི་འདུག་སྙམ་དུ་ཡིད་ཆེས་པ། སྦྱིན་པ་ནི་སྙིང་ནས་མ་རང་གི་ལས་གང་ཟེར་ན་རང་གི་ལས་ཀྱི་བྱུང་སྐྱོར་མ་གཏོགས་དཀོན་མཆོག་གསུམ་གྱིས་ཅིག་ང་ཚོ་ལ་སྡུག་པོ་བཏང་རྒྱུ་ཁག་ཁག་ཡོད་མ་རེད། སྙིང་པོ་ནི་བློ་ལ་བློ་མ་ཁེལ་བའི་གི་རྟགས་ཏེ་གནས་སྐབས་སུ་དཀོན་མཆོག་གི་ཐུགས་རྗེ་མི་ཆུང་བར། རང་གིས་གསོལ་བ་མ་ཐེབས་པའི་གི་སྐྱོན་དུ་ཟད། ང་ཚོ་མེ་མ་བྱན་གྲོང་ག་ཟེར་སྙམ་ཐུགས་རྗེ་མ་ཆུང་ཐུགས་རྗེ་མ་ཆུང་ཟེར་གི་དེ་འདྲ་ག་ཡིན་སོང་ད་འདི་འདྲ་རེད་འདུག་དེ། ཨོ་རང་གི་སྙེ་མ་ནམ་མཁའ་ཁྱུང་ཚང་དེ་ལ་སྔ་རོགས་ད་མདང་ཙ་ཙ་རོ་འདི་ནམ་མཁའ་ཁྱུང་ཚང་ཡི་སྒོམ་རྒྱག་མཁན་གཅིག་ག་མེད་རེད། ཐམས་ཅད་སྐོར་འཛིན་ཁ་རྐྱང་སྐོར་པར་རྒྱུག་འཛིན་ཁ་རྐྱང་སྔོན་མ་ཡིན་ན་སྒོམ་རྒྱག་མཁན་དཔེ་མང་པོ་ཡོད་ས་འདུག་སྔ་རོགས་ཐུག་མ་ཐུག་ལ་ཐུགས་དམ་གོང་འཕེལ་ཐུགས་དམ་གོང་འཕེལ་ཟེར། ནམ་མཁའ་ཁྱུང་ཚང་ཁོ་རང་ལུགས་ལ་ཐུགས་དམ་གོང་འཕེལ་ཟེར། ད་ཁྱོད་དེ་རིང་མཚན་ལ་སྒོམ་ཡག་པོ་བྱུང་སོང་བས་ཡིན་སྒོམ་ཉམས་ལེན་འདི་ཡར་རྒྱས་བྱུང་སོང་ཟེར། ད་ཐམས་ཅད་སྒོམ་རྒྱག་གི་ཡོད་རེད་བ། ད་དེ་དུས་རི་ཁྲོད་ཁ་ཡི་ནམ་མཁའ་ཁྱུང་ཚང་དང་རྩེ་བརྒྱད་ཚོ་རི་ཁྲོད་ཁ་རྐྱང་མ་གཏོགས་ཅི་གྲོང་གསེབ་ཅི་མ་རེད་དེ་མཚམས་ལ་ཁ་རྐྱང་བསྡད་བསྡད་མཁན། ཐུག་མ་ཐུག་ལ་མཆེད་གྲོགས་ནང་གཞན་ཁམས་བཟང་ད་སྐབས་ཐུགས་དམ་གོང་འཕེལ་ཟེར། འོ་འཕེལ་ལོ་ཟེར། ད་ཐུགས་དམ་འཕེལ་དུ་སྒོམ་རྒྱབ་ཡར་རྒྱས་སོང་དེ་ཟེར། ད་དེང་སང་ཅི་ག་མེད། ཐུགས་དམ་འཕེལ་ཟེར་གྱི་ཅི་ག་ཅི་ག་མ་རེད། ཚོང་བྱུང་སོང་བི་ཟ་རག་སོང་གང་བྱས་སོང་ཅི་བྱས་སོང་སྦྱིན་བདག་ཡོད་པས་ཁྱོད་སྦྱིན་བདག་མི་གིས་འཕྲོག་མ་སོང་ཨ་ས་ག་ད་རུང་དེ་འདྲ་རེ་བྲིས་ནས་བླ་མ་གྲྭ་བ་སྤྲུལ་སྐུ་རྒྱ་དེ་འདྲ་ཁ་རྐྱང་བྲིས་ནས་བསྡད་དེ་ཡོད་རེད་བ། འོ་ཡ་དེ་ཡིན་དུས་ཐུགས་དམ་གོང་འཕེལ་སྐད་ཆ་གོ་ད་ང་ཚོ་ནམ་མཁའ་ཁྱུང་ཚང་རྫོགས་ས་རེད། སྔོན་མ་ཡིན་ན་ཐུགས་དམ་གོང་འཕེལ་ཐུགས་དམ་གོང་འཕེལ་ཟེར་བ་ཟེར་དེ་འོ་འཕེལ་ལོ་ཟེར་ཟེར། ཐུགས་དམ་ད་འཕེལ་ག་ཚོད་ཡོད་ན་ཅི་བྱས་ཏེ་འཕེལ་འཕེལ་གྱི་རེད་བ། ད་རི་ཁྲོད་ག་ཁྲོད་བྲག་ཁྲོད་གསུམ་ལ་བསྡད་ནས་རྣལ་འབྱོར་བའི་ཐུགས་དམ་མ་འཕེལ་ན་དེ་ག་བ་འཕེལ་དགོས། འཕེལ་ཐུབ་ཡོད་མ་རེད། དེ་ཡིན་དུས་ཐུགས་དམ་གོང་འཕེལ་ཟེར་ཟེར། དེ་ནས་དེ་ལ་ཀྱག་ཀྱག་བྱས་ནས་མ་གི་ཁོ་ཆར་དེ་ནམ་མཁའ་ཁྱུང་ཚང་ལ་ཅིག་ཆམ་ཆ་བཏང་གར་ཟེར། ནམ་མཁའ་ཁྱུང་ཚང་མ་ཟེར་ཡེ་ཤེས་ཀ་དག་ཟེར་ཟེར། ང་ཚོ་ལ་ཡེ་ཤེས་ཀ་དག་ཆོས་དབྱིངས་སྐུ་ཟེར་དེ་ནས་ཡེ་ཤེས་ཀ་དག་སླེབས་སོང་ཟེར་ཟེར། ནམ་མཁའ་ཁྱུང་ད་དང་ཟེར་ན་ཁོ་ཆར་ཟེར་ང་ཚོ་ལ་དཔེ་དད་པ་ཞིག་ནམ་མཁའ་ཁྱུང་ཚང་ཧ་ལས་འགྲོ་རེད། དཔེ་མིག་ཡག་པོ་རེད། སྔོན་མ་སྔོན་མ་དེ་བདེ་རྒྱས་རིན་པོ་ཆེ་ཞིག་སྐོར་གྱི་གསེར་རྟ་རིན་པོ་ཆེ་ལ། ཨ་མྱེས་གསེར་རྟ་རིན་པོ་ཆེ་ལ་ཨ་གསེར་སྟག་ཟེར། ད་འདིར་ཁོ་ཆར་དེ་འདྲ་འོ་ད་འོ་འགྲོ་འདིར། གསེར་རྟ་རིན་པོ་ཆེ་ལ་མི་སྐྱ་རེད་ཟེར་ནས་ཆོས་མ་རེད་ཨ་གསེར་སྟག་ནམ་མཁའ་ཁྱུང་ཚང་ལ་ནམ་མཁའ་ཚང་ཡེ་ཤེས་ཀ་དག་སླེབས་སོང་ཟེར། འོ་ཡ་ཡེ་ཤེས་ཀ་དག་ཟེར། དེ་ནས་ཀྱག་ཀྱག་བྱས་ནས་ནམ་མཁའ་ཁྱུང་ཚང་ཀྱག་སྔ་རོགས་སྔ་བོ་སྔ་བོ་ཐུགས་དམ་སྒམ་པའི་ཟེར་ཟེར་ཏེ་ཐུགས་དམ་སྒམ་ཟེར་ཏེ་གྲོད་པ་ན་གི་རོ་གྲོད་པ་མ་བཏང་ཞོ་ཡིན་ཟེར་ཟེར་མཆེད་གྲོགས་ཀྱག་ལ། ཐུགས་དམ་སྒམ་པའི་ཟེར་ན་དེ་ཉི་མ་ཚོ་ཞུ་ཤེས་ཡོད་ཟེར། ཁོ་དེ་ཡ་རེ་བལྟས་དེ་འདུག་ང་ཚོ་ཡང་རིགས་ཉི་མ་ཚོ་དཔེ་ཁོ་ཆར་ཧ་གོ་ཞུ་ཁོ་གཉེན་སྤུན་བར་དཔེ་ཧ་གོ་རེད། དེ་ཐུགས་དམ་སྒམ་པའི་ཟེར་ཟེར་དང་པོ་ཉི་ཤུ་དང་ཐུགས་དམ་གོང་འཕེལ་ཟེར་བ་ར་ཐིག་བོལ་དེ་མ་འདོགས་བྱས་ནས་ཐུགས་དམ་སྒམ་པའི་ཟེར་གྲོད་པ་མ་ན་བྱོན་ཡིན་ཟེར་ཟེར་དེ་འོ་དེ་རེད། ད་དེ་ནས་མི་འདོགས་བྱས་དེ་ཟེར་མཁན་ན་ཡིན་ཐུགས་དམ་སྒམ་པའི་རེད་མི་འདུག་བ། ཐུགས་དམ་གོང་འཕེལ་ཟེར་རེད་དོ་རྒྱུ་ཁོ་ཐུགས་དམ་གོང་དུ་འཕེལ་དུ་བས་སྒོམ་ཡག་པོ་བརྒྱབ་ནས་འོ་འཕེལ་ལོ་ཡིན་ན་ཅིག་ཟེར་རེད་ཟེར། འོ་ད་དེ་ནང་བཞིན་རེད། ད་ནམ་མཁའ་ཁྱུང་ཚང་འོ་དེ་ཕན་ཁྲི་གྲོད་པ་དང་ན་འོས་མེད་གང་བྱེད་དེ་ད་ཅེ་ཐུགས་དམ་འཕེལ་མཁན་ཅག་འོ་ས་མ་རེད། ཐམས་ཅད་དེ་འདྲ་རེད། ང་རང་མགོ་ཁྲབ་ནས་ཐམས་ཅད་ཁར་པར་ཕྱི་རྒྱལ་ནང་རྒྱལ་ལ་རྒྱུག་གཅིག་རེད་མ་གཏོགས་མཚམས་བསྙེན་སྒྲུབ་བྱེད་མཁན་དཀོན་པོ་རེད། ད་ཁ་ཤས་ཁ་ཤས་རེད་འདུག་དེ་མང་པོ་དེ་མ་རེད་བ། འོ་དེས་ན་ཟེར་སྐྱབས་འགྲོའི་ཁོངས་སུ་མདོ་སྔགས་ཀྱི་ལམ་རིམ་དེ་ཕལ་ཆེར་འདུ་ཡང་ཟེར། སྐྱབས་འགྲོ་ནང་ལ་མདོ་སྔགས་ལམ་གྱི་ཕལ་ཆེ་བ་འདུ་གི་རེད་ཟེར། ད་འདི་པདྨ་འོད་གསལ་མདོ་སྔགས་གླིང་པ་གི་གསུང་སྐྱོར་ད་དང་པདྨ་འོད་གསལ་མདོ་སྔགས་ལ་དཔེ་རྩ་ལེན་རྩ་རྙེད་མ་སོང་། ཁྱེད་ཡིན་ཟེར་སུ་རུ་དང་ང་ཚོ་མི་ཞེ་པོ་ཅིག་རྩ་ལེན་ཡིན་ཏེ། རྩ་ན་ར་རྙེད་མ་སོང་། དེ་འོས་ཡོད་ཡོད་ས་ཡོད། ད་པདྨ་འོད་གསལ་མདོ་སྔགས་གླིང་པ་གི་མ་ཡིན་ན་དེ་ནི་སུ་ཡིན། ད་ངས་ཁ་ཚིག་འདི་མཚམས་བསྡད་དུས་སྒང་ལ་ངས་དཔེ་རྣམ་ཐར་ཡག་པོ་ཅིག་ཀློག་འདི་ནང་མཐོང་སོང་། དེ་ནི་ཕལ་ཆེར་ཨ་ན་འདི་ཡིན་ས་རེད། ཡ་ང་རང་ཚོ་བདུད་འཇོམས་གླིང་ཁྲག་འཐུང་བདུད་འཇོམས་གླིང་པའི་གི་ད་ལྟ་ཨོ་ཡ་འདི་ནང་ཡིན་ས་རེད། སྐུ་མིང་ལ་ཁྲག་འཐུང་བདུད་འཇོམས་གླིང་པའི་གི་གནམ་ལྕགས་སྤུ་གྲི་གི་ཐོག་ཁ་ནང་ལ་ཡིན་ས་རེད། འོ་ད་དེ་ནང་ལ་མ་འགྲོ་ས་མེད། དེ་གཉིས་ངས་དཔེ་ཡག་པོ་ཅིག་ཡག་པོ་མཇལ་ཡིན། དེ་ནང་ལ་ཡིན་ས་ཡོད། ད་དེ་གཉིས་གཅིག་མ་གཏོགས་འགྲོ་ས་མེད། ཨོ་ཡ་དེ་ཡིན་དུས་གང་ལ་གར་དེ་རང་ཡིན། ཨོ་དེ་ནང་ལ་ཡིན་ས་ཡོད། དེ་ཉམས་ལེན་ཐམས་ཅད་དེ་སྐྱབས་འགྲོ་ཅིག་གང་ལ་ཉམས་ལེན་ན་དེ་གཅིག་ནང་ལ་བསྡུ་ཐུབ་པ་ཅིག་དགོས་རེད་ཟེར། ཕྱག་འཚལ་བ་ཡིན་ན་ཕྱག་འཚལ་བ་རྫོགས་པ་ཆེན་པོ་ཅིག་དཔེར་ན་རྣལ་འབྱོར་བ་རྫོགས་པ་ཆེན་པོ་རྣལ་འབྱོར་ན་ཕྱག་འཚལ་མཁན་ནང་ལ་རྫོགས་པ་ཆེན་པོ་དེ་བསྡུ་ཐུབ་དགོས་རེད། ཨོ་ཡ་དེ་ཡིན་དུས་གང་ལ་སྐྱབས་འགྲོ་འདོན་དགོས་ན་སྐྱབས་འགྲོ་ནང་ལ་རྫོགས་པ་ཆེན་པོ་དེ་བསྡུ་དགོས། བསྐྱེད་རིམ་མཁས་པ་ཡིན་ན་རྩ་རླུང་ཐིག་ལེ་རེ་ཤེས་མཁན་འདྲ་བོ་ཡིན་ན་སྐྱབས་འགྲོ་ནང་ལ་རྩ་རླུང་ཐིག་ལེ་ཐམས་ཅད་བསྡུ་ཐུབ་པ་ཅིག་དགོས་རེད། དེ་འདྲ་ཅིག་བྱུང་སོང་ན་ཉམས་ལེན་ཐམས་ཅད་གནད་གཅིག་ཏུ་སྒྲིལ་ཐུབ་པ་དགོས་ཀྱི་རེད་གསུངས་འདུག་ཨོ་ཡ་ད་དེ་ཡིན་དུས་ད་ཕལ་ཆེར་མདང་དགོང་ངས་འདི་གང་ཟེར་དུས་ནི་ཁོང་གི་ནང་ཞིའུ་རྩ་ལ་ཡིན། ད་གཞན་དག་ཅིག་ཧ་མི་གོ། དེ་དུས་ཡང་འདི་ཅི་ཟེར་ཨི་བུག་སོགས་ནང་ཐོན་གི་མི་འདུག་བ། དེ་མདང་དགོང་ཅིག་རྒྱག་ཤེས་ལ་མ་ཤེས་ལ་ཅིག་མང་པོ་ཅིག་རྒྱག་ཅིག་རྩ་ལ་ཡིན་ཏེ་རྙེད་མ་སོང་། ཨོ་ཡ་ད་དེ་མ་རྙེད་པ་ཡིན་ན་དེ་ནི་འགྲོ་ས་དེ་དེ་མ་གཏོགས་མེད། དེ་གསར་པ་ཅིག་གོ་ཀྱོག་ནི་ག་རྙིང་པ་ནི་མ་ཡིན་ཏེ་གསར་པ་ཅིག་གོ་སོང་ངས། ཨོ་དེ་ཡིན་དུས་ཉམས་ལེན་ཐམས་ཅད་དེ་གནད་ཐོག་གཅིག་ལ་སྒྲིལ་ནས་ཉམས་ལེན་བྱེད་རྒྱུ་དེ་ད་འདི་རུ་དེ་རང་སོང་སྟེ། སྐྱབས་འགྲོའི་ཁོངས་སུ་མདོ་སྔགས་ཀྱི་ལམ་རིམ་ཕལ་ཆེར་ཟེར། ད་ཅུང་མ་མ་ལུས་སོང་། ད་ལྟ་ཐམས་ཅད་བསྡུས་བཞག་ཟེར། ད་དེ་ན་ད་ལྟ་པདྨ་འོད་གསལ་མདོ་སྔགས་གླིང་པའི་གསུང་ཡིན་ན་མི་ཤེས། ཕ་གིན་བདུད་འཇོམས་གླིང་པའི་གསུང་ཡིན་ན་ཉམས་ལེན་ཐམས་ཅད་གནད་གཅིག་ཏུ་བསྡུ་ཐུབ་པ་དགོས་རེད་ཟེར། ཕལ་ཆེར་བསྡུ་ཡང་ཟེར། སྐྱབས་འགྲོ་ཉམས་ལེན་ཙམ་ཡང་ཟེར། ཇི་བཞིན་པ་རྒྱུད་ལ་མེད་པར་ཟེར། སྟོང་གི་ཧེ་པོ་ཆོས་ཐམས་ཅད་སྟོང་པ་ཉིད་རེད། རྫོགས་པ་ཆེན་པོ་རེད། ཕྱག་རྒྱ་ཆེན་པོ་རེད། མང་པོ་ཧང་ར་མང་པོ་བཤད་ནས་ཕག་སྒྲ་མང་པོ་བཤད་ནས་འོམ་ལོ་རོང་དེ་ལ་ཀོལ་རོང་ཡིན་ནས་ཅིག་ཟེར། ཀོལ་རོང་མང་པོ་སྒྲོག་རྒྱུ་མེད་རེད་ལབ་རེད། དེ་ཡིན་དུས་གང་ལ་མཐོན་པོར་སྒྲོག་པ་ནི་ཚེ་ལམ་ནོར་གྱི་གཡང་ས་ཆེན་པོ་ཆོག་པ་ཡིན་ཏེ། ཀུན་མཁྱེན་འཇིགས་མེད་གླིང་ཀློང་ཆེན་རབ་འབྱམས་ཀྱི་སྙིང་གཏམ་30་ནང་ལ་བཀའ་བཀྱོན་གནང་བཞག་ཡོད་བ། ཨོ་ཡ། བཀའ་བཀྱོན་འདི་འདྲ་གསུངས་ཡོད་དོ། སྟོང་ཉིད་སྟོང་སྐད་ཧབ་པའི་སྒྱུ་འཕྲུལ་ཁྱད་གསོད་ནས། བྱར་མེད་ཆོས་ཀྱི་མཐར་ཐུག་ཡིན་སྙམ་ཡང་། དེ་ལ་བརྟེན་ནས་རང་སྡིག་བསགས་པའི་རྒྱུ། ཨོ་ཡ་དེ་ནས་ཀར་པར་ཚོགས་གཉིས་བསགས་པ་རྒྱལ་སྲས། ཚོགས་གཉིས་བསགས་པ་ཁོ་བོའི་སྙིང་གཏམ་ཡིན་གསུངས་ཡོད། ཨོ་ད་དེ་ཟེར་རེད། ཆོས་ཐམས་ཅད་སྟོང་པ་ཉིད་སྟོང་པ་ཉིད་དེ་ནི་དགེ་སྡིག་བླང་དོར་རྩ་ནས་མི་བྱེད། ཨོ་ཡ་དེ་འདྲ་བྱེད་རྒྱུ་དེ་མི་བྱེད་དཔེ་སྡུག་ཅག་རེད་གསུངས། དེ་ཚོགས་གཉིས་ཀྱི་སྐལ་བ་ཟེར་ན་སངས་རྒྱས་ཀྱི་གོ་སྐབས་ནམ་ཡང་ཐོབ་གི་མ་རེད་གསུངས་རེད། དེ་ཡིན་དུས་ལྟ་བ་ནམ་མཁའ་བར་གྱི་དོན་ལས་རྒྱུ་འབྲས་བག་ཆགས་འོད་དེ་གྲིབ་ཟེར་གྱིན་འདྲ་བོ། ཨོ་ཡ་དེ་ཡིན་དུས་རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་དང་བཅས་ཟེར། ང་རང་ཚོ་གི་འདི་ནང་སོང་གི་དེ་ཚོགས་གཉིས་རྒྱ་མཚོ་ལྟ་བུ་བསགས་པའི་ཐུགས་རྗེ་དང་། ཡང་ན་དེ་ནི་བླ་མའི་གི་ཐུགས་རྗེ་ཁོ་ན་ལ་མ་གཏོགས་རིག་པ་ངོ་འཕྲོད་རྒྱུ་མེད་གསུངས་འདུག་ཨ། ཨོ་ཡ་དེའི་གསུང་མཁན་ནང་བཞིན་རེད། དེ་ཡིན་དུས་གང་ལ་སྟོང་སྐད་ཧེ་པོ་ཞུ་བྱེད་རྒྱུ་མ། ཚོགས་གཉིས་བསགས་རྒྱུ་དེ་ཡག་ཤོས་རེད། བརྟན་ཤོས་རེད། ཨོ་ཡ་དེ་ནས་བསྐུར་པ། དེ་ནས་སྟོང་སྐད་མཐོན་པོའི་ཟེར་ན་འདྲ། སྟོང་སྐད་ཧེ་པོའི་ཟེར་ན་འདྲ། སྒྲོག་པ་ནི་ལམ་ནོར་གྱི་གཡང་ས་ཆེན་པོར་ཆོག་པ་ཡིན་པས་ཟེར། ཨ་ཡ་དེ་འདྲ་རེད། དུས་རྟག་ཏུ་དཀོན་མཆོག་ལ་བསྙེན་ཅིང་བསྟེན་པའི་གི་ཆོས་སྤོང་གི་ལས་ངན་ཕྲ་མོ་ཙམ་ཡང་མི་གསོག་ཅིང་ཟེར། ད་དཀོན་མཆོག་ལ་ཕོ་ན་མ་གཞི་འདི་བླ་མ་ཟོག་པོ་ཟོག་གི་མང་པོ་ཟེར་རེད། ཅིག་ཅིག་ཅིག་རེད། རྙོག་རྙོག་རྙོག་རེད་ཅིག་ལབ་ནས་དེ་འདྲ་བྱེད་ག་བྱེད་རེད་དེ། ད་དངོས་གནས་བསད་པ་གསོད་ནུས་པ་འདྲ་བོ་ཅིག་ཡོད་ན་ནི་བསད་ན་ཡང་སྡིག་པ་ཡོད་མ་རེད། འོ་ཡ། དེ་ནང་བཞིན་ཅིག་གི་དངོས་གནས་ཀྱི་ཅིག་དངོས་པོ་དངོས་མེད་དང་དངོས་མེད་དངོས་པོར་བསྒྱུར་ཐུབ་པ་ཅིག་ཡིན་ན་ནི། དེ་ནི་ལས་རྒྱུ་འབྲས་ཀྱི་ནོག་སྣང་ཡང་ཅིག་སྣང་ཚུལ་དུ་ལས་རྒྱུ་འབྲས་ནོག་རེད་དེ། དོན་དུ་དེ་ནི་ལས་རྒྱུ་འབྲས་དང་མི་འགལ་བ་རེད། དེ་འདྲ་མ་ཡིན་གྱི་བར་དུ། འོ་ཡ་དེ་ང་རང་ཚོ་ནང་བཞིན་གྱི་དེ་ནི་འཇིག་རྟེན་ཐ་མལ་གྱི་སྤྱོད་པ། འོ་ཡ་དེའི་ནང་བཞིན་གྱི་དེ་ནི་སྲོག་གཅོད་མ་བྱིན་ལེན་མི་ཚངས་སྤྱོད་པ་ལ་སོགས་པ་དང་། ངག་གི་ཚིག་རྩུབ་ངག་འཁྱལ་ཕྲ་མ་རྫུན་ལ་སོགས་པ་དངོས་སུ་སྤྱོད་པ་ཡིན་ན་དགེ་སློང་གི་སྡོམ་པ་ཤོར་གྱི་རེད། སྔགས་པའི་གི་སྔགས་སྡོམ་ཤོར་གྱི་རེད། འོ་ཡ་དེ་ཡིན་དུས་ཀྱང་སྟོང་སྐད་ཧེ་པོ་མ་བྱེད་གསུངས་རེད། དུས་རྟག་ཏུ་དཀོན་མཆོག་ལ་བསྟེན་པའི་གི་ཆོས་སྤོང་གི་ལས་ངན་བླ་མ་ལ་ཁ་བཏང་ཆོས་ལ་ཁ་བཏང་དེ་འདྲ་བྱེད་རྒྱུ་མ་རེད་གསུངས་རེད། འོ་ཡ་དེ་ནས་གར་པར་ང་རང་ཚོ་ཡིན་ན་ཐོས་པ་ཐམས་ཅད་ཕྱོགས་མེད་དུ་སྦྱང་བ་ཅི་རེད་བ། རྗེ་རིན་པོ་ཆེ་གི་གསུང་གི་ནང་བཞིན་རེད། ཐོས་བསམ་ཕྱོགས་མེད་དུ་སྦྱང་རྒྱུ་དང་གཅིག་དག་སྣང་ཕྱོགས་མེད་དུ་སྦྱང་བ་དང་གཉིས། གཞུང་ལུགས་ཐམས་ཅད་གདམས་ངག་ཏུ་འཆར་བ་དང་གསུམ། འོ་ཡ་གཉིས་འཛིན་ཆེན་པོ་རང་གར་དུ་སངས་པ་གསུངས་འདུག་གཉིས་འཛིན་ཐམས་ཅད་སར་སོགས་པ་ཅིག་དེ་སངས་རྒྱས་ཚར་བ། ང་ཚོ་ཐམས་ཅད་འཁོར་བ་ནང་འཁྲིད་པའི་རྫོགས་པ་ཆེན་པོ་གཉིས་འཛིན་སངས་རྒྱས་ལྷག་བྱ་བ་མ་རེད། འོ་རྗེ་རིན་པོ་ཆེ་གིས་དེ་གསུངས་འདུག་བ། དེ་ད་དེ་མཁན་པོ་ཟླ་ཟེར་རིན་པོ་གསུངས་འདུག་འདི་རྟོགས་པ་བདུན་མ་ན་དེ་འདྲ་བོ་བྱུང་བ་མི་འདུག་དེ་གང་ཡིན་ན་ཡང་ཅིག་འགྲེལ་བ་འདྲ་བོ་ཁྱད་པར་ཡིན་ན་ཅི་ཡིན་ན། འོ་ཐོས་བསམ་རི་མོས་སུ་སྦྱང་བ་དང་དག་སྣང་ཕྱོགས་མེད་དུ་སྦྱང་བ་དང་གཞུང་ལུགས་གདམས་ངག་རུ་འཆར་བ་དང་གཉིས་འཛིན་ཆེན་པོ་རང་གར་དུ་གྲོལ་བ་ཟེར་ནས། མཁན་པོ་ཟླ་ཟེར་རིན་པོ་ཆེ་ཞལ་ནས་གསུངས་དེ་ངའི་བློར་འགྲོ་རྒྱུ་རེད། ངའི་བློར་དེ་དཔེ་ཆ་ལྟ་མ་མྱོང་། མཐོང་བ་མ་མྱོང་། མདང་དགོང་གཅིག་རྩ་ལ་ཅིག་མཐོང་སོང་དེ་ཡང་འདི་ཚིག་འདི་ཅིག་ངའི་གོང་འོག་ཅུང་མ་འཆུག་འདུག་གིན་འདི་ཅིག་འདུག་འོ་ད་ག་འདྲ་ཡིན་ན་མི་ཤེས། ད་དེ་འགྲིག་འདུག་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་ཅིག་གསུངས་འོང་དུས་སྒང་ལ་དོན་དག་ཆེན་པོ་ཅིག་མ་གཏོགས་ཁོང་གསུང་གི་མ་རེད། དེ་ཡིན་དུས་སྒང་ལ་ད་ཅི་འགྲིག་མི་འགྲིག་བྱ་དགོས་མི་འདུག་ང་ལ་མཁས་པའི་གོ་ས་ནི་ཅང་མི་དགོས། འོ་ཡ་དེ་ཁྱེད་རང་ཚོ་ལ་གོ་དོན་ཅིག་འཕྲོད་སོང་ན་འགྲིག་རེད། ད་བླ་མ་ལ་འཇིག་རྟེན་པ་ཡིན་ཆོས་པ་ཡིན་དག་སྣང་སྦྱང་དགོས་རེད་ཟེར། ཕྱོགས་མེད་དུ་དག་སྣང་སྦྱང་དགོས་རེད་ལབ་རེད། འོ་ཡ་གཞུང་ལུགས་ཐམས་ཅད་ག་འདྲའི་དབུ་མ་ཚད་མ་མངོན་པ་ག་ འདྲ་ལྟ་ན་འདྲ། རྙིང་མ་དགེ་ལུགས་ས་སྐྱ་གང་ལྟ་ན་ཐམས་ཅད་གདམས་ངག་ལ་བབས་པ་ཞིག་དགོས་རེད་ཟེར། གཞུང་ལུགས་ཐམས་ཅད་གདམས་ངག་ལ་ཤར་བ་ཟེར་དུས་སྒང་ལ་བཀའ་མདོ་རྒྱུད་ཐམས་ཅད་དེ་རྗེ་རིན་པོ་ཆེ་གསུང་རྒྱུ་རེད་གོ། མདོ་རྒྱུད་ཐམས་ཅད་ག་ཚོད་བཤད་ན་བོར་ན་ཡང་ཐམས་ཅད་རང་གི་སེམས་རྒྱུད་ལ་ཕེབས་པ་ཞིག་དགོས་རེད་ཟེར། གཞུང་ལུགས་ཐམས་ཅད་གདམས་ངག་ལ། འདི་མཁན་པོ་དང་སློབ་དཔོན་ཚོ་དང་ངས་ཞུས་པ་ཡིན། གཞུང་ལུགས་ཐམས་ཅད་གདམས་ངག་ལ་ཟེར་བ། གཉིས་འཛིན་ཆེན་པོ་རང་གར་དུ་སངས་པ་ཟེར། གཉིས་འཛིན་ཟེར་གཟུང་འཛིན་གཉིས་རེད། གཟུང་བ་འཛིན་དང་སེམས་ཀྱི་འཛིན་པ་སེམས་ལ་སོགས་པའི་དེ་གའི་ཁམས་གསུམ་འཁོར་བའི་རྩ་བ་དེ་དེ་རེད། ཨོ་ཡ། དེ་ཚོ་ཐམས་ཅད་རང་གར་སངས་པ་ཟེར། རང་ས་རང་ཐད་ནས་མར་བྲལ་འདུག་གི་ཅིག་དགོས་རེད་ལབ་རེད། ཨོ་ཡ། དེ་ཡིན་དུས་དག་སྣང་ཆེན་པོ་ཕྱོགས་མེད་དུ་སྦྱང་བ་ཟེར། དང་མིན་ཐམས་ཅད་ང་རྙིང་མ་ཡིན། ང་དགེ་ལུགས་ཡིན། ང་ས་སྐྱ་ཡིན། དེ་འདྲ་མ་ཟེར་བའི་ཅིག་ཐམས་ཅད་ཕྱོགས་མེད་དུ་སྦྱང་། ད་ཅིག་ཐམས་ཅད་དེ་འདྲ་རེད་དོ། ཅིག་དགེ་ལུགས་ནང་ལ་ཡང་སེ་ར་དང་འབྲས་སྤུངས་ཀྱི་ཆགས་སྡང་། སེ་ར་ནང་ལ་ཡང་ཅིག་སྟོད་དང་སྨད་ཀྱི་ཅིག་ཆགས་སྡང་། རྙིང་མ་ནང་ལ་ཡང་ང་སྨིན་གྲོལ་གླིང་ཡིན། ང་དེ་ནས་རྣམ་གྲོལ་གླིང་ཡིན། ད་ང་ཅིག་དཔལ་ཡུལ་ཡིན། ང་ཅིག་ཟེར་བར་ད་ཅིག་དེ་འདྲ་ཡིན་ཟེར། དེ་འདྲའི་ཕྱོགས་རིས། དེའི་ནང་ལ་ཕྱོགས་རིས་ནང་ལ་ཡང་ཁམས་ཚན་ཁམས་ཚན་གྱི་ཕྱོགས་རིས། ཁ་ད་ཅིག་ཀར་པར་པགས་པ་རུལ་བ་ནང་བཞིན་དྲི་མ་སྡུག་སྡུག་མ་ཁ་རྒྱུ་མེད་རེད། ད་དེ་ཡིན་དུས་སྒང་ལ་གང་དང་གང་ལྟར་ཡིན་ན་འདྲ། དེ་ཚོ་ཐམས་ཅད་ཡང་དེ་ནས་དག་སྣང་ཐམས་ཅད་ཕྱོགས་མེད་དུ་སྦྱང་བ་ཟེར་དེ་ཟེར་སྦྱང་དགོས་རེད་ལབ་པ་རེད། དེ་ནི་རྗེ་རིན་པོ་ཆེ་གི་གསུང་སྐྱོར་རེད་འདུག་དེ་ཡིན་དུས་ཆོས་སྤང་གི་ལས་ངན་མདང་དགོང་དེ་ཅིག་བལྟས་ནས་མར་ཅིག་ཚིག་ཁ་ཤས་དེ་ཅིག་བློ་ལ་ལེན་དགོས་བསམ་བྱུང་སྟེ་བློ་ལ་འགྲོ་གི་མི་འདྲ། ད་ལྟ་མཁན་པོ་ཟླ་ཟེར་རིན་པོ་ཆེའི་གསུང་སྐྱོར་དེ་ནི་ཨ་མཆོག་འཇག་ཅིག་བཞག་སོང་ནས་ཁ་ནས་ཐོལ་ཐོལ་ཐོལ་ཡོང་འདྲ། གཏེར་སྟོན་ནང་བཞིན། ཨ་རུ་བའི་རྒྱལ་པོ་ལགས། ཨོ་ཡ། དེ་འདི་སྲོག་ལ་བབ་ཀྱང་གི་སྐྱབས་འགྲོ་བློས་མི་གཏོང་བའི་གི་སྒོ་ནས་ཟེར། གསོལ་འདེབས་ཉམས་ལེན་ལ་རྩེ་གཅིག་ཏུ་བརྩོན་པར་བྱའོ། ཡ། ད་སེམས་བསྐྱེད་དེ་གང་ཟེར་ཟེར་ན་སྐྱབས་འགྲོ་དེ་ཚར་སོང་། ད་ནི་སེམས་བསྐྱེད་སླེབས་སོང་། ད་ཡིན་ན་ཆོས་ཐམས་ཅད་ཀྱི་མིང་ཐོ་ཟེར་མཁན་དེ་སྐྱབས་འགྲོ་དེ་ཚར་ནས་ཟེར། ད་ཆོས་ཐམས་ཅད་ཀྱི་རྩ་བ། ཨོ་ཡ། འདི་རེད། སེམས་བསྐྱེད་དེ་ཚར་བ། ད་འདི་སྐྱབས་འགྲོ་དང་འཇུག་སྒོ་སྐྱབས་འགྲོ་ལམ་ཐམས་ཅད་ཀྱི་རྩ་བ་སེམས་བསྐྱེད་ཟེར། བྱང་ཆུབ་ཀྱི་སེམས་ཟེར། ད་འདི་ནི་ད་དེ་ལས་ཟབ་པ་མེད་མཁན་གཅིག་ལས་གཅིག་ཟབ་པ་ཁ་རྐྱང་རེད། ད་མ་ཟབ་པ་ད་ཅང་མི་འདུག་སྟེ། ཨོ་ཡ། བྱང་ཆུབ་ཀྱི་སེམས་ཟེར་མཁན་འདི་དེ་བླ་ན་མེད་པ་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་དེ་ནི་གཤེགས་ཤིང་གཤེགས་པར་གྱུར་པའི་གི་དེ་ནི་གི་ལམ་པོ་ཆེ་གཅིག་ཏུ་གྱུར་པ་ནི་བྱང་ཆུབ་ཀྱི་སེམས་རེད། ཨོ་ཡ། དེ་ཡིན་དུས་སྒང་ལ་འདས་པའི་སངས་རྒྱས་རྣམས་ཀྱི་གི་དེ་ནི་གཤེགས་ཤུལ་ད་ལྟའི་སངས་རྒྱས་རྣམས་ཀྱི་གཤེགས་བཞིན་པར་མ་འོངས་པ་དུ་སངས་རྒྱས་ཀྱི་ཡོད་མཁན་ཐམས་ཅད་ཀྱི་གཤེགས་པའི་གི་ལམ་ཆེ་བོ་དེ་ནི་དུས་གསུམ་གྱི་སངས་རྒྱས་གཤེགས་ཤིང་གཤེགས་པར་གྱུར་པའི་ལམ་པོ་ཆེ་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་དུས་སྒང་ད་དེ་རིང་བྱང་ཆུབ་སེམས་ཀྱི་ནང་ལ་སླེབས་ཏེ། གཉིས་པ་ལམ་ཐམས་ཅད་ཀྱི་རྩ་བར་གྱུར་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་ཚུལ་ལའང་གཉིས། སྤྱི་ཡི་གོ་དོན་དང་སྐབས་ཀྱི་སྒོམ་དོན་རྣམ་པ་གཉིས་སུ་བཞུགས་པ་ལས་དང་པོ་སྤྱི་ཡི་གི་གོ་དོན་བཤད་པ་རེད། དྲུག་དྲུག་བཞི་བདུན་བརྒྱད་དགུ། དྲུག་བཞི་ལྔ་དྲུག་བདུན་བརྒྱད་དགུ། ཡ་ད། ཨོ་ཏག་ཏག་རེད། ཡ་ད་དེ་བཤད་པའི་གནས་སྐབས་ན་སྤྱི་དོན་གྱི་སྒོ་ནས་བཤད་པ་དེ་ལ་རེད། དང་པོ་ལ་ཡང་སྤྱི་དོན་ལ་བདུན། སེམས་བསྐྱེད་ཀྱི་ངོ་བོ། རྣམ་གྲངས་ཀྱི་དབྱེ་བ། དམིགས་པའི་གི་ཁྱད་པར། སེམས་བསྐྱེད་ཀྱི་ཚུལ། བླང་བའི་གི་ཆོ་ག། བླང་བྱ། བསླབ་བྱ་བསྟན་པ་དང་ཕན་ཡོན་བཤད་པ་དང་ས་བཅད་རྣམ་པ་བདུན་དུ་བསྟན། ད་སྤྱི་དོན་བདུན་འདྲ་བོ་ཅིག་ནང་བསྡུས་ནས་ད་གསུང་གི་ཡིན་གསུངས་རེད། ད་དེ་འདྲ་དང་པོ་ནི་སེམས་བསྐྱེད་ཀྱི་ངོ་བོ་ཟེར་རེད། ད་སེམས་བསྐྱེད་ཀྱི་ངོ་བོ་ཟེར་མཁན་དེ་ད་མཚན་ཉིད་རེད། ཤེར་ཕྱིན་མངོན་རྟོགས་རྒྱན་ལས་གསུངས་པ། ད་འཕགས་པ་བྱམས་པའི་གི་ཤེར་ཕྱིན་མངོན་རྟོགས་རྒྱན་ལས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར། ད་འདིའི་མཚན་ཉིད་ཟེར་ན་འདྲ་ངོ་བོ་ཟེར་ན་འདྲ་གཅིག་པ་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་གི་གསུང་ཚོ་ན་ངོ་བོ་ཟེར་མཁན་དེ་མཚན་ཉིད་ལ་གོ་དགོས་རེད་ཟེར་མཁན་པོ་ཆོས་སྐྱོང་རིན་པོ་ཆེ་གིས་གསུངས་སོང་། དེ་ཡིན་ས་རེད། དེ་གིས་དེ་ནས་ཁོ་ང་རང་འདྲ་བོ་ཡིན་ན། ཡ་དེ་ནས་ག་རེ་ཕར་འདི་བྱས་ནས་བོད་སྤྲུལ་ཐམས་ཅད་མཁྱེན་པའི་གི་ཤེར་ཕྱིན་ནང་ལ་མཚན་ཉིད་མང་པོ་གསུངས་ཤག་ད་དེ་དེ་ག་ཡང་དེ་མཁས་པ་མང་པོ་ཡོད་རེད་དེ། ཅིག་རྟོག་གེ་མང་པོ་ཡོད་རེད། ཡ་དེ་ནས་ང་རང་ཚོ་དེ་བོད་སྤྲུལ་ཐམས་ཅད་མཁྱེན་པའི་ནང་ལ་མཚན་ཉིད་མི་འདུག་ཟེར་མཁན་འདྲ་བོ། མཚན་ཉིད་ཀྱི་ཟུར་དེ་གི་ཟིན་ཐུབ་ཀྱི་འདུག་མི་འདུག་ཟེར་མཁན་ཤེར་ཕྱིན་ནང་ལ་རྙོག་དྲ་མང་པོ་བྱུང་ན་ནི་ཤེས་ནི། ཨོ་ཡ་ཟིན་ཐུབ་ན་དེ་རེད། ཟིན་མ་ཐུབ་ན་དེ་རེད་ཟེར། མཁན་པོ་ཆོས་སྐྱབས་ཀྱི་ངོ་བོ་ཟེར་མཁན་དེ་མཚན་ཉིད་རེད། ཨོ་ཡ་དེ་འདྲ་ད་ཟིན་ཐུབ་མི་ཐུབ་དེ་ཕར་ཕྱོགས་ཀྱི་མི་གིས་དེ་ནི་དམ་བཅའ་ཟིན་མཁན་གྱི་མི་གི་གོ་བ་རླབས་ཆེ་ལོས་ག་ཚོད་འདུག་ག་ཚོད་བསྡུ་ཐུབ་འདུག་དེ་ལ་འགྲོ་རེད་མ་གཏོགས་མཚན་ཉིད་མང་པོ་ཞིག་བཞག་བཞག་ནས་ཐོས་སྒྲུབ་རྒྱུ་གཅིག་ཡོད་མ་རེད་ལབ་རེད། ཡག་པོ་ཅིག་མཚན་ཉིད་ཟེར་ན་ནི་ལྟོ་ལྡིར་བ་བུམ་པའི་མཚན་ཉིད་ཟེར་བཤད་པ་ཡ་དེ་གི་ཆ་ཚང་བུམ་པ་ཐམས་ཅད་བསྡུ་ཐུབ་པ་རེད། དེ་མ་ཡིན་ལྟོ་ལྡིར་བ་ཞབས་ཀྱི་ཤིག་རེད་དེ་བ་ཅིག་བུམ་པའི་སྒྲོ་དང་བཅས་པ་ཟེར་ལབ་བཞག་ན་དེ་ཅིག་ཡིག་ཕྲེང་15་ཙམ་མ་འདོན་བཞག་ན་ཅིག་ཐོས་གཅིག་གི་ཟིན་ཐུབ་ཀྱི་ཅིག་ཡོད་མ་རེད། དེའི་དམ་བཅའ་ཟིན་མཁན་ཁོ་རང་དང་གོ་བ་ལེན་མཁན་ཁོ་རང་གི་ཅིག་ང་རང་ཚོ་བློ་སྟོབས་དང་རང་གི་ཤེས་རྒྱ་གི་སྒོ་ནས་ཁྱད་པར་འགྲོ་བཞག་པ་མ་གཏོགས་འགྲོ་མ་རེད། དེ་འདྲ་གསུངས་འདུག་ད་འདིར་མང་པོ་བཤད་བསྡད་དགོས་ཀྱི་རེད་དེ། ལྷག་པར་དུ་འདིར་རི་ཀོར་བྱེད་དགོས་རེད། མི་མང་པོ་ཅིག་ལྟ་དེར་ང་ཚོ་ལ་འཆམ་ཆ་བཏང་དགོས་རེད། ད་གང་ཡིན་ན་འདྲ་མིན་ན་འདྲ་བླ་མ་ཚོ་གི་གསུང་སྟངས་དེ་འདྲ་རེད། འོ་དེ་ ཡིན་དུས་གང་ད་འདིར་ངོ་བོ་ཟེར་ལབ་འདུག་བ། དེ་ནས་སེམས་བསྐྱེད་ཀྱི་ངོ་བོ་ཟེར་དུས་གང་ད་དེའི་མཚན་ཉིད་བཤད་དགོས་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་ནས་འོག་འབྲེལ་གྱི་འདུག་ཨོ་ཡ། ཡང་དག་རྫོགས་པའི་སངས་རྒྱས་འདོད་ཟེར། ད་ཟུར་གཉིས་ཀྱིས་ཚང་དགོས་རེད། སེམས་བསྐྱེད་པ་གང་གི་དོན་ལ། སེམས་བསྐྱེད་པ་བྱང་ཆུབ་ཀྱི་སེམས་ཟེར་རེད། ཨོ་ཡ། འདིའི་མཚན་ཉིད་ཟུར་དེ་གི་དོན་དམ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་ཀར་དེ་ནི་ཁོ་རང་ཁྱབ་དགོས་རེད་དེ། ཀུན་རྫོབ་བྱང་ཆུབ་སེམས་གཅིག་པུའི་གི་མཚན་ཉིད་མ་རེད། དོན་དམ་བྱང་ཆུབ་ཀྱི་སེམས་དེ་ཡང་ཟུར་གཉིས་ཀྱི་དེ་ནི་ཨོ་ཡ་དེ་ནི་ཁོ་རང་ནང་ཨོ་ཡ་གི་དེ་ནི་ཁོ་རང་ཁྱབ་དགོས་རེད། དེ་ཡིན་དུས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར། ད་ཀུན་རྫོབ་དོན་དམ་གྱི་ཆོས་སངས་རྒྱས་དང་དོན་དམ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ཀར། མདོར་ན་བྱང་ཆུབ་སེམས། ད་འདི་ལས་མར་ཚུར་རྡོག་རྡོག་བསྡུས་བཞག་ན། སྟོང་ཉིད་སྙིང་རྗེ་སྙིང་པོ་ཅན། བྱང་ཆུབ་སྒྲུབ་པ་ཁ་ཅིག་ལའོ་ཟེར། ད་ང་རང་ཚོ་འདི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པ་དེ་རེད། དེ་ཡིན་དུས་གང་ལ་གཞན་དོན་ཕྱིར་ཡང་དག་རྫོགས་པའི་སངས་རྒྱས་འདོད་ལ། གཞན་གྱི་དོན་གྱི་ཕྱིར་ཟེར། ད་དེ་སྙིང་རྗེ་གི་རེད། ཨོ་ཡ། དེ་ཡིན་དུས་གང་ལ་སྙིང་རྗེ་ཡིན་དུས་ཟུར་གཅིག་གི་དེ་སེམས་ཅན་ལ་དམིགས་པ་རེད། ཡང་དག་རྫོགས་པའི་སངས་རྒྱས་འདོད་ཟེར་དུས་གང་ལ་ཤེས་རབ་རྫོགས་བྱང་ལ་དམིགས་པ་རེད། མྱང་འདས་ཀྱི་དེ་ཟུར་དེ་གི་དེ་དུས་དེ་གཉིས་ཀྱི་དེ་གཞན་དོན་ཕྱིར་དང་ཡང་དག་རྫོགས་པའི་སངས་རྒྱས་འདོད་ཟེར་མཁན་དེ་གཉིས་དེ་གི། ཨོ་ཡ། དེ་ནས་སྙིང་རྗེ་གི་དེ་སེམས་ཅན་ལ་དམིགས་པ་དང་ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པ་ཟེར་མཁན་དེ་གཉིས་དེ་ཚང་འོང་དུས་གང་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ལ་དེ་ཟུར་གཉིས་དེ་གི་ལྡན་དགོས་རེད། དོན་དམ་བྱང་ཆུབ་སེམས་ལ་ན་ཨ་ལ་ལ་དེ་ཀྱང་དེ་ལྡན་དགོས་རེད། དེ་ཡིན་དུས་གང་དེ་གསུང་དགོས་རེད། གཞན་དོན་ཕྱིར་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེར་འགོད་པར་བྱ་བའི་ཆེད་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མངོན་དུ་བྱ་བསམ་རྒྱུ་གི་དེ་རེད། ད་དེ་དེ་ཡང་ན་མངོན་དུ་བྱ་ལུགས་ལ་མང་པོ་ཡོད་རེད། ད་ག་འདྲས་བྱས་ཟེར་ན། མདོ་མཚན་ཉིད་ཐེག་པ་ནས་སྔགས་རྡོ་རྗེ་ཐེག་པའི་བར་དུ་ཡང་བྱེད་ལུགས་གཏོང་བ་བྱུང་བ་འདྲ་གི་མ་རེད་དེ། ཨོ་ཡ། མདོར་ན་དེ་ནས་ཁར་བར། ཨོ་ཡ། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ལ་སོགས་པ་བསྐྱེད་ནས། ཨོ་མཐའ་ཡས་པའི་སེམས་ཅན་ཐམས་ཅད་དེ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་བཀོད་པར་བྱའོ་སྙམ་པའི་གི་བློ་དེ། དམིགས་པ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་དུས་གང་ལ་དེ་ནི། ཨོ་ཡ། དེ་ནི་གར་ཤེས་རབ་གང་ཟག་སྙིང་རྗེ། ཨོ་གི་དེ་ནས་ཟིན་པ་དང་། ཨོ་ཡ། སངས་རྒྱས་ཀྱི་གོ་འཕང་བྱང་ཆུབ་ཟེར་དུས་གང་ལ་དེ་ནས་གར་བར་ཤེས་རབ་རྫོགས་ཆེན་གྱི་དེ་ཡིན་དུས་གང་ལ་ད་དེ་གཉིས་ཟིན་པའི་དེ་ལ། སངས་རྒྱས་ཟུར་གཉིས་ཀྱི་ལྡན་པ་དེ་ལ། ཨོ་ཡ། དེ་ནས་བྱང་ཆུབ་ཀྱི་སེམས་ཟེར་བ་ད་དེའི་ངོ་བོ་དེ་དེ་རེད། ཅེས་པས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་གི་ཆེད་དུའམ། ཨོ་ཡ། ཕྱིར་དུ་དེ་ནས་རང་ཉིད་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པ་སྟེ། ད་འདི་མཚན་ཉིད་འདྲ་བོ་ད་ཡག་པོ་ཅིག་ཧ་གོ་སོང་ན། མདོ་གསུམ་དཔག་བསམ་གཉིས་པ་ནང་ལ་བལྟ་དགོས་རེད་ཡ། མདོ་གསུམ་དཔག་བསམ་གཉིས་པ་ནང་ལ་དེ་ནས་མཚན་ཉིད་ཚོ་དཔེ་མི་གི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཡོད། ད་ངས་མདང་དགོང་ལྟ་ཐུབ་མ་སོང་། ཨོ་ཡ། འདིའི་སྐོར་ཅིག་ལ་ཡ་གི་ནས་ཀུན་བཟང་བླ་མའི་ཞལ་ལུང་ལྡེབ་མ་ལྔ་དྲུག་ཅིག་ཀློག་པ་ཡིན། དེ་མ་གཏོགས་ལྟ་མ་ཐུབ། ད་དེ་ཚོ་རྒྱལ་བ་རྒྱལ་གྱི་ཤ་ཁ་བཤད་དགོས་རྒྱུ་ཅང་མེད། ད་འདི་མང་ཆེ་ཅིག་བཤད་ས་དེ་ནི་འཇིག་རྟེན་ཕོ་མོ་ཁ་རྐྱང་རེད། བླ་མ་གྲྭ་པ་ནི་ཉུང་ཤས་ཅིག་མ་ནི་ཡོད་མ་རེད། དེ་ཞེ་པོ་ཞེ་པོ་ཅིག་དགོས་རྒྱུ་ཅང་མེད་རེད་དེ། ད་རྒྱལ་སྐད་ཅིག་དགོས་ན་ཤེར་ཕྱིན་ལྟ་དགོས་རེད། དེ་ནང་ནས་ད་ཁ་གསལ་པོ་ཅིག་དང་དེ་འདྲ་ཡག་པོ་ཅིག་དགོས་ན། ཨོ་ཡ། མདོ་གསུམ་དཔག་བསམ་གཉིས་པ་ལྟ་གི་ཡིན་ན། ད་དེ་ནང་ལ་དེ་སེམས་བསྐྱེད་ཐམས་ཅད་ཀྱི་མཚན་ཉིད་དང་དཔེ་མི་གི་ཁ་གསལ་ལ་དེ་ནས་ཁར་དཔེ་མི་བྱིན་རླབས་ཆེ་བ་དེ་འདྲ་ཞིག་འདུག་རང་ཉིད་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པ་སྟེ་ཟེར། ད་འདི་ཀུན་རྫོབ་དང་དོན་དམ་གཉིས་ཀར་གྱི་བྱང་ཆུབ་ཀྱི་སེམས་ཀྱི་ཡོངས་ཁྱབ་ཀྱི་མཚན་ཉིད་དེ་དེ་རེད། ཐོབ་པར་འདོད་པ་སྟེ་ཟེར། ཨོ་ཡ། སངས་རྒྱས་གོ་འཕང་གཅིག་ཀར་ཐོབ་རྒྱུའི་དོན་དག་ལ་བྱང་ཆུབ་མ་རེད། སངས་རྒྱས་གོ་འཕང་གཅིག་ཀར་ཐོབ་རྒྱུ་ཉན་ཐོས་རང་རྒྱལ་གྱི་སངས་རྒྱས་ཐོབ་དགོས། དེ་བྱང་ཆུབ་མ་རེད་བ། ཨོ་ཡ། སེམས་ཅན་གྱི་དོན་དུ་དགོས་པ་རེད། སེམས་ཅན་གྱི་དོན་གཅིག་པ་ལབ་བཤད་པ་ཡིན། དེང་སང་འདི་རུ་འགྲོ་བ་མི་ཡི་ཐོབ་ཐང་དང་ཨེ་ནི་མལ་རའིཊ་ཟེར་མཁན་འདྲ་བོ་དང་ཅིག་དེ་ཚོ་ཐམས་ཅད་མི་ལ་ཕན་ཐོགས་ཀྱི་འདུག་བ། དེང་སང་ཅི་རེད་བ། དེ་ནས་ཡུ་ནན་ཟེར་མཁན་ཞིག་མི་འདུག་བས། དེ་ཚོ་ཐམས་ཅད་ཅིག་སྤྲང་པོ་ཐམས་ཅད་ལ་སྟོབས་ཆེ་སྟེར་འགྲོ་མཁན་འདྲ་བོ། ནད་པ་ཐམས་ཅད་སྨན་སྟེར་མཁན་འདྲ་བོ་བྱེད་ག་བྱེད་ཀྱི་འདུག་བ། དེ་ཚོ་ཡག་པོ་ད་རེད་བ། དེ་བྱང་ཆུབ་སེམས་རེད་ཟེར་ན་མ་རེད། འདི་དམིགས་པ་དེ་ནས་རྫོགས་བྱང་གི་བློ་ཡོད་མ་རེད། དེ་གཅིག་བྱང་ཆུབ་སེམས་གང་འདྲ་ཡིན། ཁ་ཤས་དེ་འདྲ་ཟེར་ཁ་ཅིག་སྟོབས་ཆེ་འདྲ་བོ་དེ་ཆ་རེད་དེ་ཁོ་ལ་བྱང་ཆུབ་སེམས་དཔའ་རེད་ད་ཁོ་ཅིག་དེ་བྱང་ཆུབ་སེམས་དཔའ་གི་ཕྱོགས་གཅིག་ལ་འགྲིག་གི་མ་རེད། སྟོབས་ཆེ་དེ་ཡོད་ཅིག་དང་གོས་ལོག་གོན་རྒྱུ་ཅིག་གི་བྱང་ཆུབ་སེམས་དཔའ་ཅིག་ག་ནས་རེད་ཐུབ་གི་རེད། བྱང་ཆུབ་སེམས་དཔའ་ཅིག་རེད་པ་ཡིན་ན་འདི་ནང་བཞིན་གྱི་ཟུར་གཉིས་དང་ལྡན་པའི་ཅིག་དགོས་རེད་མ་གཏོགས་གི། བྱང་ཆུབ་སེམས་ཀྱི་དེ་ནས་ཀར་པར་བློ་དང་ལྡན་པ་ཅིག་མེད་པའི་གི་དེ་ནས་མི་ལ་ཅིག་ཕྱག་སྟེར་བ་སྟོབས་ཆེ་བསྟན་པ་ཐམས་ཅད་བྱང་ཆུབ་སེམས་དཔའ་ཅིག་རེད་དོན་ག་ད་ཡོད་མ་རེད། དེ་ཡིན་དུས་གང་དེ་ལྟ་བུ་དེའི་རྒྱུ་ཟེར་སངས་རྒྱས་ལ་དམིགས་པའི་གི་དད་པ་ཟེར། ད་བྱང་ཆུབ་སེམས་སྐྱེ་རྒྱུ་ལ་དང་པོ་དད་པ་དགོས་རེད། སེམས་ཅན་ལ་དམིགས་པའི་སྙིང་རྗེ། བྱང་ཆུབ་ཀྱི་དེ་ཕན་ཡོན་ཐོས་པ་སྟེ་ཟེར་གསུམ་ལས་བྱུང་བ་དང་ཟེར། ད་ཐོ་འབྱུང་སྟངས་དེ་དེ་རེད་ལབ་རེད། དད་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་ཕན་ཡོན་གསུམ་དགོས་རེད། གྲོགས་སེམས་ཅན་མ་ལུས་པའི་གི་དོན་གྱི་ཁུར་ཆེན་རང་ཉིད་ཁོ་ནས་ཁུར་བའི་གི་ལྷག་བསམ་གྱི་སྙིང་སྟོབས་དང་ལྡན་པ་ངོ་བོ་འགྲོ་ཀུན་སྒྲོལ་ནུས་པའི་གི་རྫོགས་བྱང་ཐོབ་པར་འདོད་པའོ། ཡ་ད་དེ་ཚོ་དེའི་འགྲེལ་པ་རེད་ཡ། གཉིས་པ་རྣམ་གྲངས་ཀྱི་དབྱེ་བ་ནི་སོ་སྐྱེ་མོས་སྤྱོད་ནས་སངས་རྒྱས་ཀྱི་བར་ས་མཚམས་ཀྱི་སྒོ་ནས་དབྱེ་བ་བཞི། ད་འདི་ས་བཅད་ཀྱི་ང་རང་ཚོ་གི་ནམ་རྒྱུན་དེ་མདོ་སྡེ་རྒྱན་དང་ཤེར་ཕྱིན་ནང་ཡོད་པ་དང་། ཡ་ཚོགས་ལམ་དང་སྦྱོར་ལམ་གཉིས་ལ་མོས་པ་སྤྱོད་པའི་སེམས་བསྐྱེད། འོ་ཡ། དེ་ཡིན་དུས་གང་ཟག་དང་པོ་ནས་10་བ་བར་དུ་ལྷག་བསམ་རྣམ་དག་གི་སེམས་བསྐྱེད། དག་ས་གསུམ་ལ་དེ་ནས་རྣམ་པར་སྨིན་པའི་སེམས་བསྐྱེད། དེ་ནས་10་པོ་གང་ཟག་རྣམ་པར་སངས་རྒྱས་ཀྱི་ས་ལ་སྒྲིབ་པ་ཀུན་སྤོང་གི་སེམས་བསྐྱེད་ཟེར་སེམས་བསྐྱེད་བཞི་ཡོད་རེད། ད་དེ་ང་ཚོ་མཁན་པོ་ཀུན་དཔལ་གྱིས་དེ་ཚོ་དེ་དང་སེམས་བསྐྱེད་རྣམ་པ་བཞི་རེད། ད་དང་པོ་ང་ལ་བཤད་མཁན་དང་པོ་ཡིན། ད་འདིར་ཅིག་དབྱེ་བ་ཅིག་བཤད་ན་བཤད་འགྲིག་ཡ། དབྱེ་བ་ཅིག་བཤད་འདུག་དབྱེ་བ་བཤད་མཁན་སོང་དབྱེ་བ་ཅིག་མ་བཤད་འགྲིག་མེད། དང་པོ་སེམས་བསྐྱེད་གཅིག་བཤད་དགོས་རེད། འོ་ཡ། གཅིག་བཤད་དུས་གང་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཟེར། ད་དེ་བྱང་ཆུབ་སེམས་ཀྱི་སེམས་དཔའ་གཅིག་གི་དབྱེ་བ་དེ་དེ་རེད། གཉིས་ཀྱི་དབྱེ་བ་བཤད་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཟེར་གཉིས་ཀྱི་དབྱེ་བ་རེད། གསུམ་གྱི་དབྱེ་བ་བཤད་མཁན་ཡིན་ན་དེ་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་བློ་གསུམ་ཡོད་རེད། འོ་ཡ། སྐྱེས་བུ་ཆེན་པོ་སྐྱེས་བུ་ཆུང་ངུ་གི་བློ་བོ་དེ་ནས་རྒྱལ་པོ་ལྟ་བུའི་སེམས་བསྐྱེད། འོ་ཡ། དེ་ནས་ག་རེ་བར་འདོད་ཆེན་རྒྱལ་པོ་ལྟ་བུའི་སེམས་བསྐྱེད་ཟེར་མཁན་གཅིག་ཡོད་རེད། དེ་ཟེར་བ་རེད། གཉིས་པ་ལ་དེ་ནས་ག་རེ་བར། འོ་ཡ། དེ་ནས་གང་ཟེར། མཉན་པ་ལྟ་བུའི་སེམས་བསྐྱེད་ཟེར་ནས། ཡེ་ཤེས་གང་རེད་བ། དེ་གི་སེམས་བསྐྱེད་ཟེར་མཁན་གཉིས་པ་དེ་རེད། གསུམ་པ་དེ་དེ་ནས་རྫི་བོ་ལྟ་བུའི་གི་དེ་ནས་གི་སེམས་བསྐྱེད་ཟེར། སེམས་བསྐྱེད་དཔེ་མི་གི་ཆེན་པོ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་མ་བཀོད་བར་དུ་ང་སངས་མི་རྒྱ་སྙམ་ན། དཔེར་ན་རྫི་བོ་གི་ལུག་དེ་འགྲོ་དུས་གང་ལ་ད་ང་རང་ཚོ་ད་ལུག་ཚོ་ལ་ལུག་མང་པོ་རེད་བ། རྫི་བོ་དེ་རྫི་བོ་གི་ལུག་དེ་སྔོན་ལ་བཏང་རང་གཤམ་ལ་བསྡད་ནས་སེམས་ཅན་ཐམས་ཅད་ལྟ་གི་ལྟ་གི་འགྲོ། དེ་ནང་བཞིན་སེམས་ཅན་གཅིག་ཀྱང་མ་ལུས་པ་སངས་རྒྱས་རྒྱས་ཟེར་ན་ང་སངས་རྒྱས་ཀྱི་ཡིན་ཟེར་རྫི་བོ་ལྟ་བུའི་སེམས་བསྐྱེད་ཟེར་རེད། མཉན་པ་ལྟ་བུའི་སེམས་བསྐྱེད་ཟེར་ན་དེ་ནས་གྲུ་ནང་ལ་འགྲོ་དུས་གང་ལ་གྲུ་དང་གྲུ་བ་ཐམས་ཅད་གཅིག་པ་གཅིག་གི་ཡར་མཉམ་ལ་སླེབས་འགྲོ། དེ་ལ་དེ་ནས་ང་རང་ཚོ་མཉན་པ་ལྟ་བུའི་སེམས་བསྐྱེད་ཟེར་རེད། རྒྱལ་པོ་ལྟ་བུའི་སེམས་བསྐྱེད་ཟེར་གི་དང་པོ་རྒྱལ་པོ་ཁོ་རང་རྒྱུ་ཕྱུག་པོ་དང་སྟོབས་བདེ་བོ་དང་དམག་དང་དེ་ཚོ་ཐམས་ཅད་ཀྱི་སྲུང་སྐྱོབ་ཡག་པོ་བྱས་རྒྱལ་པོ་ཁོ་རང་སོང་། དེ་ནས་རྒྱལ་པོ་གི་ཁོ་རང་སྟོབས་དང་སྟོབས་འབྱོར་དང་ལྡན་ཚར་བའི་རྗེས་སུ་དེ་གཞན་དག་རྒྱ་ལ་དེ་ནས་ཡག་གི་ནས་ཡར་རྒྱས་བཏང་དགོས་རེད། དེ་ལ་གང་ཟེར་རེད་ཟེར་ན། འོ་ཡ། དེ་ནས་རྒྱལ་པོ་ལྟ་བུའི་སེམས་བསྐྱེད་ཟེར་ལབ་རེད། འོ་ད་སེམས་བསྐྱེད་རྣམ་པ་གསུམ་གྱི་སྒོ་ནས་དབྱེ་ན་དེ་ནས་སེམས་བསྐྱེད་དེ་གསུམ་རེད། འོ་ཡ། དེ་ནས་ག་རེ་བར་བཞིའི་སྒོ་ནས་དབྱེ་མཁན་ནི་ད་ལྟ་དེ་ཟེར་མཁན་རེད། ཚོགས་སྦྱོར་གཉིས་ལ་དེ་ནས་ག་རེ་བར། འོ་ཡ། དེ་ནས་མོས་པ་སྤྱོད་པའི་སེམས་བསྐྱེད་དང་། ས་དང་པོ་ནས་བདུན་པ་བར་དུ་དེ་ནས་ལྷག་བསམ་རྣམ་དག་གི་སེམས་བསྐྱེད་དང་། བརྒྱད་པ་དགུ་པ་10་པ་གསུམ་ལ་རྣམ་པར་སྨིན་པའི་སེམས་བསྐྱེད་དང་། དེ་ནས་སངས་རྒྱས་ཀྱི་ས་ལ་སྒྲིབ་པ་ཀུན་སྤོང་གི་སེམས་བསྐྱེད་ཟེར་མཁན་དེ་རྣམ་པ་ཅན་སེམས་བསྐྱེད་རྣམ་པ་བཞི་རེད། འོ་ཡ། ད་ལྔ་ཡང་ཡོད་རེད། ལྔ་དེ་གང་ཡིན་གོ། ད་ཡང་གཅིག་བརྗེད་འགྲོ་གི་རེད། གཅིག་ལྔ་ཡོད་རེད། དྲུག་ཡོད་རེད། ཕར་ཕྱིན་དྲུག་དང་ལྡན་པའི་གི་དྲུག་ཡོད་རེད། དེ་ནས་10་འང་ཡོད་རེད། ད་དེ་བདུན་བརྒྱད་སམ་བརྒྱད་ད་ན་རེ་འོང་ས་ཡོད། དེ་གང་ཕར་ཕྱིན་10། ད་ཐམས་ཅད་བསྡོམས་ན་མདོ་སྡེ་རྒྱན་ནང་ལ་དེ་ནས་22་སེམས་བསྐྱེད་ཀྱི་ས་དང་དེ་འདྲ་བྱས་ན་སེམས་བསྐྱེད་22་ཡང་ཡོད་རེད། དེ་ཡང་ས་སེར་ཟླ་བ་མེ་གཏེར་དང་རིན་ཆེན་འབྱུང་གནས་དང་འོ་ཟེར་གི་དེ་འདྲ་མ་བརྩིས་བཞག་ན་ཤེར་ཕྱིན་མངོན་རྟོགས་རྒྱན་ནང་སེམས་བསྐྱེད་22་ལ་སོགས་པ་དཔེས་བསྟན་པའི་22་སོགས་ཡོད་ཀྱང་ལབ་རེད། ད་དེ་ཚོ་མང་པོ་ཡོད་རེད་ལབ་རེད་གཞུང་ནང་ལ། མཚན་ཉིད་ཀྱི་སྒོ་ནས་དབྱེ་བ་གཉིས་པོ་འདི་དེ་ནས་གོ་སླ་ཞིང་དེ་ནས་གྲགས་ཆེ་བ་སྟེ། ད་མཚན་ཉིད་སྒོ་ནས་གཉིས་པོ་འདི་གོ་སླ་བ་ཟེར། གཉིས་པོ་འདི་གོ་སླ་བ་ཟེར་ན་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་དེ་གོ་སླ་བ་རེད་ལབ་རེད། ད་དེ་དོན་དམ་བྱང་ཆུབ་སེམས་དེ་མ་ལབ་རེད། དོན་དམ་བྱང་ཆུབ་སེམས་དེ་དེ་རྐྱང་རེད། ད་འདིའི་སྐབས་སུ་གཉིས་གོ་སླ་བ་ཟེར་དུས་གང་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་རེད། དེ་ཡང་འགྲོ་བར་འདོད་པ་དང་མཚུངས་པར་སངས་རྒྱས་ཀྱི་ཐོབ་འདོད་ཀྱི་ཐོབ་འདོད་ནི་སྨོན་པ་སེམས་བསྐྱེད་དང་། འགྲོ་བར་འདོད་དང་འབྲེལ་བ་ཡི། བྱེ་བྲག་ཇི་ལྟར་ཤེས་པར་བྱ་ཟེར་ལབ་རེད། ད་ང་དེ་ནས་དཔེར་ན་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ། ང་དེ་ནས་རང་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ན་ཅི་མ་རུང་སྙམ་པའི་གི་བློ། ཐོབ་པར་བྱའོ་སྙམ་པའི་སེམས་དེ་ལ་སྨོན་པ་སེམས་བསྐྱེད་ཟེར་རེད། དེ་ནས་འགྲོ་གང་ཟེར་སང་སངས་རྒྱས་ཐོབ་པར་བྱེད་པའི་ཕྱིར་ལམ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབས་ནས། སྦྱིན་པ་བཏང་། ཚུལ་ཁྲིམས་བསྲུང་། བཟོད་པ་སྒོམ། བརྩོན་འགྲུས་བརྩམས། ཡ་དེ་ནས་ཀར་སེམས་མཉམ་པར་བཞག་གནས་ལུགས་ཀྱི་དོན་ལ་མཉམ་པར་བཞག་ཤེས་རབ་ཀྱི་དོན་ཇི་བཞིན་དུ་རྟོགས་པ་དེ་ལ་ཕར་ཕྱིན་དྲུག་ཟེར་རེད། ཕར་ཕྱིན་དྲུག་ལ་སྤྱོད་དགོས་རེད། དེ་ལྟ་བུའི་ལ་འཇུག་པ་སེམས་བསྐྱེད་ཟེར་རེད། ད་ཅིག་འདི་བྱས་པ་ཡིན་ན། ང་རང་ཚོ་བསམ་བློ་དེ་ལ་དཔེ་བཞག་གི་ཡིན་ན། ང་དེ་ནས་བོའུ་དྷ་ལ་འགྲོ་གི་ཡིན་ལབ་ན་མཆོད་རྟེན་བྱ་རུང་ཁ་ཤོར་མཇལ་ལ་འགྲོ་གི་ཡིན་བསམ་རྒྱུ་གི་དེ་ནས་སེམས་བཟུང་རྒྱུ་དེ་ལ་སྨོན་པ་སེམས་བསྐྱེད་ཟེར་མཁན་འདྲ་བོ་དེ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རུ་འགོད་པར་བྱའོ་བསམ་མཁན་འདྲ་བོ། ང་བོའུ་དྷ་ལ་ཅིག་འགྲོ་དགོས་འདུག་བསམ་རྒྱུ་དེ་ལྟ་བུ་ཡིན་ན་སྨོན་པ་སེམས་བསྐྱེད་དེ། དེ་ནས་འགྲོ་དགོས་བསམ་རྒྱུ་དེ་སྨོན་པ་སེམས་བསྐྱེད་རེད། གོམ་པ་རེ་རེ་བརྒྱབ་ནས་འགྲོ་ན་འདྲ། ཡང་ན་ཊེམ་པོ་ཞོན་ནས་འགྲོ་ན་འདྲ། ཡང་ན་ག་རི་ཞོན་ན་འདྲ། ཡང་ན་སྦག་སྦག་ཞོན་ན་འདྲ། ད་དེ་ལས་ཡག་དང་ས་པ་ཁྲ་བོ་ཡིན་ན་ཅིག་ཟེར། ཨོ་པ་ཁྲ་བོ་སྐོར་ལ་ཞོན་ན་འདྲ། བོའུ་དྷ་འགྲམ་དིར་ཟེར་མར་འགྲོ་བཞག་རྒྱུ་དེ་ལ་གང་ཟེར་བ་རེད་ཟེར་ན། དེ་ལ་དེ་ནས་ཁོ་རང་དེ་དང་གཅིག་པའི་གི་སེམས་ཅན་གྱི་དོན་དུ་ཕར་ཕྱིན་དྲུག་ཏུ་སྤྱོད་རྒྱུ་དེ་ལ་འཇུག་པ་སེམས་བསྐྱེད་ཟེར་རེད། ཡང་འགྲོ་བཞིན་པ་ལྟར་སངས་རྒྱས་སྒྲུབ་པའི་གི་ཐབས་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་ལ་བརྩོན་པ་ནི་འཇུག་པའི་སེམས་བསྐྱེད། ད་འདི་ལ་ཡང་རྩོད་པ་མང་པོ་ཡོད་རེད་ཡ། བྱང་ཆུབ་ཀྱི་སེམས་འདི་ལ་རྩོད་པ་མང་ཐག་ཆོད་ཡོད་རེད། བྱང་ཆུབ་སེམས་ཀྱི་འདི་དེ་ལ་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་དཔའ། སྨོན་པ་བྱང་ཆུབ་སེམས་འདི་དང་འཇུག་པ་བྱང་ཆུབ་སེམས་འདི་རྩ་ཆུང་བ་རེད་ཟེར་གྱི་ཡིན་འདྲ། སྨོན་པ་བྱང་ཆུབ་སེམས་འདི་རྩ་ཆེ་བ་རེད་ཟེར་གྱི་ཡིན་འདྲ། མ་རེད། འཇུག་པ་བྱང་ཆུབ་ཀྱི་སེམས་འདི་རྩ་ཁ་ཤས་དང་སྨོན་པ་བྱང་ཆུབ་སེམས་འདི་ཀུན་རྫོབ་ཀྱི་སེམས་ཀྱི། འཇུག་པ་བྱང་ཆུབ་སེམས་དོན་དམ་གྱི་སེམས། ད་ནི་དང་ས་བོད་གངས་ཅན་ལྗོངས་ལ་མཁས་པ་མང་པོ་གི་རྩོད་པ་མང་པོ་ཡོད་རེད། ད་མདོ་གཅིག་ནས་མིན་ན་ཡང་ དཔལ་སྤྲུལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཡིད་བཞིན་མཛོད་ནང་མཐའ་འདོན་རྒྱུ་དེ་ཅི་རེད། དེ་ཡང་བསམ་པས་མི་འདོར་འབྱོར་པས་ཁྱབ་གསུངས་བཞག་རེད། དེ་སྨོན་པ་སེམས་ཀྱི་འཇུག་པ་སེམས་བསྐྱེད་ཀྱི་ཡོད་པའི་སྒང་ལ་སྨོན་པ་སེམས་བསྐྱེད་ཤུགས་ཀྱིས་ལྡན་བསྡད་ཡོད་རེད་གསུངས་རེད། དེ་དཔེ་མི་བྱིན་རླབས་ཆེ་བོ་འདུག་བ། འགྲོ་དགོས་བསམ་དུས་སྒང་ལ་བློ་ཡོད་དུས་སྒང་ལ་གོམ་པ་རྒྱག་དུས་སྒང་ལ་འགྲོ་དགོས་བསམ་གྱི་བློ་མ་དོར་བཞིན་དུ་འགྲོ་རེད་མ་གཏོགས་གི་གོམ་པ་རྒྱག་དུས་སྒང་བློ་དེ་དོར་སོང་ན་ཡང་བོའུ་དྷ་སླེབས་ཀྱི་མ་རེད་བ། བོའུ་དྷ་འགྲོ་དགོས་བསམ་བོའུ་དྷ་ལ་འགྲོ་དགོས་བསམ་སེམས་ལ་ཡོད་ཡོད་པའི་ཐོག་ལ་གོམ་པ་རྒྱབ་འགྲོ་གི་རེད་བ། དེ་ཡིན་དུས་སྒང་ལ་འཇུག་པ་སེམས་བསྐྱེད་ཀྱི་སྐབས་སུ་སྨོན་པ་སེམས་བསྐྱེད་རང་ཆས་སུ་ཡོད་རེད་ལབ་རེད། དེ་ཡང་བསམ་པས་མི་འདོར་འབྱོར་པས་ཁྱབ་ལབ་རེད། ད་རུང་དེའི་འོག་ཏུ་ན་ཅི་གསུངས་ཤིག་རེད། དེ་ནས་འདི་གང་ཟེར་ཟེར་ན། སེམས་བསྐྱེད་པ་ན་སེམས་བྱུང་ཞར་ལ་སྐྱེ་ལབ་རེད། སེམས་བསྐྱེད་པ་ན་སེམས་བྱུང་ཞར་ལ་སྐྱེ་ཟེར་དེ་གང་གཙོ་སེམས་སྐྱེ་བའི་གནས་སྐབས་སུ་སེམས་བྱུང་ཐམས་ཅད་ཞོར་ལ་སྐྱེ་གི་རེད། དེའི་མཐའ་དཔྱད་ཀྱི་ཚུལ་དུ་ཡིད་བཞིན་མཛོད་ནང་དེ་འདྲ་གསུངས་བཞག་རེད། འོ་ད་དེ་ཡིན་དུས་སྒང་ལ་རྣམ་པ་གཉིས་ལ་བརྩོན་པ་ནི་འཇུག་པའི་སེམས་ཏེ། སྤྱོད་འཇུག་ལས་བྱང་ཆུབ་སེམས་དེ་མདོར་བསྡུ་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་ལ། ད་དེ་ཀུན་རྫོབ་བྱང་ཆུབ་སེམས་ཀྱི་དབྱེ་བ་རེད་ད། དོན་དམ་བྱང་ཆུབ་སེམས་ཀྱི་དབྱེ་བ་མ་རེད། བྱང་ཆུབ་འཇུག་པ་ཉིད་ཡིན་ནོ་ཟེར། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པར་བྱ། དེ་བཞིན་མཁས་པས་འདི་ཉིད་ཀྱི། བྱེ་བྲག་རིམ་པར་ཤེས་པར་བྱ་ཟེར། ད་འདི་ལབ་ཚར་རེད། བཤད་ཚར་སོང་། འོ་གསུམ་པ་དམིགས་པའི་གི་ཁྱད་པར་ནི་བྱང་ས་ལས་ཟེར། ད་འདི་བྱང་ས་འདི་ཁོང་གི་རེད། གང་ཟེར་ཟེར་ན་ང་རང་ཚོ་འཕགས་པ་ཐོགས་མེད་ཀྱི་རེད། ཐོགས་མེད་ཀྱི་བྱང་ས་ཟེར། ལས་དང་ལས་ཀྱི་རྣམ་པར་སྨིན་པ་རྒྱུ་དང་རྐྱེན་ལ་སོགས་པ་བསམ་གྱིས་མི་ཁྱབ་པའི་རྒྱས་པ་ལྡེབ་མ་300་ཕྲག་ཙམ་ཞིག་འདུག་འོ་ཡ་དེ་ཀློག་ཐུབ་རྒྱུ་ཡང་མི་འདུག་དེ་ཡིན་དུས་སྒང་ལ། བྱང་ས་ས་སྡེ་ལྔ་ཟེར་གྱི་ཡོད་རེད། ད་ང་རང་ཚོ་འདི་ནང་ལ་གང་ཟེར་ཟེར་ན། ཡ་ཕར་འདི་གང་ཟེར། ད་ལྟ་ང་རང་ཚོ་གི་དེ་ཐོགས་མེད་ཀྱི་དེ་ས་སྡེ་ལྔ་ཟེར་མཁན་འདི་བྱང་ས་ཟེར་མཁན་དེའི་ནང་ལ་གཙོ་བོ་ལས་དང་ལས་ཀྱི་རྣམ་གཞག་བསམ་གྱིས་མི་ཁྱབ་པའི་རྒྱ་ཆེན་པོ། མ་གཞི་འདི་ཐོགས་མེད་དང་འདི་བྱམས་པ་ཚོ་མགོན་པོ་ཚོ་བསམ་གྱིས་མི་ཁྱབ་རེད་བ། ཚིག་གཅིག་ནང་ལ་གོ་རྒྱུ་དཔེ་མང་པོ་ཡོད་དེ་གིན། ཚིག་ཤོ་ལོ་ཀ་གཅིག་དེ་ནང་ལ་ལྡེབ་མ་བརྒྱ་ཕྲག་ཅིག་འགྲེལ་བ་བརྒྱབ་ན་འགྲིག་རྒྱུ་ཡོད་དེ་གིན་འདྲ་བོ་ཅིག་དེ་འདྲ་ཅིག་རེད། ད་ཁོང་རྣམ་པའི་གི་ཁྱད་ཆོས་དེ་སྤྱིར་ནང་པ་སངས་རྒྱས་ཀྱི་ཆོས་དེ་ཁྱད་ཆོས་དེ་དེ་འདྲ་ཅིག་རེད། གཏིང་ཟབ་པོ་གང་མང་ཙམ་རེད། དེ་ནང་བཞིན་གྱི་དེ་ནས་ང་རང་ཚོ་གི་དཔེ་ཆ་ཤེས་མཁན་ཅིག་ཡིན་ན། བྱམས་ཆོས་སྡེ་ལྔ་དེ་ལ་དཔེ་མི་གི་བརྩི་སྣང་ཆེ་བོ་བྱེད་ཀྱི་རེད་དེ། དེ་མི་གཅིག་རང་གཅིག་ཅིག་རེད་འདོད་རེད། ཚིག་རེ་རེ་ལ་སྐོར་ཕར་དཔེ་མི་གི་ཅིག་དོན་དག་གནད་ཆེན་པོ་དང་རྒྱ་ཆེན་པོ། ཤེར་ཕྱིན་འདི་དེ་རེ་རེ་ཤེར་ཕྱིན་ཁོ་རང་རྩ་བ་ལྡེབ་མ་12་13་བྱུང་བ་མི་འདུག་བ། ཡ་དེ་དེའི་རྩ་བ་12་13་གཅིག་ལ་བཤད་དེ་ཡུམ་ཆེན་པོ་པོ་ཏི་16་ད་དང་འདི་རུ་སངས་རྒྱས་མཉན་པ་གི་བཀའ་འགྱུར་གསུངས་ཚར་ནས་འདི་རྣམ་པ་ཚ་ཐོ་ལེ་དེ་ཕེབས་ཏེ་དུ་ཁོང་རྣམ་པ་ཐམས་ཅད་ལ་ད་བྲིས་དང་། ཨོ་ཡ་དེ་འདྲའི་སྐོར་པར་ཡུམ་རྒྱས་འབྲིང་བསྡུས་གསུམ་ཐམས་ཅད་ཀྱི་གནད་དོན་ཐམས་ཅད་ཤེར་ཕྱིན་གྱི་རྩ་བ་ལྡེབ་མ་13་ནང་ལ་བསྡུས་ནས་གསུངས་བཞག་རེད། དེ་འདྲ་ཞིག་གསུང་ཐུབ་ས་དེ་བས་བསམ་བློ་ཞིག་གཏོང་དང་འདི་ལས་སླ་བོ་ཅིག་སྐད་ཆ་ཞིག་མ་རེད་བ། ཨོ་ཡ་དེ་ད་དེ་འདྲ་གི་དེ་ནི་ཡོན་ཏན་ཅིག་རེད། དེ་རྒྱལ་ཚབ་ནི་རྒྱལ་ཚབ། ཨོ་ཡ་དེ་ནི་ཁོ་ར་བྱམས་པ་མགོན་པོ་ནི་བྱམས་པ་མགོན་པོ། ཨོ་ད་དེ་རེད། དེ་དེ་གི་དེ་ནི་ཁོ་ར་པར་ཤིང་རྟ་ཆེན་པོ་ནི་དེ་ཐོགས་མེད་རེད། ཨོ་ཡ་ཐོགས་མེད་དེ་དེ་ནི་ཟབ་མོ། ཨོ་ཡ་དེ་ནི་ཁོ་ར་པར་ད་འདི་ལ་ཡང་དེ་སྤྲོད་བྱེད་དེ་ལ་ཡང་འདོད་སྟངས་འདྲ་ཏོག་ཏོག་ཁྱད་མཚར་ཅུང་མ་ཅུང་མ་འདུག་ཨོ་ཡ་དེ་ནི་ཟབ་མོ་ལྟ་བའི་སྤྲོད་བྱེད་ནི་དེ་ནི་འདི་རེད། གང་ཟེར་ཟེར་ན་ང་རང་ཚོ་ཡང་ཐོགས་མེད་རེད། ཨོ་ཡ་ཐོགས་མེད་ཀྱི་དེ་ནི་དེའི་ནང་ལ་དེ་བྱང་ས་ཟེར་མཁན་གྱི་ས་སྡེ་ལྔ་ནང་ལ་བྱང་ས་ཟེར་གྱི་རེད། སེམས་བསྐྱེད་པ་དེ་ནི་བྱང་ཆུབ་ལ་དམིགས་པ་དང་སེམས་ཅན་ལ་དམིགས་པའོ་ཟེར་ད་གཅིག་པ་རེད་དེ། ད་ལྟ་ཡ་ཤེར་ཕྱིན་ནང་ལ་སེམས་བསྐྱེད་པ་ནི་མ་རེད་མ་རེད། སེམས་བསྐྱེད་པ་ནི་གཞན་དོན་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གྱི་གཅིག་པ་རེད་གསུངས་རེད། ད་ཁོང་རྣམ་པ་ཡིན་ད་དེ་ད་ཅེ་འགྲིག་ན་འགྲིག་འདུག་མ་འགྲིག་ན་ཅེ་སྐྱོན་མེད། གང་ཟེར་ཟེར་ན་མ་འགྲིག་ན་འགྲིག་ས་རེད་བ། གང་རེད་ཟེར་བ་ཅོ་ཐོགས་མེད་ཀྱིས་ཡང་དེ་འདྲ་གསུངས་བཞག་འདུག་བྱམས་པ་གིས་ཡང་དེ་འདྲ་གསུངས་བཞག་འདུག་ཟེར་ལབ་པ་རེད། འོ་དེ་ལྟ་བུ་རེད། སེམས་ཅན་ལ་དམིགས་པའོ། ཞེས་པ་ལྟར་ཐེག་པ་ཆེན་པོའི་ཡེ་ཤེས་འཚོལ་བར་དམིགས་པ་དང་ཟེར། ཚད་མེད་པ་བཞི་ལ་དམིགས་པ་སྟེ་ཟེར། ད་ཐེག་པ་ཆེན་པོ་གི་ཡེ་ཤེས་འཚོལ་བར་དམིགས་པ་དང་ཟེར། ཚད་མེད་པ་བཞི་ལ་དམིགས་པའོ་གསུངས་ནས། ཡ་ད་འདི་གང་ལབ་ན་འགྲིག་གི་འདུག་ད་འདི་སྨོན་པ་བྱང་ཆུབ་སེམས་འཇུག་པ་བྱང་ཆུབ། ད་བཞི་པ་སེམས་བསྐྱེད་པའི་གི་ཚུལ་ནི་རྟེན་སྙིང་ཟེར། རྟེན་སྙིང་རྗེ་དང་ཟེར། བརྟེན་པ་བྱང་ཆུབ་ཀྱི་སེམས་ཟུང་དུ་འབྲེལ་བའི་གི་སྨོན་འཇུག་གི་བདག་ཉིད་ཅན་ཏེ། དེ་ལ་སྨོན་པ་སེམས་བསྐྱེད་ནི་ཟེར། ཇི་ལྟར་རང་ཉིད་རྣམ་པ་ཀུན་ཏུ་སྡུག་བསྔལ་མི་འདོད་ཅིང་བདེ་བ་རྒྱ་ཆེར་འདོད་པའི་གི་ཉམས་མྱོང་ལས་རྗེས་སུ་དཔག་སྟེ་བླ་ཕ་མར་གྱུར་པའི་གི་འགྲོ་བ་རིགས་དྲུག་རིགས་དྲུག་པོ་རྣམས་ཀྱང་དེ་ལྟར་འདོད་པའི་གི་མཚུངས་ལྡན། འདོད་པའི་གི་མཚུངས་ལྡན་ཡིན་པའི་ཕྱིར། དེ་དག་ལུས་སེམས་བདེ་བ་དང་བདེ་བའི་གི་རྒྱུ་སེམས་ཅན་བསོད་ནམས་བྱེད་པ་དང་ལྡན་ཞིང་སྡུག་བསྔལ་དང་སྡུག་བསྔལ་གྱི་ད་ནི་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་བཞི་གི་ད་དཔེ་འདི་གང་ཟེར་དེ་འགྲེལ་བ་རྒྱག་གི་ཡོད་རེད། ད་འདི་ལ་འགྲེལ་བ་ཅིག་བརྒྱབ་ན་ཀུན་བཟང་བླ་མའི་ཞལ་ལུང་ནང་བཞིན་ན་ལྡེབ་མ་བཅུ་གྲངས་ཤིག་རྒྱག་དགོས་འདུག་ད་དེ་བརྒྱབ་ན་ཅི་འདི་བྱེད་ས་མ་རེད། ཡ་དུས་ཚོད་འགོར་འགྲོ་ས་རེད། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་པ་རྣམས་བྲལ་བར་བདག་ཁོ་ནས་བྱ་དགོས་སྙམ་པ་དང་། སེམས་ཅན་ཐམས་ཅད་སྙིང་རྗེ། སྡུག་བསྔལ། སེམས་ཅན་ཐམས་ཅད་དེ་ནས་ག་ལ་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་བཞི་ཡོང་དུས་བྱམས་པ་ཚད་མེད། དེ་ནས་གང་། དགའ་བ་ཚད་མེད་སྙིང་རྗེ། བྱམས་པ་ཚད་མེད་སྙིང་རྗེ་ཚད་མེད་དགའ་བ་ཚད་མེད་བཏང་སྙོམས་ཚད་མེད་བཞི་དེ་སྐྱེ་བ། ད་དེ་ཤེས་པར་བྱ་བ་ལ་ད་འདིར་མང་པོ་གསུངས་བཞག་འདུག་ཡ། མར་ཤེས་པས་དང་དུ་ལེན་འདོད་ཀྱི་བྱམས་པ་དང་། དེ་དག་བཀྲེས་ལམ་དུ་སྡུག་བསྔལ་བར་ཤེས་པས་སྤང་དུ་མི་བཟོད་པའི་གི་སྙིང་རྗེ་དང་། མངོན་མཐོ་དང་ངེས་ལེགས་ཀྱི་བདེ་བ་ཐོབ་པ་ལ་སྤྲོ་བའི་དགའ་བ་དང་སྟེ། ད་ཚད་མེད་བཞི་དེ་ཚོ་གསུངས་བཞག་འདུག་ཉེ་རིང་ཆགས་སྡང་མེད་པའི་གི་བཏང་སྙོམས་ཏེ་ཟེར། ད་དཔེ་བདུན་རྗེ་རིན་པོ་ཆེ་མཁས་པ་ཆེན་པོ་ཡིན་དུས་དཔེ་ཚིག་ཤོ་ལོ་ཀ་ཚིག་རེ་ཚིག་ཕྲད་རེ་རེ་ནང་ལ་དགའ་བ་དེ་གང་ཟག་བྱམས་པ་སྙིང་རྗེ་དགའ་བ་ཚད་མེད་ཐམས་ཅད་གསུངས། ད་འདི་གང་རེད་ཟེར་ན་ཚད་མེད་བཞི་དེ་ང་རང་ཚོ་གི་འདི་གི་བསླབ་བྱ་རེད། གང་ཟེར་ཟེར་ན། སྨོན་པ་བྱང་ཆུབ་སེམས་ཀྱི་གི་བསླབ་བྱ་དེ་ལ་ཚད་མེད་རྣམ་པ་བཞི་ཟེར། འཇུག་པ་བྱང་ཆུབ་སེམས་ཀྱི་གི་བསླབ་བྱ་དེ་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་རེད། ད་ད་ལྟ་འདི་ཡི་དེ་ནས་ཚད་མེད་རྣམ་བཞི་དེ་ཤེས་དགོས་པ་རེད། ཚད་མེད་རྣམ་པ་བཞི་དེ་ཤེས་དགོས་རྒྱུ་མཚན་ཅི་རེད་ཟེར་ན། འོ་ཡ། འཇུག་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་ཡང་དག་པར་སྐྱེ་བར་བྱ་བ་ལ་དང་པོ། འོ་ཡ། ཚད་མེད་བཞི་དེ་ཡར་ལོགས་ལ་མ་བྱུང་ན་དེ་ནས་འཇུག་པ་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་མི་ཐུབ་པ་རེད། དེ་མི་ཐུབ་པ་ཡིན་དུས་གང་དང་པོ་དེ་ནས་ཚད་མེད་བཞི་དེ་བློ་ཡིས་སྦྱང་། ད་ཅི་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཡང་ཅིག་ཚད་མེད་བཞི་ཡི་བློ་བཏང་སྙོམས་དེ་མེད་ན་རང་ཕྱོགས་ལ་ཅིག་བརྩེ་བ་འདྲ་བོ་དང་རང་གི་ཅིག་ཕ་མ་དང་བུ་ཕྲུག་ཚོ་ལ་ཅིག་རང་ཕྱོགས་ཀྱི་ཡུལ་ལ་བྱམས་སྙིང་རྗེ་ཡོད་ཕན་ཐོགས་མ་རེད། དེ་གི་དེ་ནས་ཕན་མི་ཐོགས་པ་ཡིན་དུས་གང་ལ། འོ་ཡ། ཐམས་ཅད་ལ་དེ་ནས་སེམས་སྙོམས་པ་ཅིག་གི་ད་དྲང་སྲོང་གི་དེ་ནས་གི་མགྲོན་བསྐྱེད་པ་ནང་བཞིན་ཅིག་དགོས་རེད་གསུངས་རེད། མར་ཤེས་པས་དང་དུ་ལེན་འདོད་ཀྱི་བྱམས་པ་དང་། ད་སེམས་ཅན་ཐམས་ཅད་རང་གི་ཕ་མ་རེད། ཚེ་འདིའི་ཕ་མ་མ་ཡིན་སྐྱེ་བ་སྔོན་མ་གི་ཕ་མ་རེད་ཤེས་པའི་གི་དང་དུ་ལེན་འདོད་ཀྱི་བྱམས་པ་དང་། ཨ་ཡི་ངའི་ཕ་མ་རེད་བསམ་དེ་ལ་དེ་ནས་ག་རེ་བྱམས་པ་དང་། དེ་དག་བཀྲེས་ལམ་དུ་སྡུག་བསྔལ་བར་ཤེས་ནས། ཨ་ཙི་ཁམས་གསུམ་འཁོར་བ་སོང་ན་སྡུག་བསྔལ་མ་གཏོགས་ཡོད་མ་རེད། ཕ་མ་དེ་ཚོ་སྡུག་བསྔལ་གྱི་དེ་ནས་འཁོར་བ་གནས་ཆེན་པོ་ཅིག་ལྷུང་འགྲོ་གི་རེད་བསམ་ཤེས་ནས། འོ་ཡ། དེ་ནས་སྤང་དུ་མི་བཟོད་པའི་གི་སྙིང་རྗེ། ཨ་ཙི་སེམས་ཅན་ཐམས་ཅད་ངའི་གཅིག་པུ་གི་དེ་ནས་འཁོར་བར་འདི་བྱེད་དགོས་བསམ་གྱི་འདྲ་བོ་ཅིག་སྒྲོལ་བར་བྱ་དགོས་བསམ་ན། ད་ང་རང་ཚོ་འདི་ཀུན་བཟང་བླ་མའི་ཞལ་ལུང་ཚོ་ནང་ལ་སངས་རྒྱས་བཅོམ་ལྡན་འདས་དང་གྲོགས་ཀ་མ་རི་པ་གཉིས་དེ་ནས་འཁོར་བར་དམྱལ་བའི་གི་གནས་སུ་ཤིང་རྟ་འདྲེན་པའི་གནས་སྐབས་སུ་སེམས་བསྐྱེད་སྟངས་དང་ཚོ་ནི་མང་པོ་གསུངས་བཞག་པ། འོ་ད་དེ་འདྲ་བོ་རེད། བློ་སྟོབས་ཆེ་བོ་སོགས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ང་རང་གཅིག་པུ་ཁྱེར་གྱི་ཡིན། གྲོགས་ཀ་མ་རི་པ་ངེད་གཉིས་ཀ་རུམ་ལ་འདི་ཤིང་རྟ་དེ་དྲུད་ནི་ཐུབ་ས་མ་རེད། ཁོ་ཁོ་མོ་ཆ་ཚང་གཉིས་ཀར་ངེད་ཐུག་ཁུར་མཁན་ལབ་དུས་གང་ལ། དེ་ནས་དམྱལ་མཁན་གྱི་ཁྲོས་ཞེ་སྡང་ལངས་ནས། ཨོ་ཡ། དེ་ནས་སངས་རྒྱས་ཀྱི་དབུ་ཐོག་ལ་ཐོ་བ་ཅིག་བརྒྱབ་ནས་ཁྱོད་ཧམ་པ་ཆེ་བོ་རང་རང་སོ་སོ་ལས་རང་རང་སོ་སོ་ཁུར་དགོས་མ་གཏོགས་ཁོ་གིས་ཁྱོད་ཀྱི་དེ་ནས་འཁོར་བ་ལ་ཤིང་རྟ་གི་ཐག་པ་ཁྱོད་ཁྱེར་རྒྱུ་ཅིག་ག་ནས་ཡོད་ལབ་དུས་གང་ལ་མགོ་ཅིག་བརྒྱབ་དུས་གང་ལ་ཁོང་དེ་མ་ཐག་ཏུ་དབང་པོ་སྐྱེས་ནས་33ལྷ་ཡུལ་སྐྱེས། ཨོ་ལོ་རྒྱུས་དེ་འདྲ་བཤད་རེད། དེ་ཟེར་མཁན་ནང་བཞིན་གྱི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཁྱེར་དགོས་ཟེར་མཁན་འདི་ལས་སླ་བོ་ཅིག་མ་རེད། དཔེ་མི་གི་སྙིང་སྟོབས་ཆེ་བོ་ཅིག་མ་གཏོགས་ཁྱེར་མི་ཐུབ་པ་རེད། དེ་ཡིན་དུས་གང་ལ་འདི་ཚད་མེད་བཞི་ཟེར་མཁན་དེ་ཡང་དེ་ནང་བཞིན་རེད། སེམས་ཅན་ཐམས་ཅད་མི་དོར་བའི་བློ། འོ་ཡ། ཤེས་ནས་ཟེར་ཏེ་སྤང་དུ་མི་བཟོད་པའི་གི་སྙིང་རྗེ་དང་ཟེར། མངོན་མཐོ་དང་ངེས་ལེགས་ཀྱི་ཐོབ་པ། བདེ་བ་ཐོབ་པ་ལ་སྤྲོ་བའི་དགའ་བ་དང་། ཨ་ཙི་སེམས་ཅན་ཐམས་ཅད་སྐྱིད་པོ་བྱུང་སོང་ན་སེམས་ཅན་ཐམས་ཅད་བདེ་འགྲོ་ལྷ་མི་ཡི་གོ་འཕང་ཅིག་ཐོབ་རོགས་བྱས་ན་བསམ། ད་ང་རང་ཚོ་མི་དེ་ཕྲག་དོག་ཁོ་སྙིང་རྗེ་ཁོ་རང་གི་ལས་ཀྱི་ཅིག་བསོད་ནམས་ཀྱི་དབང་གིས་འབྱོར་སྐྱོག་རྒྱུ་ཡོད་ཁང་པ་ཡོད་ཅེ་ན་དེར་ཕྲག་དོག་ཨང་ཡ། དེ་ནས་ཅིག་ཡག་པོ་ཅིག་ཡིན་དེང་སང་མི་དེ་ཕྲག་དོག་ཁ་རྐྱང་རེད་འདུག་བ། ཁོ་ཡག་པོ་བྱས་འདུག་ཟེར་ནས་ཁོ་རྐུ་མ་རྐུ་ཡིན་འགྲོ། ཅིག་ན་ནི་ཞིག་ངེད་ལ་ནི་ཚོང་པ་ཁོ་ཚོ་དཔེ་ཕྱུག་པོ་འདུག་བ། ཨ་མ་རེད་མ་རེད། ཁམས་པའི་གི་འདི་གི་པགས་པོ་དང་འོ་དེ་གཙོ་བོའི་གོས་ལ་རྒྱ་ཁོས་བརྐུས་སོང་རེད་ཟེར། འོ་ད་དེ་རེད་ཟེར་གི་འདུག་ད་ཡིན་ན་བརྐུས་ཡིན་ན་མི་ཤེས་མེད་ནས་ཁོ་རང་སེམས་ལ་མ་རབ་དེ་སྡུག་ཅག་ཏག་ཏག་ལབ་དེ་འགྲོ་དེ་གིན་དེ་རེད་འདུག་བ། ཨོ་ཡ། དེ་ནས་ར་ནི་དེ་ཡིན་ན་གནས་ད་ཁོ་གནས་ད་ཁོ་མ་ར་ཁོ་སྙེ་མ་གུན་ཌ་རེད། ཁོ་སྙེ་མ་ཌོན་རེད་ཟེར་ཞིག་ང་ཚོ་ཡང་འོམ་ལོ་རོང་གི་ཌོན་དེ་ཡག་པོ་འདུག་ཌོན་དེ་སྡུག་ཅག་ཟེར་ད། ཅིག་བསྟོད་སྒྲ་ཀྱང་ཨ་ཁོ་ཌོན་ཡིན་ན་ཅིག་རེད། ཅི་ཌོན་ཟེར་མཁན་ཇག་པ་རྐུ་བ་སྡུག་ཅག་དེ་ལ་ཌོན་ཟེར། དེ་བསྟོད་མི་ཤེས་ཅིག་གིས་བསྟོད་འོང་དུས་གང་དེ་འདྲ་བྱེད་ཀྱི་རེད་པ། དེ་ཌོན་ཟེར་མཁན་དེ་ཡག་པོ་ཅང་མ་རེད། ཇག་པ་རེད་རྐུ་མ་རེད་མི་འཕྲོག་མཁན་དེ་ལ་ཌོན་ཟེར་རེད། ང་ཚོ་ཁོ་ཌོན་རེད་ད་ང་ཚོ་ཟ་ཅིག་ད་ཁོས་ཡག་པོ་ཡིན་མདོག་ཟེར་རེད། ཅི་ཡག་པོ་རེད། ཌོན་ཟེར་དུས་གང་ལ་སྡུག་རིགས་ངན་གསུམ་ཁོ་རང་དག་སང་རང་པུ་ལིས་ཀྱི་བཙོན་ཟིན་དགོས་རྒྱུ་དེ་ལ་ཌོན་ཟེར་རེད། གུན་ཌ་ཟེར་རེད། ཨོ་དེ་ཟེར་གི་ནང་བཞིན་ཅིག་གི་ང་རང་ཚོ་ཡང་ཅིག་བསྟོད་མི་ཤེས་ཅིག་གི་བསྟོད་པ་ལ་སྨད་ཤེས་མཁན་ཅིག་གི་སྨད་ནས་དགའ་ཟེར་མཁན་འདྲ་བོ། ཨོ་ཡ་དེ་འདྲའི་འདྲ་ཞིག་སྐད་ཆ་འདྲ་བོ་ཅིག་ཆགས་འདུག་ད་སྐད་ཆ་ག་བ་ཡང་ཅིག་སྐད་ཆ་གི་མཚམས་དེ་ཅིག་ཤོར་བརྒྱབ་སོང་། ཨོ་ཡ་ད་གང་ཡིན་ན་མི་འདུག་སྐད་ཆ་དེ་མང་པོ་བཤད་ན་དེ་ནས་ག་ར་ལང་ཆ་ལང་བཤད་ཤེས་ན་ཅིག་མ་རེད། འོམ་ལོ་རང་ཁྱོད་དོར་གོས་ཟེར་དང་ཡིན་ཁ་དེ་ཆ་ལ་ཆོ་ལེ་ཟེར། ཨོ་དོར་གོས་ཟེར་ཟེར་ནང་བཞིན་ཆ་ར་ཆོ་ལེ་རེད་ཟེར་བཤད་འགྲོ་བཤད་འགྲོ། ཨོ་ད་དེ་འདྲ་རེད། གང་འདི་སྐད་ཆ་དེ་ག་འདི་འགྲོ་སོང་ཡང་ཅིག་དྲན་སོང་། ད་དྲན་གྱི་མ་རེད། ཁྱེད་ཚོ་ཅིག་མཁྱེན། ངས་འདི་ནས་འདྲ་མི་འདྲ་མང་པོ་ལབ་འདུག་གང་ལ་ཡ། ད་བདེ་བ་ཐོབ་པར་འདོད་སྤྲོ་བའི་དགའ་བ་ལས་ངས་ད་ཧ་གོ་སོང་། ཏག་ཏག་རེད། དགའ་ཐོབ་པ་ལ་སྤྲོ་བའི་གི་དགའ་བ་ལ་མི་གཞན་དག་ཁོ་རང་གི་ཅིག་ཚོང་བརྒྱབ་ནས་ཚོང་ཡག་པོ་རྒྱོབ། ཁང་པ་ཡོད་ཅིག་ནད་ན་ཚ་མེད་སྐྱིད་པོ་ཡོད་ན་དེ་ལ་དགའ་བ་སྒོམ་དགོས་རེད་ལབ་རེད། ང་རང་ཚོ་བལྟས་ནས་མི་དགོས། བྱུང་སོང་བྱུང་ན་བྱང་ཆུབ་ཀྱི་སེམས་བསྐྱེད་སེམས་ཅན་ཐམས་ཅད་བདེ་བ་ལ་འགོད་དགོས་རེད་དེ། འདོད་ང་རང་ཚོ་འགོད་མ་དགོས་པ་ཁོ་རང་ཚེ་སྔོན་གྱི་བསོད་ནམས་དང་སྟོབས་ཀྱི་འཇོན་ཐང་གི་སྒོ་ནས་སྐྱིད་པོ་བྱུང་ན་དེ་ལ་ཕྲག་དོག་བྱེད་རྒྱུའི་དགའ་བ་ཡོད་རེད་ལབ་རེད། ང་ཚོ་དེ་ལ་ཕྲག་དོག་བྱེད་ཀྱི་རེད་བ། ཁོ་ལ་གཅིག་ཡོད་དེ་ཡིན་གྱི་མ་རེད། བླ་མ་ཆེན་པོ་ཡིན། ཁོ་ཟོག་པོ་འཁྲབ་རེད། ཅིག་དཔོན་པོ་ཅིག་རེད། ཁོ་མགོ་སྐོར་རེད། ཁོ་བྷ་སི་ཊ་ཅར་རེད། དེ་འདྲ་ལབ་དེ་གིན་ཁ་རྐྱང་རེད་བ། དེ་ཡག་པོ་མ་རེད་བ། དེ་ཡིན་དུས་བྱུང་གསུམ་བྱུང་ན་སེམས་ཅན་ཐམས་ཅད་བདེ་བའི་གི་རྒྱུ་ལ་ང་རང་ཚོ་བཀོད་ཐུབ་དགོས་བར། བྱང་ཆུབ་སེམས་ཀྱི་འཛིན་སྐྱོང་ཟེར། དེ་རིང་ང་རང་ཚོ་འདི་སྔོན་འགྲོ་ཞུ་མཁན་ཚོ་ཐམས་ཅད་སེམས་ཅན་དེ་འདྲ་མ་བྱུང་ན་གཞན་གྱི་ཕུན་ཚོགས་ལ་ཡང་ཕྲག་དོག་བྱེད་རྒྱུ་མེད། ཨ་ཙི་སྐྱིད་ད་ལ། ཁོ་ཚེ་སྔོན་མ་ཚོགས་ཡག་པོ་ཅིག་བསགས་ཡིན། ཁོ་དེ་འདྲ་སྐྱིད་པོ་འདུག་བ། ཡག་པོ་རེད་ཟེར་རྗེས་སུ་ཡི་རང་ན་དགེ་བ་དེ་མཉམ་ལ་ཐོབ་རྒྱུ་ཅིག་ཡིན་རེད། དེ་འདྲ་མ་ཡིན་པའི་ཕྱིར་ནས་གཞན་གྱི་བྱེད་ཕྱོགས་ལ་ཕྲག་དོག་བྱས་ན་ཡག་པོ་མ་རེད། ན་ནིང་སྤྱོད་འཇུག་ནང་གཅིག་ཟེར་དེ་ང་དཔེ་ཕན་སོང་། ང་རང་མི་ཕྲག་དོག་ཚ་བོ་ཡིན་ཨ། ཁྱེད་རང་ཚོ་དེ་གཅིག་ཟེར་ཁ་ཅིག་རིན་པོ་ཆེ་ཡ་གི་ནི་བཤད་ཁ་ཅིག་ཁོ་ཕྲག་དོག་ཚ་ནི་བ་སོ། དཔེ་མི་གི་ནི་ཕྲག་དོག་ཚ་བོ་ཡིན། དེ་འདྲའི་སྤྱོད་འཇུག་ནང་ལ་ཡ་གི་ནི་བཟོད་པའི་ལེའུ་ནང་རེད། ད་གང་ནང་ལ་གཅིག་ན་བསམ་གཏན་གྱི་ལེའུ་ནང་ལ་གཅིག་གསུངས་འདུག་ཨོ་ཡ། བསམ་གཏན་གྱི་ལེའུ་ནང་གཅིག་གསུངས་འདུག་ཨོ་ཡ། དེ་ནི་ཀར་པར། སེམས་ཅན་རང་རང་སོ་སོའི་བསོད་ནམས་ཀྱི་དབང་གིས་བདེ་བ་བྱུང་རྒྱུ་ལ་ཁྱོད་མི་དགའ་རྒྱུ་བྱེད་རྒྱུ་ཅི་ཡོད་ཟེར། ཁྱོད་ཀྱིས་དེ་ནས་སེམས་ཅན་ཐམས་ཅད་དེ་ནས་བདེ་འགྲོ་དང་སེམས་ཅན་ཐམས་ཅད་གནས་སྐབས་ཀྱི་དེ་ནས་རྒྱུ་ནོར་ལོངས་སྤྱོད་ཀྱི་བདེ་འགྲོ་ཕར་ཞོག་དང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་བྱང་ཆུབ་ཐོབ་པར་འདོད་པ་ཁྱོད་ཀྱིས་ཁས་བླངས་ཚར་ནས། དེ་དེ་ནས་གར་བླངས་ཚར་བའི་མི་ཞིག་ཁྱོད་ཀྱིས་ཨོ་ཡ་དེ་ནས་སེམས་ཅན་རང་རང་སོ་སོའི་བསོད་ནམས་ཀྱི་བདེ་འགྲོ་ཐོབ་པ་ལ་ཁྱོད་མི་དགའ་ཅི་ཞིག་ཡོད་ཟེར་གསུངས་བཞག་འདུག་ད་ངས་ཚིག་དེ་ད་ལྟ་བློར་འགྲོ་གི་མེད། བློ་ད་ངས་ཅིག་དེ་དྲན་ན་བློར་འགྲོ་འོང་། འོ་དེ་གསུང་མཁན་ནང་བཞིན་དེ་ནས་ཚུན་ཆད་ཨ་ཙི་བདེན་པ་རེད་ཨ། དེ་ནས་སུ་ལ་ཅིག་སྐྱིད་པོ་ཡག་པོ་འདུག་ང་དཔེ་དགའ་སྣང་འོང་འདུག་ད་ཅིག་རྒྱུ་ཡོད་འདུག་ཟེར་ན་དགའ་བོ་འདུག་མདོག་མཛེས་པོ་འདུག་ཟེར་ན་དགའ་བོ་འདུག་ཁྱེད་རག་པོ་འདུག་ཟེར་ན་ང་དངོས་གནས་དེ་ནས་སེམས་དེ་ལ་དགའ་སྣང་འདྲ་ཅིག་དེ་ནས་དཔེ་ཅིག་སེམས་པ་དེ་ལ་ང་རང་ནང་ལ་དཔེ་དཔྱོད་ཤེས་མཁན་འདྲ་བོ་ཡག་པོ་ཆགས་སོང་། གཉིས་པ་དེ་ལ་དགེ་འདུན་ཆོས་འཕེལ་གྱིས་གསུང་མཁན་ནང་བཞིན་ཅིག་གིས་མངོན་གྱུར་དངོས་བཅས་ཟེར། བདེན་པའི་རྟགས་ཀྱི་ངོ་བོ་དང་ཞྭ་ནག་ངན་གྱི་ཞྭ་ནག་ངན་གྱི་རྣམ་འགྱུར་མི་གཡོ་བ། མདོར་ན་ཕྲག་དོག་ཅན་གྱི་སྐྱེ་བོ་དེ་དགའ་བའི་ངོ་བོ་ཤིང་གི་རྒུད་པ་ཉིད་ཟེར། དེ་རང་ཧ་ངོ་ཟིན་རྒྱུ་ལ་དཔེ་ཕན་ཐོགས་སོང་། ཅིག་མི་ཅིག་སྐྱིད་པོ་འདུག་ཡག་པོ་འདུག་ཟེར་ཏེ་སེམས་མ་སྐྱིད་ལྷོང་ངེ་འགྲོ་དེ་ཕྲག་དོག་ཡོད་པའི་རྟགས་རེད་ཟེར། གཞན་དག་ལ་ཅིག་སྐྱིད་པོ་ཞེ་པོ་བྱུང་འདུག་ཟེར་ན་མ་སྐྱིད་ལྷོང་ངེ་འགྲོ་དེ་གི། གཞན་དག་ལ་ཁ་ཆག་རལ་འདུག་ཟེར་ཧ་ཁ་ཁ་ཟེར་སེམས་སྐྱིད་ལྷོང་ངེ་འགྲོ། དེ་དུས་ང་ཚོ་ལ་དེ་འདྲ་འོང་གི་འདུག་ཨོ་ད་ང་ལ་ཕྲག་དོག་འདུག་ཨ་ཟེར་ང་རང་ང་ངོས་ཟིན་འདི་དགེ་འདུན་ཆོས་འཕེལ་གྱི་གསུང་འདི་དགེ་འདུན་ཆོས་འཕེལ་མ་གཞི་གདམས་ངག་གསུང་མཁན་བླ་མ་ད་མ་རེད་དེ། ཁོང་མཁས་པ་དང་དཔེ་མི་ཡོད་རེད། རི་སར་ཆི་བྱེད་མཁན་དེ་འདྲ་རེད་དེ། ཚིག་ཁ་ཤས་དེ་ཁོང་གི་དཔེ་ཕན་པོ་འདུག་དེ་ནས་ཨོ་ད་ང་དེ་ཕྲག་དོག་ཡོད་པ་དེ་ང་ལམ་སང་ཧ་གོ་འདུག་མི་གཅིག་མ་ཉན་འདུག་གཅིག་མ་རིག་ཟེར་སེམས་གཅིག་དགའ་ཡ་ལེ་འདྲ་བྱེད་ཀྱིན་འདུག་ཨོ་ད་ཁྱོད་ཕྲག་དོག་སྐྱེས་འདུག་ཨ་བསམ་གྱི་འགྲོ། མི་གཅིག་སྡུག་པོ་བྱུང་འདུག་གཅིག་གང་ཚེ་སྐྱིད་པོ་བྱུང་འདུག་ཡག་པོ་འདུག་ཟེར་ན་མ་དགའ་དགའ་འདྲ་བོ། མི་གཅིག་ལ་སྡུག་པོ་བྱུང་འདུག་ཟེར་ན་ཨ་ས་ཆ་སེམས་དེ་གཅིག་དགའ་ཡ་ཡ་ལེ་འདྲ་ཆགས་འོང་གི་དེར་འདུག་ཨོ་ད་འདི་ཕྲག་དོག་གི་འདྲེ་ཁོ་ཡ་ངའི་ཁོག་པ་ན་ལངས་འོང་འདུག་ཟེར་ཧ་གོ་གི་འདུག་དེ་ནས་སྤྱོད་འཇུག་དེ་གི་ཕན་ཐོགས་དེ་ཁྱེད་རང་ཚོ་ཐམས་ཅད་གཅིག་པ་རེད། དེ་འདྲ་ཡིན་ཀྱང་རེད། མི་གཅིག་ཁ་ཆག་སྣ་རལ་ན་དགའ་སྣང་། མི་གཅིག་དེ་སྐྱིད་པོ་བྱུང་འདུག་ཟེར་ན་སེམས་ལ་སྡུག་སྣང་སྐྱེ་དགོས་ན་དེ་ཕྲག་དོག་ཅིག་རེད། ཕྲག་དོག་ཟེར་མཁན་དེ་དགེ་བའི་རྩ་བ་འཇོམས་པ་ལ་ཕྲག་དོག་ལས་སྡུག་ག་རྩ་བ་ཉིད་ནས་ཡོད་མ་རེད། གཞན་གྱིས་དགེ་བ་བྱས་པས་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེ་སྙིང་ནས་དགའ་བའི་རྗེས་སུ། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་ཟེར་ནས་དེ་ནི་ང་རང་ཚོ་ཆགས་མེད་བདེ་སྨོན་ནང་དེ་གསུངས་བཞག་འདུག་བ། དེ་ནི་ཆགས་མེད་བདེ་སྨོན་ནང་གསུང་སྐྱོ་གཅིག་པུ་མ་རེད། ཆགས་མེད་བདེ་སྨོན་གསུངས་པ་ཅིག་དགེ་ལུགས་དང་ས་སྐྱ་གི་ཁས་ལེན་གྱི་མ་རེད། རྙིང་མ་བཀའ་བརྒྱུད་གཉིས་ད་ཁས་ལེན་ཡ་དེ་ཆེ། ཁོང་གི་ཕ་གི་ནས་བདེ་སྨོན་ནང་གསུངས་བཞག་འདི་ཁུངས་ནི་མདོ་ཁུངས་ནང་རེད། དཔེར་ན་ཡང་ང་རང་ཚོ་མདོ་སྡུད་པ་ནང་ལ་གང་གསུངས་འདུག་འོ་ཡ་མདོ་སྡུད་པ་ནང་ལ། སྟོང་གསུམ་རི་རབ་སྤྲང་གིས་གཟིར་བའི་ཚེ་བཟུང་ནུས་ཟེར། ཚེ་བཟུང་རུང་། འོ་རྗེས་སུ་ཡི་རང་དགེ་བ་དེ་ནི་དེ་ལྟ་མིན་ལ། དེ་ནི་སངས་རྒྱས་བཅོམ་ལྡན་འདས་སོགས་དགེ་ལུགས་ས་སྐྱ་རྙིང་མ་ཐམས་ཅད་ཁས་ལེན་དགོས་རེད་བ། དེ་མི་ཚེ་གཅིག་གི་ནང་པ་སངས་རྒྱས་ཡིན་ཟེར་མཁན་ཐམས་ཅད་ཁས་ལེན་དགོས་རེད་བ། འོ་དེ་ཡིན་དུས་གང་ལ་རྗེས་སུ་ཡི་རང་ཟེར་མཁན་ནང་བཞིན་དགེ་བ་རྩ་ཆེན་པོ་རྩ་བ་ནས་མ་རེད། ཕྲག་དོག་ཅན་ལ་རྗེས་སུ་ཡི་རང་དགེ་བ་དེ་སྐམ་འགྲོ་གི་རེད། རྩ་བ་ཆོད་འགྲོ་གི་རེད། དེ་ཕྲག་དོག་བྱེད་རྒྱུ་ཡོད་མ་རེད། ལྷག་པར་དུ་མ་ཎི་བཛྲ་གུ་རུ་འདོན་དུས་མཚམས་བསྙེན་སྒྲུབ་དང་སྐྱབས་གསུམ་མཆི་ཟེར་དགེ་བ་བྱས་བཞག་ན་དེ་དགེ་བ་དེ་རང་ལ་ཐོབ་འོང་རེད། དེ་འདི་བྱེད་མི་དགོས་བ། དགེ་བ་སྒྲུབ་མི་དགོས་བ། རང་གིས་བྱེད་མི་དགོས་བ་ལ་དགེ་བ་ཐོབ་འོང་རེད། དེ་རིང་ཚོགས་ཅིག་བཏང་དགོས་ཡོད་ན་རེད། དེ་རིང་མཎྜལ་ཅིག་ཕུལ་དགོས་ཡོད་ན་རེད། དེ་རིང་གང་དང་གང་ཨ་ཙི་སྐྱབས་གསུམ་མཆི། ད་དངོས་གནས་ཀྱི་ཡག་པོ་རེད། མི་འདི་བསོད་ནམས་ཆེན་པོ་འདི་ནང་བཞིན་ང་བྱེད་རྒྱུ་བྱུང་ན་ཅི་མ་རུང་སྙམ་པའི་རྗེས་སུ་ཡི་རང་བྱེད་ཤོག་དང་། དགེ་བ་བྱེད་མི་དགོས་བ། རང་ལ་དེ་ནི་འགྲོ་སོང་མེད་པ། དགེ་བའི་མཉམ་དུ་ཐོབ་རྒྱུ་བ། བསླུ་བ་མེད་པ་སངས་རྒྱས་བཅོམ་ལྡན་འདས་བཀའ་དེ་འདྲ་རེད། དེ་ཡིན་དུས་གང་ཐམས་ཅད་ཀྱི་དེ་རིང་ཕན་ཆད་ནས་ཕྲག་དོག་སྤང་དགོས་རེད། བཛྲ་གུ་རུ་འདོན་མཁན་ལ་རྗེས་སུ་ཡི་རང་དགོས་རེད། ཚོགས་བཏང་མཁན་ལ་རྗེས་སུ་ཡི་རང་དགོས་རེད། འོ་དེ་འདྲ་བྱས་སོང་ཕན་ཆད་དེ་རང་ལ་དགེ་བ་མཉམ་དུ་ཐོབ་དགོས་རེད། འདི་དེ་ནས་ཀར་པར་ཆགས་མེད་རང་དགའ་ཨ་ཟིག་གི་གསུང་སྐྱོ་གི་ཐུགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལུང་དང་བཅས་པ་ངས་རྒྱབ་རྟེན་གྱི་ལུང་དང་བཅས་པ་དྲངས་བཞག་ཡོད། དེ་ཐམས་ཅད་དེ་ལ་ཡིད་ཆེས་བྱས་ན་ཡག་པོ་རེད་བ། ད་ང་ཚོ་ཁ་ཕྱིར་དེ་ལ་བརྟེན་ནས་ཆོས་མང་པོ་ཞིག་ཅིག་བྱ་ར་ཅི་རིགས་མང་པོ་ལབ་རྒྱུ་མེད་རེད། རང་གི་སེམས་ཐོག་ལ་སྦྱར་ནས་ངའི་སེམས་ག་འདྲས་བསམ་དགོས་འདུག་ངའི་བྱེད་སྟངས་ཅི་འདྲ་འདུག་དེ་ཚོ་ཕར་རྡོ་དུ་གཏུགས་ནས་ཅིག་འགྲོ་གི་ཡིན་ན། དེ་ནས་ཆོས་པ་ཉམས་ལེན་ཅན་ཟེར་མཁན་འདྲ་བོ་དང་། འོ་ཡ། དེ་ནས་ཆགས་འོང་རེད། དེ་ཐམས་ཅད་ཐུགས་ལ་དེ་འདྲ་བཞག་པ་རེད། ཡ། དེ་ཡིན་དུས་གང་དམིགས་ཡུལ་དུ་བྱས་ནས་ཟེར། འབྲས་བུ་ལ་དམ་བཅའ་བ་དེ་དག་ཐམས་ཅད་ཉེ་རིང་ཆགས་སྡང་མེད་པའི་གི་བཏང་སྙོམས་དེ་རྒྱུད་ལ་དམ་བཅའ་བ་དེ་བཞི་པོས་ཟེར། མཁའ་ཁྱབ་ཀྱི་འགྲོ་བ་དམིགས་ཡུལ་དུ་བྱས་ནས་ཟེར། འབྲས་བུ་ལ་དམ་བཅའ་སྟེ་ད་སེམས་ཅན་ཐམས་ཅད་དམིགས་ཡུལ་དུ་བྱས་ནས། དེ་ནས་སངས་རྒྱས་འབྲས་བུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པར་བྱ། དེ་ཡང་སྲིད་ཞི་གཉིས་ལས་འདས་པའི་གི་སངས་རྒྱས་ཀྱི་དེ་འབྲས་བུ་ལ་དམ་བཅའ་བ་དེ་དག་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བའི་གི་བསམ་པས་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་དོ། མིང་དོན་ནི་ཟེར། སེམས་ཅན་གྲངས་དང་རིས་སུ་ཆད་པ་མ་ ཡིན་པར། ནམ་མཁའི་ཁམས་ཀྱི་མཐའ་ཇི་སྲིད་དུ་ཁྱབ་པའི་གི་འགྲོ་བའི་གི་ཁམས་རྣམས་དམིགས་ཡུལ་དུ་བྱས་པས་ན་ཚད་མེད་པའོ། ད་དངོས་གནས་ཚད་མེད་པ་ཅིག་དགོས་རེད་མ་གཏོགས་གི་ཚད་ཅན་གྱི་སེམས་ཅན་ཕན་མི་ཐོགས་རེད། སེམས་ཅན་ནམ་མཁའ་དང་མཉམ་པའི་ནམ་མཁའ་གར་ཁྱབ་སེམས་ཅན་གྱིས་ཁྱབ། སེམས་ཅན་གར་ཁྱབ་ལས་དང་རྒྱུ་འབྲས་ལས་དང་ཉོན་མོངས་པའི་ལས་དང་ཉོན་མོངས་གར་ཁྱབ་སྡུག་བསྔལ་གྱིས་ཁྱབ། སྡུག་བསྔལ་གྱིས་ཁྱབ་པའི་སེམས་ཅན་ཐམས་ཅད་ཕ་མ་མ་བྱས་པ་ནི་གཅིག་ཀྱང་མེད་གསུངས་རེད་ད། ད་ཕ་མ་བྱས་པའི་འདི་སྐབས་སུ་དྲིན་ཆེན་པོས་བསྐྱངས་པ་ཤ་སྟག་ཡིན། ཀུན་བཟང་བླ་མའི་ཞལ་ལུང་དེ་གསུངས་འདུག་ད་དེ་ཚོ་དཔེ་ང་རང་ཚོ་བླ་མ་ཚོ་མཁན་པོ་ཆོས་སྐྱོང་རིན་པོ་ཆེ་ཚོ་དེ་འདོན་འདོན་གྱི་ང་ཚོ་ལ་ཅིག་སྦྱང་དགོས་མེད་པ་བློ་སོང་སོང་འདུག་ད་དེ་ལབ་ན་ཁ་དང་པོ་གི་ནེ་ཙོ་མ་ཎི་རེད་མ་གཏོགས་ཅིག་ཉམས་ལེན་ཚེ་ཅང་མེད་རེད། དེ་ཡིན་དུས་གང་ལ་ཅི་ཟེར་ད་ཁ་སང་འདི་ཞལ་གདམས་80་པ་ནང་ལ་ཡང་བྱིན་རླབས་ཆེན་པོ་ཞེ་པོ་ཅིག་གསུངས་བཞག་འདུག་དེ་ལབ་དུས་ང་རང་ལ་ཕོག་ནས་ལམ་སང་བློ་ལ་ཟིན་བཞག་ཡིན། ཁྱེད་རྣམ་པ་དེ་འདྲ་བྱེད་དགོས་ན་མི་ཤེས། ང་ནི་ང་རང་ལ་ཕོག་མཁན་ལམ་སང་བློ་ལ་ཨེ་ཙི་མེ་ཐེབས་བྱས་ནས་ཕར་བྲིས་ཅིག་བྱེད་ཀྱི་ཡོད། ང་རང་སྐྱོན་ཕར་ཅིག་ངོས་ཆོད་མཁན་དེ་འདྲ་ཡོད་ན། ཡ་དེ་ངོས་མི་ཆོད་དེ་འདྲ་ཡིན་ན་དེ་ཡང་ཅིག་མ་ཅིག་མ་བཏང་སྙོམས་ལུས་འགྲོ་བ་དང་ངོས་ཆོད་མཁན་འདྲ་བོ་ཡིན་ན་ལམ་སང་འདི་ཕར་བློ་ལ་ཟིན་གི། དེ་ནང་ཅི་གསུངས་བཞག་འདུག་ཟེར་ན་འདི་འདྲ་གསུངས་ཡོད། རང་རྒྱུད་ཆོས་དང་མ་འབྲེལ་བ་ཟེར། རྩོད་པ་རྒྱལ་ཀྱང་དེ་ནི་ཁར་པར་ཁ་ཤགས་ཡིན་ཟེར། རང་གི་ཆོས་སེམས་རྒྱུད་དུ་ཆོས་ལ་འབྲེལ་ན་དེ་ནི་མི་ལ་ཅིག་ཆོས་གང་ཟག་ཅིག་ཆོས་འདྲ་བོ་བཤད་ན་ཡང་དེ་ཆོས་ཡང་དག་པ་རེད། རང་རྒྱུད་ཆོས་དང་མ་འབྲེལ་ཞིང་ཟེར། གཞན་ལ་དེ་ནི་ཁར་པར་འདི་ཟེར། ཡ། རང་རྒྱུད་ཆོས་དང་མ་འབྲེལ་བའི་རྩོད་པ་རྒྱལ་ན་ཁ་ཤགས་ཡིན་ཟེར། ཁ་ཤགས་ཟེར་ན་ང་རང་རྩེད་མོ་རྩེ་རྒྱུ་ཟེར། ཕར་རྩེད་མོ་ལ་གྲོ་ཤོབ་དེ་རྒྱག་རྒྱུ་དེ་རེད་ལབ་རེད། ཕྱི་ནང་གི་སྒྲོ་འདོགས་མ་ཆོད་པར་ཆུ་ཤེལ་གྱིས་ཀྱང་ནེ་ཙོ་ཡིན་གསུངས་འདུག་ད་ང་ནི་ནེ་ཙོ་རེད་བསམ་བསྡད་ཀྱི་འདུག་ནེ་ཙོ་ཟེར་མཁན་དེ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་དོན་དག་ཅིག་ཧ་གོ་ལམ་སང་འབུ་ཅིག་སོ་རྒྱབ་ཟེར་དེ་ཁ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་དུས་འབུ་སོ་རྒྱབ། དེ་ནང་བཞིན་དེ་གང་ལ་ཕྱི་ནང་གི་སྒྲོ་འདོགས་མ་ཆོད་པའི་ཆུ་ཤེལ་གྱིས་ཀྱང་ནེ་ཙོ་ཡིན་ཟེར་མཁན་དེ་ང་རང་ལ་ཕོག་མཁན་འདྲ་བོ་ཞིག་འདུག་ཨོ་ཡ་དེ་ནས་རང་རྒྱུད་ཆོས་དང་མ་འདྲེས་པར། ཨོ་ཡ་དེ་ནས་རྩོད་པ་རྒྱལ་ཀྱང་ཁ་ཤགས་ཡིན་ཟེར། ད་དེང་སང་ཅིག་དགེ་བཤེས་ཀྱི་དམ་བཅའ་དེ་ཡིན་ཅིག་མཁན་པོ་ཡིན་ཅིག་དབུ་མའི་གི་དམ་བཅའ་ཚད་མའི་ཚེམ་བུ་གི་དམ་བཅའ་རྫིག་པོ་ཞིག་དེར་དུ་ག་ས་ག་ལ་ཅིག་རྒྱ་གར་ཅིག་དེ་ཐམས་ཅད་ལག་པ། ཨ་ཡ་ད་ག་འདྲས་ཡིན་ན་དངོས་གནས་ཀྱི་རང་རྒྱུད་དང་འབྲེལ་བ་ཅིག་ཡིན་ན་མ་འབྲེལ། མ་འབྲེལ་བ་ཅིག་ན་འདི་ཁ་ཤགས་རང་རེད་འདུག་ཁ་ཤགས་ཟེར་དུས་གང་ལ་ང་རང་ཚོ་ཁྱོག་ཐོང་ན་ཆུང་ཚོ་རྩེད་མོ་རྩེ་རྒྱུ་སྐད་ཆ་དེ་འདྲ་ཁ་ཤགས་རྒྱག་རྒྱུ་དེ་འདྲ་དང་དེ་འདྲ་བོ་རེད་གསུངས། ཨོ་དེ་འདི་གང་ཕན་པ་ཅང་མི་འདུག་ང་རང་འདུག་ལྟ་གི་འདུག་ཕྱི་ནང་གི་སྒྲོ་འདོགས་ངས་ཆོད་མི་འདུག་དངོས་པོ་ལ་ཞེན་པ་ནི་ཆོད་མི་འདུག་ཕྱི་ཡི་སྒྲོ་འདོགས་ཆོད་ཟེར་ན་རྒྱུ་ནོར་ལོངས་སྤྱོད་ལ་བཞག་ནང་གི་སྒྲོ་འདོགས་ནང་སེམས་རྒྱུད་ཀྱི་ཞེ་སྡང་ཆོས་བརྒྱད་མེད་མཁན་གྱི་སྐོར་དེ་འདྲ་ནི་ང་ཚོ་ལ་མི་འདུག་ཆོས་ནི་ངས་པ་ཏྲ་ཏྲ་ཏྲ་ཏུ་བཤད་བཞག་ག་རེད། དེ་ཁར་པར་ན་ནིང་གཞེས་ནིང་ཅིག་ནི་དེ་ཏཱ་ར་བྷ་དུ་གི་ར་ན་བར་གྱི་རྒྱལ་པོ་ཟེར་ཞིང་ཟེར་པ་ཏྲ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 ་གར་སག་པའི་བུ་ཏི་དེ་ཟེར་ནི་ཅིག་ཟེར་དུས་སུ་ཡིན་ན་ཞིང་པ་ཏྲ་ཏྲ་ཏྲ་ངས་བཤད་ག་ཅིག་བར་དུ་པ་ཏྲ་ཏྲ་ཏྲ་ཁོ་དེ་ནེ་ཙོ་འདྲ་བོ་རེད་འདུག་ད་ང་རང་ཧ་གོ་དེ་ལམ་སང་དེ་གི་དེ་ནས་ཁར་པར་གསུང་འདི་པ་ངས་ཅིག་བྲིས་ནས་ང་རང་ལ་ཕན་རྒྱུ་གི་དོན་དག་ལ་དེ་འདྲ་བྱས་བཞག་ཡིན། ད་དེ་འདྲ་རེད། དེ་ནས་མིང་དོན་ནི་ཟེར། ཨོ་ཡ། སེམས་ཅན་གྲངས་དང་རིས་སུ་བཅད་པ་མ་ཡིན་པར་ནམ་མཁའི་ཁམས་ཀྱི་མཐའ་ཇི་སྲིད་དུ་འབྱུང་བའི་འགྲོ་བའི་གི་ཁམས་རྣམས་ཀྱང་དམིགས་ཡུལ་དུ་བྱས་ནས་བསམ་ན་ཚད་མེད་པའོ། དབྱེ་བ་ནི་ཟེར། སྙིང་པོ་མཆོག་གི་མདོ་ལས་བྱང་ཆུབ་ཏུ་སེམས་བསྐྱེད་པས་མ་ཟིན་པའི་གི་བྱམས་སོགས་ཟེར་ཏེ། ད་འདིར་གསུངས་འདུག་ངས་ཁ་སང་ལབ་ཀྱོག་འདིར་ཏག་གི་འདུག་སྟེ། ཨོ་འདི་བདུན་ཅུ་རིན་པོ་ཆེ་གསུངས་ཡོད་རེད། བྱམས་སོགས་བྱམས་པ། བྱམས་པ་སྙིང་རྗེ་དགའ་བ་བཏང་སྙོམས་བཞི་ནི་ཟེར། ཀྲི་ཏིའི་རྒྱུ་ཙམ་ཡིན་པས་ཟེར་ཏེ། ད་འདི་ཧ་གོ་འདུག་ང་ཚོ་བྱམས་པ་སྙིང་རྗེ་དགའ་བ་བཞི་ཟེར། ཚངས་པའི་གི་གནས་པ་བཞི་ཟེར་གི་དང་ཚད་མེད་བཞི་ཟེར་གི་འདི་སོ་སོ་རེད་འདུག་བ། ད་ཕན་ཆོད་ཧ་གོ་ཅེ་མ་འདི་དཔེ་ཆ་མང་པོ་ནང་འདི་ཁྱད་པར་བཅད་བཞག་རྒྱུ་མེད་རེད། ཚད་མེད་བཞི་དེ་དེ་ནས་ཅིག་གར་པར། ཚངས་པའི་གནས་པ་བཞི་ཟེར་མཁན་དེ། ཚད་མེད་བཞི་ཟེར་མཁན་དེ། ཅིག་ག་རེ་ཟེར། ང་རང་ཚོ་གི་འདི་འདྲ་བོ་ཡིན་ཀྱང་གང་ཟེར་ཟེར་ན། གཟུགས་ཁམས་གཟུགས་མེད་ཁམས་ཀྱི་སྐྱེ་མཆེད་ཀྱི་རྒྱུ་དེ་དེ་ནི་ཚད་མེད་བཞི་རེད་ཟེར་ལབ། ཚད་མེད་བཞི་ཟེར་རྒྱུ་མི་འདུག་ཚད་མེད་བཞི་ལབ་ན་ང་རང་ཚོ་གི་འགྲིག་གི་མི་འདུག་དེ་ལ་དེ་ནི་ཚངས་པའི་ཆོས། ཚངས་པའི་གི་དེ་ནི་ཁོ་ར་ཨོ་ཡ་རྒྱུ་བཞི་ཟེར་མཁན་དེ་བྱམས་པ་སྙིང་རྗེ་དགའ་བ་དེ་བཞི་དེ་རེད། ད་དེ་ལ་ཚད་མེད། བྱམས་པ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར། ཚད་མེད་ཟེར་སྦྱར་འོང་དུས་གང་ལ། བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་གི་ཆོས་དེ་ལ་ཚད་མེད་ཟེར་སྦྱར་དགོས་འདུག་དེའི་ཚད་མེད་སྦྱར་རྒྱུ་དེ། དེ་ནི་ག་རེ་བར་ང་རང་ཚོ་ཡིན་ན་སྨོན་པ་བྱང་ཆུབ་སེམས་ཀྱི་གི་མཚན་ཉིད། སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་བྱེད་ཀྱི་རྒྱུ་མ་ནོར་བ་དེ་རེད། འདི་ཚད་མེད་ཟེར་མཁན་དེ་དང་། བྱམས་པ་སྙིང་རྗེ་དགའ་བ་ཟེར་མཁན་དེ། བཏང་སྙོམས་ཟེར་མཁན་དེ། ཚངས་པའི་གི་གནས་པ་བཞི་ཟེར་མཁན་དེ། ཚངས་པའི་གི་གནས་པ་བཞི་ཟེར་ན། ཚངས་པ་གི་གནས། ལྷ་ཆེན་ཚངས་པ་གི་ཐོབ་རྒྱུ་གི་དེ་ནས་རྒྱུ་དེ་དེ་ནས་ག་རེ་ཚངས་པའི་གི་གནས་པ་བཞི་རེད། གཟུགས་ཁམས་གཟུགས་མེད་ཀྱི་ཁམས་ཐོབ་བྱེད་ཀྱི་རྒྱུ་དེ་དེ་རེད། དེ་ལ་ཚད་མེད་རྒྱབ་བཞག་ཕན་ཆོད་དེ་ནི་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་རྒྱས་ཐེབས་པའི་གི་འདི་རེད། དེ་ལྟ་བུའི་གི་རྒྱུ་ཙམ་ཡིན་པའི་གི་འདི་དཔེ་ཆ་ཤེས་མཁན་ཚོ་ལ་ཐུགས་ལ་བཞག་དགོས་རྒྱུ་ཅིག་རེད་འདུག་ད་འཇིག་རྟེན་པ་ཚོ་དེ་ཆ་བློ་ལ་ངེས་ཐུབ་ཀྱི་མ་རེད། ཚངས་པའི་གི་གནས་པ་བཞིའི་ཆ་བྱ་ཞིང་བདུན་ཅུ་རིན་པོ་ཆེ་ག་འདྲའི་ཁྱད་པར་གསུངས་བཞག་འདུག་དེ་བཞིན་སེམས་བསྐྱེད་ཀྱིས་ཟིན་པ་ནི་མྱང་འདས་ཀྱི་རྒྱུ་བྱེད་པས་ཟེར། ཚད་མེད་བཞིའོ། ད་འདི་སྐྱབས་རྗེ་རིན་པོ་ཆེ་དཔེ་ཡག་འདི་ངས་ད་ལན་འདི་མ་ན་གོ་མ་གོ། ཚད་མེད་བཞི་དེ་གཅིག་ཚངས་པའི་གི་གནས་པ་བཞི་དེ་གཅིག་པ་ཡིན་ནའང་རེད་ཤར་སོང་སྟེ། ངས་མང་པོ་ཅིག་ལ་འདི་དབྱེ་བ་མི་འདུག་དྲང་པོ་སྐད་ཆ་བཤད་ན་དཔེ་ཆ་ཆུང་མ་སྟེར་ད་ང་ཚོ་དེ་ཐོས་པ་ཆེན་པོ་ད་ཅེས་མ་རེད་དེ། ད་ཅེས་དཔེ་ཆ་མ་ཀློག་གོ་ས་ཅེས་མེད་དེ་ག་འདྲ་ཞིག་འདུག་ཨ། མི་ཕམ་རིན་པོ་ཆེའི་བཀའ་འབུམ་ནི་ཀློག་ཡིན། འཇིགས་མེད་གླིང་པའི་བཀའ་འབུམ་ནི་ཀློག་ཡིན། ཀུན་མཁྱེན་ཆེན་པོའི་བཀའ་འབུམ་ནི་ཀློག་ཡིན། ཡ་དེ་ནང་བཞིན་དཔལ་སྤྲུལ་རིན་པོ་ཆེའི་བཀའ་འབུམ་ནི་ཀློག་ཡིན། རྙིང་མ་རྒྱུད་འབུམ་ནི་ཀློག་ཡིན། བཀའ་འགྱུར་ནི་ཀློག་ཡིན། ཨོ་ཡ་དེ་ཡིན་དུས་ད་དེ་མི་ཚད་པའི་གི་རྗེ་རིན་པོ་ཆེ་གི་གསུང་འབུམ་ཆ་ཚང་དང་ཀློག་རྒྱུ་མ་གཞུང་ཐམས་ཅད་ཀློག་ཡིན། གོ་རིམ་པ་གི་གཞུང་ཆ་ཚང་ཀློག་ཡིན། ཡ་ད་བཀའ་འབུམ་ཆ་ཚང་དང་ཀློག་རྒྱུ་མ་ཁོང་གི་སྔགས་ཀྱི་འགྲེལ་བ་ཚོ་ལྟ་རྒྱུ་མ་ཚོ་མདོ་ཡི་གི་འགྲེལ་བ་ཆ་ཚང་ཀློག་ཡིན། དེ་ནང་བཞིན་གཅིག་གི་དེ་བཀའ་མ་ཀློག་པ་ཅང་མེད་རེད། དེ་མ་ཀློག་ཞེ་པོ་ཅིག་མེད་རེད། ང་ཚོ་དེ་ད་ང་རང་གི་བློ་ཡིས་མ་ཟིན་ཡིན་ན་མི་ཤེས། ཡང་ན་མ་མཐོང་ཡིན་ན་མི་ཤེས། ཚད་མེད་དང་ཟེར་ཏེ། ཨོ་ཡ་དེ་ཚངས་པ་གི་གནས་པ་བཞི་དང་ཚད་མེད་བཞི་གཉིས་ཀྱི་ཁྱད་པར་དེ། འདི་ནང་བཞིན་ཆ་བཞག་མཁན་དེ་དཀོན་པོ་དཀོན་པོ་རེད་ཅེས་འདུག་ཨ། མི་འདུག་ཟེར་ན་འགྲིག་ས་རེད། ད་ང་རང་མ་མཐོང་རེད་བ། ཨོ་དེ་དེ་བཞིན་དེ་ནས་སེམས་བསྐྱེད་ཀྱི་ཟིན་པ་གི་མྱང་འདས་ཀྱི་རྒྱུ་བྱེད་པ་ལ་ཚད་མེད་ཟེར་མཁན་དེ་སྦྱོར། ཨོ་ཡ་དེ་མ་ཡིན་པ་བྱམས་པ་དགའ་བ་བཏང་སྙོམས་ཟེར་མཁན་དེ་བྱང་འདི་ཚངས་པའི་གི་གནས་པ་བཞི་ཟེར་མཁན་དེ་ཁྱད་པར་དཔེ་ཡག་པོ་གསུངས་འདུག་ད་བདུད་འཇོམས་རིན་པོ་ཆེ་ཅིག་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པའི་གི་མཁས་གྲུབ་གཉིས་ལྡན་གྱི་བླ་མ་ཡིན་དུས་སྒང་ལ་དེ་ལོས་ཡིན་རེད་བ། ཞེས་སོ། སྐྱེ་མཆེད་ནི་རྐྱེན་བཞི་སྟེ། རང་བཞིན་གནས་རིགས་རྒྱུ་ཡི་རྐྱེན། ད་འདི་བདེ་གཤེགས་སྙིང་པོ་རེད། དགེ་བའི་བཤེས་གཉེན་བདག་པོའི་རྐྱེན། ད་ང་རང་ཚོ་སྨོན་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འཇུག་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེད་པར་བྱེད་པ་ལ་བདག་པོའི་རྐྱེན་མེད་དུ་མི་རུང་། བདག་རྐྱེན་མེད་དུ་མི་རུང་བ་ཟེར། རྒྱུ་རྐྱེན་དེ་ངོ་བོ་ལ་ཁྱད་པར་འདོགས་པར་བྱེད་པ། རང་རང་གི་ཡུལ་མངོན་དུ་གྱུར་པའི་དམིགས་པའི་རྐྱེན། དམིགས་རྐྱེན་ཟེར་དུས་སྒང་ལ་སྔ་མ་ལ་བརྟེན་ནས་གོང་མ་འཆིང་བ་སྐྱེ་བ་རེད། ཕན་ཡོན་དང་ཉེས་དམིགས་མཐོང་བའི་གི་ཟེར་དེ་མ་ཐག་པའི་རྐྱེན། ད་ཕན་ཡོན་འདི་མཐོང་སོང་དེ་ལམ་སང་དེ་ལ་འཇུག་གཏོང་བ་རེད། དེ་མ་ཐག་རྐྱེན་ཟེར་དུས་དེ་གཅིག་གི་རྗེས་ལ་གཅིག་སྐྱེ་བའི་གི་དྲུག་པོ་དེ་མ་ཐག་པ་ཡི་རྣམ་ཤེས་གང་ཡིན་དེ་ཡིད་དབང་ཟེར། ཡིད་ཀྱི་དབང་པོ་ལ་འབྲེལ་འོང་དུས་སྒང་ལ་རྣམ་ཤེས་ཐ་མ་དེ་འདྲེན་བྱེད་ཀྱི་བློ་དེ་ལ་དེ་དེ་མ་ཐག་པའི་རྐྱེན་ཟེར་གི་ནང་བཞིན་གཅིག་གི་ངོ་དེ་ལྟ་བུ་རེད། སྐྱེ་ཚུལ་ནི་ཟེར་སེམས་ཅན་ལ་བརྟེན་ནས་དམིགས་པ་དང་བཅས་པའི་གི་ཚད་མེད་བཞི་སྐྱེ་ཞིང་། སེམས་ཅན་ཉམ་ཐག་པོ་ཅིག་ལ་མཐོང་ན་ཨ་ཙི་འདི་ངས་དེ་ནས་སྡུག་པོ་འདུག་ད་དཔལ་སྤྲུལ་རིན་པོ་ཆེ་ཡང་འདི་ཅུང་མ་ཅིག་འདུག་གསུངས་བཞག་ཡོད་རེད། དཔལ་སྤྲུལ་རིན་པོ་ཆེ་གསུང་རྒྱུ་ལ་བྱམས་པ་སྙིང་རྗེ་དགའ་བ་བཏང་སྙོམས་ཟེར་བཞི་ཡོད་དུས་སྒང་ལ་བཤད་དུས་སྒང་ལ་བྱམས་པ་དེ་སྔོན་ལ་བཤད། དེ་ནས་བྱ་དེ་བྱམས་པ་སྙིང་རྗེ་དགའ་བ་བཏང་སྙོམས་ཟེར་རིམ་པ་དེ་བཤད་སྟངས་དེ་འདྲ་རེད་གསུངས་རེད། སྒོམ་དུས་སྒང་ལ་འདི་མགོ་མཇུག་ལོག་ནས་སྒོམ་དགོས་རེད་གསུངས་རེད། དཔལ་སྤྲུལ་རིན་པོ་ཆེ་གསུང་ལ་དཔལ་སྤྲུལ་རིན་པོ་ཆེ་གིས་ད་ལྟ་ཤེར་ཕྱིན་སྒོམ་དོན་ཟེར་མཁན་ཅིག་ཡོད་རེད། དེ་མ་ཡིན་པའི་ཀུན་བཟང་བླ་མའི་ཞལ་ལུང་ལ་ཐུག་སོང་། སྒོམ་དུས་སྒང་ལ་འདི་མགོ་མཇུག་ལོག་ནས་སྒོམ་དགོས་རེད། མགོ་མཇུག་ལོག་ག་འདྲས་སྒོམ་ཟེར་བཏང་སྙོམས་དེ་སྔོན་ལ་སྒོམ་དགོས་རེད་གསུངས་རེད། ཨ་ཡ་ཀུན་བཟང་བླ་མའི་ཞལ་ལུང་ཁྱེད་རང་ལྟོས་དང་དེ་གསུངས་བཞག་རེད། བཏང་སྙོམས་དེ་སྔོན་ལ་མ་སྒོམ་ན་སྐྱོན་ཅི་ཡོད་རེད་ཟེར་བ་ཅོ། དེ་ནས་བྱང་ཆུབ་ཀྱི་སེམས་དེ་ཕྱོགས་རིས་ཅན་དུ་ཤོར་འགྲོ་གི་རེད་ཟེར། རང་གི་བུ་ཕྲུག་རང་གི་ས་ཆ་རང་གི་ཡུལ་ཁྱིམ་རང་གི་ཡིད་འོང་རྣམས་ལ་དེ་ནས་སེམས་བསྐྱེད་བྱེད་དུས་སྒང་འགྲིག་གི་མ་རེད། དང་པོ་དེ་ནས་སེམས་བསྐྱེད་དེ་དེ་ནས་ག་རེ་བར་བྱམས་པ་ཚད་མེད་བཞི་སྒོམ་དུས་དེ། དཔེར་ན་དེ་ནས་ག་རེ་དྲང་སྲོང་གི་མགྲོན་བསྐྱེད་པ་ལྟ་བུ་དགོས་ལབ་རེད། དྲང་སྲོང་གི་མགྲོན་བསྐྱེད་པ་ཟེར་མཁན་དེ་ཅི་འདྲ་ཅིག་རེད་ཟེར་ན། དཔོན་པོ་ཆེན་པོ་ཕྱུག་པོ་སྤྲང་མོ་སུ་འདྲ་ཡིན་འདྲ་འདྲ་གདན་འདྲ་འདྲ་ཁ་ལག་འདྲ་འདྲ། ཨོ་ཡ་དེ་ནས་གཅིག་པ་རེད་ལབ་རེད། དེ་མ་གཏོགས་ཀྱི། འདི་སྐུ་དྲག་གི་རེད། འདི་མི་མང་གི་རེད། འདི་བླ་མ་གི་རེད། འདི་གཅིག་གཅིག་གི་རེད་ཟེར། འདི་ཕྱུག་པོ་གི་རེད། འདི་ད་ང་རང་ཚོ་ཁ་ལག་ཟ་ཟ་ན་སྤྲུལ་སྐུ་བླ་མ་ཚོ་གཅིག་རེད་ཟེར། མཁན་པོ་ཚོ་གཅིག་རེད་ཟེར། མི་དྲག་ཚོ་གཅིག་རེད། དེ་རིགས་འདྲ་མི་འདྲ་ང་ཚོ་བྱེད་ཀྱི་ཡོད་རེད་བ། འོ་ད་དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། དངོས་གནས་ཀྱི་བྱས་ན་དེ་ནི་ཁོ་རང་དྲང་སྲོང་གི་མགྲོན་བསྐྱེད་པ་ལྟ་བུ་ཟེར་དུས་སྒང་ཆེ་ཆུང་རྩ་ནས་མེད་པ། ཁམས་ལུང་པ་དེ་འདྲ་རེད། ད་ཁམས་དེ་ཡག་པོ་རེད། ད་ཁམས་ལུང་པ་དེ་ལ་ཟ་རྒྱུ་ཟེར་མཁན་དེ་ད་བསྡད་ས་དེ་ག་དེ་ལ་ད་བསྡད་ས་ལ་ཏོག་ཙམ་ཁྱད་པར་རེད་ན་མི་ཤེས་ལ། ཁ་ལག་ཚོ་གཅིག་པ་གཅིག་སང་རེད། གཡོག་ཟས་དང་དཔོན་ཟས་ཟེར་མཁན་དེ་མེད་རེད། ད་ང་རང་ཚོ་དེ་རེད། གཅིག་དེ་ལྷ་ས་ཡན་ཚོད་ཅིག་ལ་དཔོན་ཟས་རེད་ཟེར་མཁན་གཡོག་ཟས་རེད་ཟེར་མཁན་ཅང་འདྲ། འདི་འབྲས་ལྗོངས་པ་ཚ་དང་ཡ་པོག་པོ་དང་ཡོན་པོ་དང་གཅིག་ཁ་ལག་ཡིན་ན་གཉིས་སྣ་ཁ་གསུམ་བཟོས་བཞག་གི་དེ་འདྲ་ཟེར། ཨ་ཡ་དེ་རིང་སྔ་རོགས་རང་ལབ་དང་ཇ་ཞུས་ན་ཡང་མགྲོན་པོ་རང་དགའ་ས་དེ་ལ་ཏིབ་རི་དགའ་ཅིག་འོག་ཏུ་ཡང་ཏིབ་རི་སྡུག་ག་ཅིག་རེད། ཆང་ཅིག་གླ་ཅིག་དང་སྡུག་ག་ཅིག་གཉིས་ཁྱེར་འོང་། ད་དེ་ཚོ་ད་གཏིང་ལྟ་བུའི་སྔར་སྔོན་མ་ང་རང་ལུང་བ་འདི་ལུགས་སྲོལ་སྡུག་ཅག་རེད་བ། ཨ་ཡ་དེ་ནས་གི་མི་ཐམས་ཅད་གཅིག་པ་རེད། ཁ་ཡོད་པ་ནི་འདྲ་འདྲ་རེད། མི་ཡིན་དུས་འདྲ་འདྲ་རེད། དེ་ཡིན་དུས་སྒང་ལ་སྔོན་མ་ང་ཚོ་ཨ་ཁུ་འདི་གི་ཟེར་གི་ཡ་ཡ་གི་ཟེར་གི་ནང་བཞིན་རྐང་པ་གཉིས་ཐུར་ལ་ཟུག་པ་འདྲ་འདྲ་ཡིན། ལག་པ་གཉིས་གནམ་ལ་བཞག་པ་འདྲ་ཡིན། མགོ་ཡོད་ཡོད་འདྲ་ཡིན། ཁོའི་ཨ་ཕ་དང་ངའི་ཨ་ཕ་གཅིག་ཁྱེར་ལབ། ཁོས་ཟེར་བདེན་བདེན་པ་རེད། རྐང་པ་གཉིས་ཐུར་ལ་ཟུག་པ་འདྲ་འདྲ་རེད། ལག་པ་གཉིས་གནམ་ལ་བཞག་པ་འདྲ་འདྲ། ཁོའི་ཨ་ཕ་དང་ངའི་ཨ་ཕ་གཅིག་ཁྱེར་ལབ། འདྲ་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 ཡིན་ལབ། ངས་ཁྱོད་ལ་བརྩི་དགོས་རྒྱུ་མེད་ལབ་རེད། དེ་ཟེར་མཁན་ནང་བཞིན་ལབ་རེད། ད་དེ་ནས་ཟེར་མཁན་ནང་བཞིན་བྱེད་ཀྱི་མི་ཐམས་ཅད་འདྲ་འདྲ་རེད་དེ། ཁ་ལག་ལ་ན་དབྱེ་བ། བསྡད་ས་ལ་ན་དབྱེ་བ་དེ་ཡག་པོ་མ་རེད་བ། ཁམས་ལུང་པ་དེ་འདྲ་མེད་རེད། རིགས་ལ་མཐོ་དམན་གཅིག་ག་ཡོད་མ་རེད། བླ་མའི་རིགས་རེད། དཔོན་པོའི་རིགས་རེད། མི་དཔེ་མི་རིགས་མཐོན་པོ་རེད་ཟེར་རྒྱུ་ད་ཡོད་རེད་དེ། ཆང་ས་བརྒྱབ་ན་མི་འགྲིག་རྒྱུ་གཅིག་ག་མེད་རེད། ཨོ་ཡ་ཅེ་དགའ་ར་ལབ་ན་དགའ་ར་དང་བྱས་ནས་དཔོན་པོ་ཅེ་རེད། མིང་ལས་ཀ་ཞིག་དགའ་ར་བྱས་ཏེ་དགའ་ར་མ་ཤེས་ཅེ་སྡུག་ག་ཅིག་ཅིག་བརྩི་གི་མ་རེད། དགའ་ར་དོན་གྲུབ་ལབ་ཤག་རེད་དེ། དགའ་ར་དོན་གྲུབ་ཀྱི་བོང་སུ་བོད་ཀྱི་བླ་མ་ཆེན་པོ་ཚོ་གི་གསང་ཡུམ་འགྲོ་དེ་རེད། དཔོན་པོ་ཆེན་པོའི་སྐྱེ་དམན་རེད་དེ། གཅིག་ག་སྐྱོན་མེད་རེད། དེ་ང་རང་ཚོ་འདི་ས་མཚམས་ཕྱོགས་དང་འདི་ལ་དྭགས་ཅིག་དང་དང་འདི་ཡར་མར་ཅིག་ལ་ཅིག་གི་དགོན་པ་ནང་ལ་ཅིག་འགྲོ་ཆོག་དང་མི་ཆོག་སྐད་ཆ་མང་པོ། ཨོ་ཅིག་ཅིག་ཆང་ས་བརྒྱབ་ན་འགྲིག་དང་མི་འགྲིག་སྐད་ཆ་མང་པོ་ཅིག་འདུག་འདི་ཧིན་དུ་གི་ཆོས་འདི་ང་ཚོ་ནང་འཛུལ་ནས་ཨིན་ཇི་སྐད་ཆ་ནང་བྷའི་རས་དེ་འཛུལ་ནས་དེ་རིགས་མཐོན་པོ་འདུག་རིགས་ཐུང་འདུག་གཡོག་ཟས་རེད། དཔོན་ཟས་རེད། ཅིག་རེད། ཅ་ར་ཅི་རེད་མང་པོ་ལབ་རྒྱུ་དེ་ང་རང་ཚོ་དེ་ཧིན་དུ་གི་དེ་ནི་ང་རང་ཚོ་འཛུལ་མགྱོགས་དེ་རེད། དེ་ན་ནིང་ཅིག་ལབ་དགོས་འདུག་མུ་སུལ་མན་ལ་དེ་ཡོད་མ་རེད་ཟེར་གི་འདུག་ད། མུ་སུལ་མན་ལ་དེ་ཡོད་མ་རེད་ཟེར། རིགས་ཀྱི་ཁྱད་པར། རྒྱ་གར་ལ་ཡང་དེ་མུ་སུལ་མན་ལ་ཡང་དེ་བེ་ར་སི་འཛུལ་ཚར་འདུག་ཟེར། རྒྱ་གར་ལ་ཡང་པ་ཐན་ཟེར་གི་འདི་དགའ་རེད་ཟེར་ཟེར། ཨོ་ཡང་གཅིག་གཅིག་གཅིག་ཡིན་ནི་གཅིག་གཅིག་གཅིག་མ་སྡུག་ག་རེད་ཟེར་ཟེར། ན་ནིང་ཡང་BBC་དེ་ལ་ལབ་བསྡད་ཀྱི་འདུག་ངའི་སློབ་དཔོན་འདི་BBC་ཡིན་ད། BBC་ངའི་སློབ་དཔོན་རེད། དཔེ་མང་པོ་ཉེན་ཁ་ཆེ་གི། ད་ཡིན་ན་BBC་ན་རྫུན་ཡོད་ཀྱི་རེད། ཅིག་གི་དམར་ཤོག་ལ་མི་དགའ་རེད། ཅིག་ཅིག་དམར་ཤོག་སོ་སོ་སྡུག་ཅག་བཤད་གི་རེད། ད་དམར་ཤོག་ལ་སྡུག་ཅག་བཤད་ན་རང་བཞིན་མ་ཡིན་པའི་གི་སྡུག་ཅག་བཤད་ན་ཡང་དེ་ཡང་རྫུན་མ་རེད་བ། ད་ག་ཧ་མི་གོ་རེད་ཡ། ཨོ་ཡ། ད་གང་དང་གང་ཡིན་ན་མིན་ན་ངས་དེ་འདྲ་དེ་འདྲ་གོ་རྒྱུ་ནི་དེ་འདྲ་རེད། ད་དེ་ནང་ལ་ག་ཚོད་བདེན་པ་ག་ཚོད་རྫུན་པ་ཡིན་ན་མི་ཤེས་ཡ། ད་དེ་ལྟ་བུ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་རིགས་ལ་མཐུན་མིན་ཟེར་མཁན་འདྲ་བོ་དང་གཅིག་གཅིག་གཅིག་ནས་གཅིག་ཟེར་གཅིག་གཡོག་ཟེར་དང་དཔོན་ཟེར་དེ་ཚོ་དཔེ་སྡུག་ཅག་རེད། ཨོ་དེ་འདྲ་མ་ཡིན་པ་དེ་ནི་ཁོ་དྲང་སྲོང་གི་མགྲོན་འགྱེད་པ་ལྟ་བུ་དགོས་ཟེར། དྲང་སྲོང་གི་མགྲོན་འགྱེད་པ་དེ་ནང་བཞིན་བྱེད་དགོས་རེད་གསུངས་རེད། ད་ཐམས་ཅད་འདྲ་མཉམ། ཨོ་དེ་ཡིན་དུས་གང་དེ་བཏང་སྙོམས་ཚད་མེད་དེ་སྔོན་ལ་སྒོམ་དགོས་རེད་གསུངས། བཏང་སྙོམས་ཚད་མེད་དེ་སྔོན་ལ་སྒོམ། དེ་ནས་བྱམས་པ་ཚད་མེད། དེ་ནས་དགའ་བ་ཚད་མེད། ཨོ་ཡ། དེ་ནས་དེ་སྒོམ་ན་དེ་ནས་དཔེ་མི་གི་ང་རང་ཡིན་ན། ཨོ་ཡ། བྱམས་པ་ཡིན་ན་ཡང་ཕྱོགས་རིས་སུ་མ་སོང་བ། དགའ་བ་ཡིན་ན་ཡང་ཕྱོགས་རིས་སུ་མ་ལྷུང་བ། སྙིང་རྗེ་ཡིན་ན་ཡང་ཕྱོགས་རིས་སུ་མ་ལྷུང་བ་ཡང་དག་པ་ཡོང་གི་རེད་མ་གཏོགས། དེ་མ་གཏོགས་ཐམས་ཅད་དེ་ཕྱོགས་རིས་ཅན་གྱི་ཡིན་དུས་གང་ཚད་མེད་བཞི་དེ་གོ་ཆོད་གི་མ་རེད་ཟེར། འདི་དཔལ་སྤྲུལ་རིན་པོ་ཆེ་ཀུན་བཟང་བླ་མའི་ཞལ་ལུང་གསུངས་བཞག་འདུག་ཨོ་ཡ། ད་དེ་བྱས། ཨོ་ཡ། དེ་ནས་གོ་རིམ་ནི་ཡུམ་བར་མ་ལས། དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དང་དགའ་བ་ཆེན་པོ་དང་བཏང་སྙོམས་ཆེན་པོ་བསྒོམ་པར་བྱའོ་ཞེས་དང་། ད་འདི་ལ་འགྲེལ་བ་རྒྱག་ན་བརྟག་གཉིས་ལས། དང་པོ་བྱམས་པ་བསྒོམ་པར་བྱ། གཉིས་པ་སྙིང་རྗེ་རྣམས་བསྒོམ་ཞིང་། གསུམ་པ་དགའ་བ་བསྒོམ་པར་བྱ། ཀུན་གྱི་མཐར་ནི་བཏང་སྙོམས་པོ། ཞེས་མདོ་རྒྱུད་མཐུན་པར་གསུངས་སོ། ད་འཇུག་པ་སེམས་བསྐྱེད་ནི་ཟེར། ད་འཇུག་པ་སེམས་བསྐྱེད་ནི། བསམ་པ་མཁའ་ཁྱབ་ཀྱི་སེམས་ཅན་རྣམས་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བའི་ཕྱིར་དུ་རང་ཉིད་མངོན་པར་སངས་རྒྱ་བ་དོན་དུ་གཉེར་བ་བློས། དོན་དུ་གཉེར་བའི་བློས་ཟེར། ད་དེ་ཚོ་འགྲེལ་ཚར་སོང་ས། ད་གིན་དེ་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་དེ་རེད། སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་པར་བྱ་བ་སྟེ། མདོ་ལས། ལག་བཟང་ཟེར། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མྱུར་དུ་མངོན་པར་རྫོགས་པར་བྱང་ཆུབ་པར་བྱ་བའི་ཕྱིར་ཕ་རོལ་ཏུ་ཕྱིན་པ་དྲུག་ཟེར། ད་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཨོ་ཡ། དེ་ནས་ག་རེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་པའི་གི་དྲུག་པོ་འདི་དག་ལ་རྟག་པར་རྒྱུན་དུ་བསླབ་པར་བྱའོ་ཞེས་སོགས་རྒྱ་ཆེར་གསུངས་སོ། ཡ། ད་དེ་ཅང་བྱས། ད་ལྔ་པ་བླང་བའི་གི་ཆོ་ག་ཟེར། ད་ཆོ་ག་ག་འདྲ་ལེན་གི་ཟེར། ད་སྡོམ་པ་བླང་ཡོད་ཟེར། ཟབ་མོ་ལྟ་བའི་གི་རྒྱུད་གྲོལ་དང་། ཟབ་མོ་ལྟ་བའི་རྒྱུད་གྲོལ་དང་རྒྱ་ཆེན་སྤྱོད་པའི་རྒྱུད་གྲོལ་ཟེར་གཉིས་ཡོད་རེད། ཟབ་མོ་ལྟ་བའི་གྲོལ་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བརྒྱུད་པ་ཟབ་མོ་ལྟ་བའི་ལུགས། ད་འདི་ལ་ཡང་ཁྱད་པར་མང་པོ་ཞིག་གསུངས་བཞག་རེད་ཡ། ད་འདི་ནང་ལ་བྱས། འདི་ནང་ལ་བྱས་ཞེ་པོ་ཅིག་གསུངས་མི་འདུག་མ་གཏོགས་ཀྱི། དེ་འདྲ་བཤད་མཁན་ན་དཔེ་མི་མང་པོ་རེད། རྟེན་གྱི་བློ་དང་རྟེན་དང་གང་ཟག་དང་། ཨོ་ཡ། ད་དེ་འདྲ་གི་ཆོ་ག་གི་ལེན་ཚུལ་གྱི་དེ་ནས་ལེན་སྟངས་དང་ལེན་ཚུལ་གྱི་སྒོ་ནས་ཁྱད་པར་ཆེན་པོ་ཅིག་གསུངས་བཞག་རེད། ད་དེ་ཚོ་ང་རང་མདོ་སྡེ་རྒྱན་ཚོ་ནང་ལ་ཡོད་རེད། ཨོ་ཡ། དེ་ནས་བྱང་ཆུབ་སེམས་ཀྱི་དེ་ནས་ཟབ་མོ་ལྟ་བའི་གི་ལུགས་དང་རྒྱ་ཆེན་སྤྱོད་པའི་གྲོལ་ཟེར་དུས་གང་ལ་ད། ཨོ་ཡ། སེམས་ཙམ་པའི་ལུགས་རེད། ཟབ་མོ་ལྟ་བའི་གྲོལ་ཟེར་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ལུགས་རེད། དེ་ལྟ་བུའི་རྒྱུད་གྲོལ་དང་ཁྱད་པར་སྔགས་ཀྱི་རྒྱུད་ལུགས། རྒྱུད་ཚུལ་ལས་ཟེར་འབྱུང་བ་ནི། ད་སྔགས་ཀྱི་རྒྱུད་ཚུལ་ཟེར་མཁན་དེ། སྡོམ་པ་རྒྱུད་ཚུལ་དེ་ངས་ཞེ་པོ་ཅིག་ཧ་གོ་མ་སོང་སྟེ། ད་སྔགས་ཀྱི་རྒྱུད་ཚུལ་ཟེར་མཁན་དེ་གཙོ་བོ་དེ་དེ་ནས་འདི་རེད། ད་ང་རང་ཚོ་ཡིན་ན། གང་ཟེར་ཟེར་ན། ད་རྒྱུད་དེ་ཅིག་མི་གོ་རྒྱུ་ཅིག་མི་འདུག་སྔགས་ཀྱི་རྒྱུད་ཚུལ་ཟེར་མཁན་དེ། སྔགས་ནང་ལ་དོན་དམ་བྱང་ཆུབ་ཀྱི་སེམས་དེ་ཅིག་ཆོ་ག་གི་ལེན་རྒྱུ་ཡོད་མཁན་འདྲ་བོ་འདྲ་ཅིག་གསུངས་ཡོད་རེད་དེ། དེ་དེ་དངོས་མ་ཡིན་གསུངས་འདུག་ད་ང་རང་དཔེ་ཆ་ནང་བཏགས་པ་པ་ཅིག་མ་གཏོགས་དངོས་མ་ཡིན་གསུངས་འདུག་དེ་ཡིན་དེ་དངོས་མ་ཡིན་ཟེར། ཨོ་ཡ། བཏགས་པ་པ་ཅིག་ཡིན་ཟེར། དོན་དམ་གྱི་ང་རང་ཚོ་ཡིན་ན་འདི་རེད། མ་རྟོགས་གཉིས་འཛིན་འཁྲུལ་བའི་སེམས། མི་ཤེས་འཁྲུལ་བ་རྣམས་རང་རིག་ཆེན་པོ་རང་གྲོལ་ཆེན་པོ་ལ་སེམས་བསྐྱེད་དོ་ཟེར། ད་ལྟ་ང་རང་མཚོ་སྐྱེས་ཐུགས་ཐིག་གི་སེམས་བསྐྱེད་དེ་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་མཁན་འདྲ་བོ་ཡོད་རེད་དེ། དེ་སྐྱེ་རྒྱུ་དེ་དེ་ནས་གར་པར་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཆོ་ག་གི་སྒོ་ནས་སྐྱེ་རྒྱུ་ཡོད་མ་རེད། ཨོ་ཡ། དེ་ང་རང་ཚོ་གི་མདོ་སྡེ་རྒྱན་ནང་ལ་འདི་གསུངས་བཞག་འདུག་ཨོ་ཡ། མདོ་སྡེ་རྒྱན་ནང་གང་རེད་བ། ད་དེ་གསུམ་ཡོད་བ། ཡོངས་འཛིན་དམ་པ་དང་ཚོགས་དམ་པ་དང་རྟོགས་པ་དམ་པ་ཟེར་གསུམ་ཡོད་རེད། ཨོ་ཡ། སངས་རྒྱས་རྣམས་ནི་རབ་མཉེས་བྱ། ཨོ་རེད། བསོད་ནམས་ཡེ་ཤེས་སོགས། ཆོས་ལ་མི་རྟོག་ཡེ་ཤེས་ནི། སྐྱེ་ཕྱིར་དེ་ནི་དམ་པར་འདོད་ཟེར་ལབ་གི། དེ་ཚོ་ཐམས་ཅད་རྒྱུད་ཀྱི་སྒོ་ནས་སྐྱེ་རྒྱུ་མ་རེད། གསང་སྔགས་ཀྱི་ནང་ལ་དོན་དམ་བྱང་ཆུབ་ཀྱི་སེམས་སྐྱེ་རྒྱུ་ཡོད་ཟེར་མཁན་དེ་ནི་བཏགས་པ་པ་རེད་མ་གཏོགས་ཀྱི་མཚན་ཉིད་པ་མ་རེད་གསུངས་རེད། ཨ་ན་བཏགས་པ་པ་གསུང་དགོས་རྒྱུ་མཚན་གང་རེད་ཟེར་བ་ཞིག་ད་རྟེན་འབྲེལ་ལུས་ལ་ཤར་ན་རྟོགས་པ་སེམས་ལ་འཆར་ཟེར་བའི་དགོས་པ་མིན་འགྲོ། ད་གསལ་པོར་སྔགས་ཀྱི་རྒྱུད་ཚུལ་ལས་འབྱུང་བ་རྣམས་ཏེ་གསུངས། ད་འདི་དོན་དམ་བྱང་ཆུབ་ཀྱི་སེམས་དངོས་གནས་བརྒྱུད་པ་རེད་ཟེར་བཤད་ཁ་བྱས་པ་ཆོ། ཨོ་ཡ། དེ་ད་ཅིག་དགོངས་དག་སྙན་བརྒྱུད་ཀྱི་བརྒྱུད་པ་ཚོ་ལ་མར་སྦྱར་དགོས་ཀྱི་རེད། ད་ཅི་ཤེས། ཡ། དེ་ད་འོག་ནས་གསུངས་བཞག་ན་ནི་ངས་རག་གི་རེད། དེ་མ་རག་ན་ཅ་དེ་འདྲ་འདྲ་ཅིག་ཡིན་འགྲོ་བསམ་གྱི་འདུག་ཁྱད་པར་སྔགས་ཀྱི་རྒྱུད་ཚུལ་ཟེར། ད་འདི་ང་རང་ཚོ་སྡོམ་པ་དེ་ཟེར་རེད་ད། ཨོ་ཡ། དེ་ནས་རྒྱུད་ཚུལ་ལས་འབྱུང་བ་རྣམས་ཏེ། བྱང་ཆུབ་སེམས་ཀྱི་ཐུགས་དུལ་ཞིང་དེའི་བསླབ་པ་ལ་མཁས་པའི་གི་བཤེས་གཉེན་གཞན་རྗེས་སུ་འཛིན་པར་ནུས་པ་ལ་བླང་བར་བྱ། བླ་མ་སྐུ་མདུན་བླང་དགོས་རེད་གསུངས་རེད། དཀོན་མཆོག་གི་རྟེན་དང་ཟེར་ཏེ་དམིགས་པའི་བསམ་པའི་གི་མདུན་ལས་ཀྱང་བླང་བར་བྱའོ་གསུངས། ད་དེ་འདྲ་བྱས་ནས་སྡོམ་པ་ལེན་རྒྱུ་ཡོད་རེད། བྱང་ཆུབ་ཀྱི་སེམས་དེ་རྟེན་རྩ་ཆེན་པོ་སྐུ་མདུན་དང་དེ་འདྲ་སྐུ་མདུན་ལ་བླངས་ན་ཡང་བླ་མ་སྐུ་མདུན་ལ་མ་བླངས་ཡང་བླང་རྒྱུ་ཡོད་རེད། ལེན་རྒྱུ་ཡོད་རེད། དྲུག་པ་བསླབ་བྱ་བསྟན་པ་ལ་ ད་འདི་རུ་ཅིག་བླང་བའི་ཆོ་ག་ཟེར་མཁན་བསྡུས་བསྡུས་གསུངས་རེད་མ་གཏོགས། བླང་བའི་ཆོ་ག་དེ་ལ་བཤད་རྒྱས་པར་ཅིག་བཤད་ན་བླང་སྟངས་དང་དཔེ་མང་པོ་བཤད་ཡོད། མདོ་སྡེ་རྒྱན་ན་ཡོད་རེད། ད་གཙོ་བོ་དེ་ཡ་བཤད་གི་ཡིན་ན། ད་ངས་ཙག་ཙག་དྲན་ད་དྲན་གི་དྲག་ད་དྲན་ད་དྲན་གི་དྲག་དེ་དྲན་མགྱོགས་ཐམས་ཅད་འདི་རུ་ཅིག་ཨེ་དྲན་མི་དྲན་འདྲ་ག་རེ་བར་སོ་མིན་བཙིར་མཁན་ནང་བཞིན་བཙིར་ནས་ཅིག་དྲན་དྲན་འོང་གི་རེད་དེ། དུས་ཚོད་མང་པོ་འགོར་འགྲོ་གི་རེད། ཅག་ད་འདན་མ་ཁོ་ནས་བརྒྱད་ན་དགུ་དེ་ཚོ་རྟོགས་ཚར་གི་མི་འདུག་དེ་དེ་བྱས། དྲུག་པ་བསླབ་བྱ་ལ་བརྟེན་པ་ལ་གཉིས། བསླབ་བྱ་དངོས་དང་ཉམས་པའི་གི་རྐྱེན་ནི་བཤད་པའོ། དང་པོ་ལ་ཡང་ཉམས་པའི་བསླབ་བྱ་ལ་སྨོན་པའི་གི་བསླབ་བྱ་དང་འཇུག་པའི་གི་བསླབ་བྱའོ། དང་པོ་སྨོན་པའི་གི་བསླབ་པ་ལ་ཡང་སྤྱི་དང་ཁྱད་པར་གཉིས་ལས། དང་པོ་སྤྱིར་དྲན་ཤེས་བག་ཡོད་བསྟེན་པ་ནི་ཟེར། ད་ཤེས་བཞིན་དང་བག་ཡོད་དེ་གལ་ཆེ་ཤོས་རེད། འདི་ལྟར་བསླབ་པ་རྣམས་ཀྱི་གི་གཙོ་བོ་རང་གི་སེམས་ཉོན་མོངས་པའི་གི་ཚོགས་ལས་བསྲུང་བ་ཡིན་ཟེར། སེམས་དེ་བསྲུང་རྒྱུ་དེ་ལས་ལྷག་ཅིག་སེམས་བསྲུང་བར་འདོད་པ་ནི་ཟེར། ང་རང་ཚོ་གསུང་བ་ནང་བཞིན་གྱི་སེམས་བསྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དང་། སྲོག་ལ་བབ་ཀྱང་སྲུངས་ཤིག་ཅེས། བདག་ནི་ཁྱོད་ལ་ཐལ་མོ་སྦྱོར་གསུང་མཁན་འདུག་འོ་དེ་རེད། དེ་ལྟར་དྲན་ཤེས་བག་ཡོད་དང་བྲལ་ན་ཟེར། དགེ་བ་ཉམས་ཤིང་མི་དགེ་བ་ལ་སྐད་ཅིག་ལ་འཇུག་པའི། སྐད་ཅིག་ལ་འབྱུང་བའི་ཕྱིར་རོ་ཟེར། འོ་ད་དྲན་ཤེས་ཟེར་མཁན་དེ་མེད་ན། ང་སྙུང་གཞི་མཁན་པོ་སྐུ་མདུན་ལ་ཆོས་ཞུ་མ་མྱོང་། སྙུང་གཞི་མཁན་པོའི་གི་གདམས་ངག་ཅིག་ནང་ལ་དྲན་མེད་སྐྱག་པའི་ཕུང་པོ་འདྲ་ཟེར་མཁན་ཞིག་འདུག་ཚིག་ཅན་དེ་དཔེ་ཉེ་པོ་ཅན། དྲན་པ་མེད་ན་སྐྱག་པ་དང་གཅིག་པ་རེད་ལབ་རེད། སྐྱག་པ་དེ་ལ་དྲི་མ་ཁ་གི་རེད་བ། དེ་ཡིན་དུས་གང་ལ། སྙུང་གཞི་མཁན་པོ་སྐུ་མདུན་ཆོས་ཞུ་རྒྱུ་མ་བྱུང་། འོ་ཡ། དེ་ཡིན་དུས་གང་ལ་སྙུང་གཞི་མཁན་པོ་སྐུ་མདུན་གྱི་ཆོས་ཞུ་རྒྱུ་མ་བྱུང་། ད་སྙུང་གཞི་མཁན་པོའི་གི་གདམས་ངག་དེ་འདྲ་ཁ་ཤས་རིག་བྱུང་། དེ་ནང་ལ་དྲན་མེད་སྐྱག་པའི་ཕུང་པོ་འདྲ་ལབ་འདུག་ད་དེ་དངོས་གནས་སྒོམ་རྒྱག་མཁན་ཚོ་ལ་བདེན་པ་ཁོ་རང་རེད། དྲན་པ་དེ་ཡག་པོ་ཞིག་བསྟེན་དགོས་རེད་མ་གཏོགས། དྲན་པ་མེད་ན་སྐྱག་པ་ཕུང་པོ་རེད། གདམས་ངག་ཐམས་ཅད་ཅི་ཅི་གང་ཁ་གནམ་དང་བསྡད་སྡོད་ཀྱི་མ་གཏོགས་ལུང་མ་བསྟན་ཅིག་ལ་བསྡད་རྒྱུ་ནི་མེད་རེད། དེ་དྲན་པ་ཟེར་མཁན་དེ་ཡག་པོ་ཞིག་བསྟེན་དགོས་ཡོད་རེད། དེ་ཡིན་དུས་གང་ལ་ད་ཡང་དྲན་པ་དེ་ལ་དབྱེ་བ་མང་པོ་བྱས་ན་མང་པོ་ཡོད་རེད། ད་རྫོགས་པ་ཆེན་པོ་དང་འདུ་བྱེད་ཀྱི་དྲན་པ་དང་ཆོས་ཉིད་ཀྱི་དྲན་པ་ཟེར་མཁན་འདྲ་བོ་དང་། ད་རང་ལྷག་པར་དུ་བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོ་ལ་དྲན་པ་བཞི་ཟེར་མཁན་ཅིག་ཡོད་རེད། ཨོ་ཡ། དེ་ནས་ག་རེ་བར་དྲན་པ་བཞི་ཟེར་དུས་གང་ལ་ད་ཡང་འདི་གྲངས་ཀ་རྒྱན་མང་པོ་འགོར་འགྲོ་རེད། དེ་ཡིན་དུས་གང་ལ་ཨོ་ཡ། ཨ་འཐས་ཀྱི་དྲན་པ་ཟེར་མཁན་འདྲ་བོ་དང་། སྟོང་འཛིན་གྱི་དྲན་པ་ཟེར་མཁན་འདྲ་བོ་དང་། བློ་འདས་ཀྱི་དྲན་པ་ཟེར་མཁན་འདྲ་བོ་དང་། དྲན་མཆོག་རྒྱ་ལུ་ཟེར་མཁན་འདྲ་བོ། ཕྱག་རྒྱ་ཆེན་པོའི་སྐབས་སུ་དྲན་པ་བཞི་ལ་སོགས་པ་གསུངས་བཞག་འདུག་ཨོ་ད་རྙིང་མ་གི་ང་རང་ཚོ་གི་དེ་ནས་ཀུན་མཁྱེན་ཆེན་པོའི་གི་གསུང་དང་། གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་གི་གསུང་ཆོས་ལ་དྲན་པ་རྣམ་པ་གཉིས་ཡོད་རེད། ཆོས་ཉིད་ཀྱི་དྲན་པ་དང་འདུ་བྱེད་ཀྱི་དྲན་པ་ཟེར། ད་ལྟ་འདི་འདུ་བྱེད་ཀྱི་དྲན་པ་ཟེར། ཤེས་བཞིན་དང་དྲན་པ་དང་འདུ་བྱེད་ཀྱི་དྲན་པ་རེད། རྫོགས་པ་ཆེན་པོའི་གནས་སྐབས་སུ་ཡ་གི་བཤད་པའི་གནས་སྐབས་སུ་དྲན་པ་དེ་འདི་གི་དྲན་པ་རེད། གང་ཟེར་ཟེར་ན། ཨོ་ཡ། ད་འདི་དགེ་བསྐོས་ཚོ་གི་འདི་གྲལ་ཚོ་ཅུང་མ་ཡར་མར་ཤུ་དགོས་འདུག་མ་འདི་དོག་པོ་འདུག་བ། འདི་ནས་མི་ཁ་ཤས་དེར་བསགས་རེས་བྱས་བསྡད་བསྡད་དགོས་དེ་འདྲ་འདུག་དེ་ནས་ཅུང་མ་ཅིག་ཕར་ལ་ནུས་དགོས་ས་རེད། ཕར་ཚུར་ལ། ཨོ་ཡ། དེ་ཡིན་དུས་གང་ལ་དགེ་བསྐོས་ཟེར་མཁན་དེ་གྲལ་ག་འདྲས་དང་ཚོགས་པ་ག་འདྲས་ཚོགས་བལྟ་དགོས་རེད་མ་གཏོགས་གི་སྐད་ཀྱེར་གཅིག་ལངས་བསྡད་རྒྱུ་ཅི་ཕན་མི་ཐོགས་རེད། དེ་ཡིན་དུས་གང་ལ་དྲན་ཤེས་བག་ཡོད་དང་བྲལ་ན་དེ་ནི་དགེ་བ་ཉམས་ཤིང་ཟེར། མི་དགེ་བ་སྐད་ཅིག་ལ་འབྱུང་བའི་ཕྱིར། ཨོ་ཡ། དེ་ཡིན་དུས་གང་ལ་སྤྱོད་ལམ་དུས་དྲུག་ཀུན་ཏུ་ཟེར། ད་ཉིན་ལན་གསུམ་མཚན་ལན་གསུམ་ཀུན་ཏུ་དམ་པའི་གི་ཆོས་ལ་བློས་འདྲིས་པའི་གི་ཟེར། དངོས་པོ་མི་བརྗེད་པར་དྲན་པ་དང་ཟེར། ད་དེ་འདྲ་རེད། དྲན་པ་ཟེར་མཁན་དེ་རང་གི་གདམས་ངག་མི་བརྗེད་པ་དང་དྲན་པ་ཟེར། ཤེས་བཞིན་ཟེར་མཁན་དེ་སྒོ་གསུམ་གྱི་བྱ་བ་ལ་ཡང་ནས་ཡང་དུ་བརྟག་པར་བྱ་བ་དེ་ལ་ཤེས་བཞིན་ཟེར། དོན་ཡོད་མེད་ཀྱི་བྱ་བ་ངོས་འཛིན་པའི་གི་ཤེས་བཞིན་གྱི་བྱ་ར་འཛིན་པ། བྱ་ར་ཟེར་མཁན་དེ་ང་ལྟ་རྟོག་བྱེད་མཁན་དེ་ཟེར། ང་རང་ཚོ་ཡིན་ན་དཔེ་མི་གི་མདང་སང་བྱ་ར་ཟེར་དུས་ང་ནམ་ཡིན་འདི་མའུ་བ་དེ་དྲན་འོང་འདུག་མའུ་བ་དེ་སེན་ཊི་ཡིན་ཟེར། དེ་སེན་ཊི་ཟེར་ཅི་ཟེར། བོད་སོ་བྱེད་མཁན་དེ་ཟེར་དུས་ང་ཚོ་ཡིན་ན་སོ་བ། འོ་དེ་ཟེར་མཁན་ན་ཤེས་བཞིན་ཟེར་མཁན་དེ་སྒོ་གསུམ་གྱི་བྱ་བ་ལ་ཡ་སོ་བྱེད་མཁན། མའུ་བ་དེ་གི་སྐད་དུ་སེན་ཊི། དབྱིན་ཇི་གི་སྐད་ལ་གང་ཟེར་ད་མི་ཤེས། ང་རང་ཚོ་བོད་སྐད་ཡིན་ན་བྱ་ར་བྱེད་པ་དང་སོ་བཙུགས་པ་ཟེར་མཁན་དེ་རེད། སེམས་པར་བྱས་ནས་ཟེར། ད་དངོས་གནས་ཤེས་བཞིན་དེ་དགོས་རེད་མ་གཏོགས་ཤེས་བཞིན་མེད་ཕན་ཆོད་མི་དེ་ལས་ཀ་རྩ་ནས་འོང་གི་མ་རེད། ད་ནམ་ཡིན་ན་དྲན་པ་བརྗེད་བྱེད་ད་ཅིག་ནམ་ཡིན་ན་ཡང་ཅིག་ཨོ་ཡ་ཁ་ཆག་ན་རང་རྒྱལ་ཁ་རྐྱང་འོང་རྒྱུ་དེ་ནང་བཞིན་རེད། མདང་དགོང་ངའི་སྐྱབས་གནས་ལ་ཐུག་པ་ཞིག་བཟོས་ཤིག་ལབ་དུས་གང་ཐུག་པ་ཁོ་མི་འཇིག་ལོག་ཏག་ཏག་བཟོས་སླེབས་དུས་ད་རུང་ཁ་དྲོ་ལྡང་བསྡད་བསྡད་འདུག་ཨོ་ད་ངའི་ལབ་ཀྱོག་དེ་ཁྱོད་རེད་འདུག་ཁྲིད་ཀྱི་འདུག་ལབ་ཡིན། ཏག་ཏག་ཁོ་རང་དེ་དེ་ཡིན་དུས་གང་དེ་དྲན་པ་མེད་པ་དང་ཤེས་བཞིན་མེད་པའི་གི་སྐྱོན་རེད། བདག་དམ་པའི་ཆོས་ཀྱི་སྒོར་ཞུགས་ཤིང་ཟེར། བྱང་ཆུབ་སེམས་དཔའི་གི་རྗེས་སུ་སློབ་པ་ཡིན་པས་ཐ་མལ་པ་འདི་དག་དང་ནམ་ཡང་མི་མཚུངས་སྙམ་དུ་གི་ཅི་ནས་སེམས་བསྲུང་བ་ལ་འབད་དགོས་ཏེ། ཞི་བ་ལྷས་སེམས་བསྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དང་། སྲོག་ལ་བབ་ཀྱང་སྲུངས་ཤིག་ཅེས། དེ་བདག་ནི་ཁྱོད་ལ་ཐལ་མོ་སྦྱོར། ཞེས་གསུངས་སོ་ཟེར། ཞེས་གསུངས་སོ། གཞན་ཡང་རང་ངོ་ལ་ལྟོས་ནས་ཉོན་མོངས་པ་སྤོང་བའི་གི་ངོ་ཚ་ཤེས་པ་དང་། གཞན་ངོ་ལ་ལྟོས་ནས་མི་དགེ་བ་མི་སྤོང་བ་ཁྲེལ་ཡོད་པ་སྟེ། འདི་གཉིས་བག་ཡོད་པའི་གི་ངོ་བོ་ཡིན་ལ། དེ་ལ་གནས་ན་དགེ་ལེགས་ཐམས་ཅད་འགྲུབ་ཅིང་མ་གནས་ན་མི་འགྲུབ་པའི་གི་ཚུལ། ཏིང་འཛིན་རྒྱལ་པོ་ལས། སྦྱིན་དང་ཚུལ་ཁྲིམས་དེ་བཞིན་བཟོད་ལ་སོགས། དགེ་བའི་ཆོས་སུ་བརྗོད་པ་ཇི་སྙེད་པའང་། ཀུན་གྱི་རྩ་བ་བག་ཡོད་འདི་ཡིན་ཏེ་ཟེར། གཡང་ཁར་འདོད་པའི་མི་བཞིན་དུ། རྟག་ཏུ་བག་ཡོད་ལྡན་པར་བྱ་ཟེར། སྤྱོད་འཇུག་ནང་གསུངས་བཞག་པ་བག་ཡོད་ཟེར་མཁན་དེ་གང་མ་མཛད་ཀྱི་དེ་ཡོན་ཏན་ཅན་པ། བག་མེད་ཟེར་མཁན་དེ་དཔེ་མེད་ཀྱི་སྡུག་པོ་རེད་ལབ་རེད། ད་འདི་རྐྱེན་བཤེས་སྤྲིང་ལས། བག་ ཡོད་བདུད་རྩིའི་གནས་དེ་བག་མེད་པ་འཆི་བའི་གནས་སུ་ཐུབ་པས་བཀའ་སྩལ་ཏེ། དེ་བས་ཁྱོད་ཀྱིས་དགེ་ཆོས་སྤེལ་སླད་དུ། གུས་པས་རྟག་ཏུ་བག་དང་བཅས་པར་མཛོད། ཅེས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བདག་ཉིད་མཐོང་ཐོས་དྲན་པ་དང་། བདག་ལ་ལོག་བཤད་བྱེད་པའི་དགྲ་བགེགས། འཇམ་པའི་དབྱངས་ཀྱིས་བརྩེ་བས་རྗེས་བཟུང་ནས། དོན་མཆོག་སྙིང་ནས་སྙིང་རུས་ནས། འཇམ་པའི་དབྱངས་ཐུགས་རྗེས་དགོངས་ཤིག་ཡེ་ཤེས་ཐུགས་ཀྱིས་རབ་དང་བའི། དྲི་མེད་ཡར་ངོ་གཉིས་པ་ཁྱད་པར་དཀར་ནག་སྤྱི་དང་ཁྱད་པར་གཉིས་ལས། གཉིས་པ་དཀར་ནག་གི་ཆོས་བརྒྱད། ཡེ་ཤེས་དེ་གི་དང་པོ་སྤྱི་དང་ཁྱད་པར།